ཐོག་མར་དེ་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རེས་དེ་ང་ཚོ་དེ་འཛོམས་ཡས་དེ་ཨ་ནི་ད་ལྟ་ཉེ་ཆར་ད་ཁ་སང་ཞུ་རོགས་ལ། ཁ་སང་ཨ་ནི་ད་གང་ལྟར་དྲ་རྒྱ་ཁག་དང་གསར་འགྱུར་ཁག་ནང་ལ་ཨ་ནི་ད་ལྟ་ང་ཚོ་ས་གནས་ནིའུ་ཡོག་ནང་ལ་ད་ཀུའིན་སི་གི་ད་ག་ཚོད་ད་ཉེན་རྟོག་པ་གི་སྡེ་ཚན་111་འོ་དེའི་ནང་ལ་ཨ་ནི་ད་ལྟ་ཉེན་རྟོག་པ་མཚན་ག་རེ་ཞུ་བ་ད་བེ་མ་དར་ཅིན་བེ་མ་དར་ཅིན་ཨང་མེན་ཟེར་མཁན་ཅིག་ཨ་ནི་ཁ་སང་ཕ་གིར་ཁོ་རང་འཛིན་བཟུང་བྱུང་བ་རེད། ཨ་ནི་འཛིན་བཟུང་བྱུང་བ་ནས་བཟུང་བྱས་ཨ་ནི་ད་ལྟ་ད་གསར་འགྱུར་འདྲ་མིན་སྣ་ཚོགས་དང་དེ་ནས་དྲ་རྒྱ་ཁག་དང་དེ་འདྲའི་མང་པོ་ཅིག་ལ་ད་དེ་ཁོ་རང་གི་འཛིན་བཟུང་བྱས་པ་དང་ཨ་ནི་ཁོ་རང་རྒྱབ་ལྗོངས་སྐོར་དང་དེ་འདྲའི་ཐོག་ལ་གནས་ཚུལ་མང་པོ་ཅིག་ད་ལྟ་མར་ཐོན་བསྡད་ཡོད་རེད། ཨ་ནི་དེ་མ་ཟད་པའི་ཨ་ནི་ད་ཁོ་རང་ད་ལྟ་ཉེན་རྟོག་པ་ད་དེ་ཁོ་རང་སོ་པ་རྒྱ་ནག་གི་སོ་པ་རྒྱ་ནག་གཞུང་གི་སོ་པ་ཡིན་པ་ཅིག་ཐོག་ནས་ད་ད་ལྟ་ད་གང་ལྟར་FBI་དང་ད་ཉེན་རྟོག་པ་Police Department་ཚང་མས་ཀྱི་ཅིག་ཁོང་ཚོ་ཞིབ་འཇུག་བྱས་བྱས་ད་རྒྱ་ནག་གི་སོ་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ད་དེ་ཡིན་དུས་ག་ལ་ད་ང་ཚོ་ད་ཁོ་རང་ད་ང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་ད་མི་མང་ནང་ལོགས་དེ་གསར་འགྱུར་ཐོས་པ་དང་ཨ་ནི་ཅིག་རང་བཞིན་གྱི་ད་ག་ལོར་ད་ང་ཚོ་མི་མང་ནང་ལོགས་ཅིག་བློ་འཚབ་དང་ད་དེའི་ཐོག་ལ་ཅིག་ག་འདྲས་ཅིག་ཡིན་ན་བསམ་བསམ་དེ་ག་འདྲས་ཡིན་ན་བསམ་བསམ་གྱི་བློ་འཚབ་ཏན་ཏན་བློ་འཚབ་ཤུགས་ཆེན་པོ་ཞིག་ཡོང་གི་རེད། ཡོང་རེད། ཨ་འདི་ད་འདི་བློ་འཚབ་ཡོང་ཡ་འདི་རང་བཞིན་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཁོ་རང་གི་ད་དེའི་སྔོན་ལ་ད་ག་རེ་ཟེར་དགོས་རེད། ད་ལྟ་གསར་འགྱུར་ཁག་ལ་གཟིགས་པ་ཡིན་ན་ཨ་ནི་ཁོ་རང་གི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ད་ག་ལོ་ཚོགས་ཁང་དང་འབྲེལ་བའི་ཐོག་ལ་གནས་ཚུལ་དེ་འདྲ་ཐོན་བསྡད་ཡོད་རེད། དེ་མ་ཟད་པའི་ཁོ་རང་གི་ད་དེ་ཚོགས་ཁང་ལ་ཕེབས་བྱས་ཚོགས་ཁང་ལ་ཕེབས་བྱས་འདི་དེའི་ཉིན་མོ་དེ་གི་ཁོ་རང་འདྲ་པར་དེ་འདྲ་ཐོན་ཡོད་རེད། དེ་ཡིན་དུས་གང་ལ་ད་ཉེན་རྟོག་པ་ད་ད་ལྟ་དེ་སོ་པ་ཡིན་པ་དེ་ད་ང་ཚོ་བོད་ག་ལོ་ད་བོད་རིགས་སྤྱི་མཐུན་ཚོགས་པ་ཙམ་ད་དང་མི་མང་ནང་ལོགས་ཅིག་འབྲེལ་བ་ཡོད་པའི་གི་དེ་འདྲའི་རྣམ་པ་ཆགས་ཡོང་དུས་གང་ལ་རང་བཞིན་གྱི་ཨ་ནི་ད་ང་ཚོ་བོད་རིགས་ནང་ལོགས་རེད། དེ་མ་ཡིན་པའི་ད་མི་ཌི་ཡ་ད་ཨ་རི་གི་ད་ག་ལོ་ད་ས་གནས་ག་ས་ག་ལ་ཅིག་ཏན་ཏན་དོགས་པ་ཡོང་གི་རེད། དེ་ག་འདྲས་ཅིག་ཡིན་ན་ཁོ་རྒྱ་རིགས་ཡིན་ན་བོད་རིགས་ཡིན་ན་ག་འདྲས་ཡིན་ན་འོ་དེ་འདྲའི་ཐོག་ལ་ཅིག་ཏན་ཏན་དོགས་པ་ཡོང་གི་རེད། དེ་མ་ཟད་པའི་ད་ག་ལོ་ད་ང་ཚོ་བློ་འཚབ་ཤུགས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་མི་ཙམ་མ་ཡིན་པ་ད་ཨ་རི་མི་མང་ནང་ལོགས་ལ་དེའི་ཐོག་བློ་འཚབ་ཏན་ཏན་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ད་ལྟ་གསར་འགྱུར་ཐོན་གསལ་ཞུས་པ་ཡིན་ན་ཁོ་རང་ཨ་ནི་རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་གནས་ཚུལ་ཐོན་ཡོང་གི་རེད། དེ་ཡིན་དུས་ག་ལ་ཨ་ནི་རང་བཞིན་གྱིས་ད་ང་ཚོ་དེ་ད་ག་ལོ་ད་གསར་འགྱུར་ཁག་དང་ད་ད་ལྟ་ཨ་རིའི་མི་མང་ནང་ལོགས་ཡིན་ནའི་རེད། ད་བོད་པ་ཚང་མའི་ངོས་ནས་ཅིག་དོགས་པ་ཡོང་ཡ་ལ་ད་ང་ཚོ་ཅིག་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་ཙམ་མ་ཡིན་པ་ད་མི་མང་ནང་ལོགས་ཅིག་ཁོ་རང་དང་ཅིག་འབྲེལ་བ་རེ་ཞིག་མེད་ན་འབྲེལ་བ་ཅིག་འབྲེལ་བ་དེ་འདྲ་མེད་ན་བསམ་དེ་འདྲས་ཀྱི་དོགས་པ་ཤུགས་ཆེན་པོ་ཡོང་གི་རེད། ཨ་ནི་དེ་ཡིན་དུས་ག་ལ་ད་གང་ལྟར་དེའི་ཐོག་ལ་ཅིག་གསལ་བཤད་མ་ཞུས་པ་ཡིན་ན་ཨ་ནི་དེ་མི་མང་ནང་ལོགས་ཅིག་དོགས་པ་དེ་བསྡད་ཡས་ཅིག་དང་ཨ་ནི་ཅིག་ཡང་སྐད་ཆ་འདྲ་མི་འདྲ་ཅིག་ཆགས་བྱས་ཨ་ནི་དེ་ང་ཚོ་སྤྱི་ཚོགས་ནང་ལོགས་ཅིག་ཡང་བརྡབ་གསིག་ཆགས་ཡས་ཀྱི་ཉེན་ཁ་ཆེན་པོ་ཆགས་ཡོང་གི་རེད། དེ་ཡིན་དུས་ག་ལ་ད་དེ་གནས་ཚུལ་དེ་ཁ་སང་འདྲ་པར་གཟིགས་ཡས་དེ་ཨ་ནི་ཟླ་ཉིན་2019་ལོ་གི་ཨ་ནི་ང་ཚོ་བོད་པའི་གི་ལོ་གསར་སྐབས་ལ་དེ་འདྲས་ཅིག་བྱུང་བ་ཡིན་དུས་ག་དེའི་སྐབས་ལ་ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་སྐབས་16་པའི་སྐབས་ལ་འཁེལ་བསྡད་ཡོད། དེ་ཡིན་དུས་ག་ལ་ད་དེ་ཁོ་རང་གི་ད་ལྟ་ཁོ་རང་ཨ་ནི་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ནང་ལ་ག་འདྲས་སེ་འབྱོར་ཡོད་མེད། ཨ་ནི་འདིའི་སྔོན་གྱི་གནས་ཚུལ་ག་འདྲས་ཡིན་མིན། ཨ་ནི་ཁོ་རང་ཨ་ནི་དེའི་ཐོག་ལ་གནས་ཚུལ་ཞིབ་ཕྲ་ཨ་ནི་ད་ལྟ་ང་ཚོ་སྐབས་16་པའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཚོགས་གཙོ་བསོད་ནམས་དགེ་འཕེལ་ལགས་ཀྱིས་ཨ་ནི་འདིའི་ཐོག་ལ་ཨ་ནི་གསལ་བཤད་གནང་གི་རེད། དེ་ཡིན་དུས་ག་ལ་ང་ཚོ་མི་མང་ཚང་མ་གིས་ཨ་ནི་འདིའི་ཐོག་ལ་ཐུགས་སྣང་གནང་བྱས་ཨ་ནི་ཡག་པོ་ཞིག་གསན་རོགས་གནང་། ངས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། བསོད་ནམས་དགེ་འཕེལ་ལགས། གསལ་བཤད་གནང་རོགས་གནང་། ཐོག་མར་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་སེར་སྐྱ་ཕོ་མོ་ཡོངས་ལ། ཨ་ནི་དེ་ད་ནིའུ་ཡོག་དང་ནིའུ་ཇར་སི་གི་ད་ལྟའི་གི་གནས་སྟངས་ཐོག་ད་ང་ཚོ་འདི་མ་བཀའ་མོལ་ཞུ་དགོས་ཆགས་ཀྱི་འདུག་འདི་ཡིན་དུས་ཨ་ནི་ས་གནས་མི་མང་ཚང་མས་ཀྱི་ཚབ་ཞུས་པ་དང་། གང་ལྟར་ང་ཚོའི་གི་གནས་སྟངས་འདི་ཁ་གསལ་པོ་ཅིག་མི་མང་ལ་ཞུ་ཐུབ་ཡས་ཀྱི་འབད་བརྩོན་མདང་དགོང་འདི་གནས་ཚུལ་ཐོན་པ་ནས་བྱས་ནས་ཨ་ནི་ད་གིན་བར་དུ་ད་ལྟ་ཞུས་དང་ཞུ་བཞིན་པ་ཡིན། དེ་ཡིན་དུས་ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་དང་ཕྱོགས་མཚུངས་པའི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་སྐབས་17པའི་གི་ཚོགས་གཙོ་ལྷ་དབང་ལགས་དང་ཚོགས་གཞོན་འཇིགས་མེད་ཡེ་ཤེས་འཇིགས་མེད་ལགས་དང་གཙོས་པའི་གི་ཨ་ནི་རྒྱུན་ལས་ཡོངས་ལ་ད་རིང་འདི་འདྲ་གོ་སྐབས་གནང་བ་འདི་ང་ཚོ་ད་གང་ལྟར་ས་གནས་མི་མང་ཚང་མའི་ཚབ་བྱས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་གོང་དུ་ཚོགས་གཙོ་ལྷ་དབང་ལགས་ཀྱིས་གསུངས་པ་ནང་བཞིན་རེད། ཁ་སང་2020ཕྱི་ཟླ་9པའི་ཚེས་21རེས་གཟའ་ཟླ་བ། ཉིན་རྒྱབ་ཙམ་ལ་ད་གང་ལྟར་འཛམ་གླིང་ལ་ན་རེ་གང་ལྟར་རྒྱལ་སྤྱི་སྤྱི་ཡོངས་ལ་ཨ་ནི་གསར་འགྱུར་ཅིག་ཐོན་པ་རེད། གསར་འགྱུར་འདིའི་ནང་ལ་ནིའུ་ཡོག་ཉེན་རྟོག་པ་ཨ་ནི་NYPD རེད་བ། ད་དེ་ང་ཚོས་ཀྱི་མ་ད་གིན་དབྱིན་ཇིའི་ཐོག་ནས་ཕར་ཆ་ཚང་ཅིག་ཞུས་པ་ཡིན། ད་ད་ལྟ་འདི་ནི་མ་ང་ཚོས་ག་ཚོད་མ་བོད་སྐད་ཐོག་ནས་ཞུ་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་འདི་ཁོ་རང་གི་མིང་ཡིན་ན་ཡིག་ཆ་ནང་ལ་ག་རེ་འཁོད་བསྡད་ཡོད་རེད་ཟེར་ན། བེ་མ་ཐ་ཇི་ཨང་ཝང་དེ་འདྲས་འཁོད་བསྡད་འདུག་འདི་ཡིན་དུས་ཁོ་རང་ཨ་ནི་རྒྱ་མིའི་གསང་ཉུལ་བ་ཡིན་པ་དང་། གསང་ཉུལ་བའི་གི་ཨ་ནི་རྒྱ་ནག་གཞུང་ཚབ་དང་ཐད་ཀར་འབྲེལ་བ་བྱས་ནས་ལས་ཀ་བྱེད་ཀྱི་ཡོད་པའི་གི་ཨ་ནི་འདི་འདྲའི་ཡིག་ཆ་ཁག་དང་ད་འདི་འདྲས་མ་གསལ་པོ་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་བསྡད་ཡོད་ཙང་། ཨ་ནི་ད་ལྟ་ཨ་རིའི་གཞུང་གི་བདེ་འཇགས་ད་གང་ལྟར་FBIནས་གང་ལྟར་ཞིབ་འཇུག་ལོ་མང་པོའི་རིང་ག་ལ་གནང་ནས་ཨ་ནི་ཁ་སང་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་ཡོད་རེད། ད་གནས་ཚུལ་འདི་འདྲ་ཞིག་ཐོན་ཡོང་དུས་ད་ལྟ་ཁོ་རང་འདི་གི་ཐོག་ནས་གང་ལྟར་དོགས་པ་དང་འདི་འདྲའི་མང་པོ་ཅིག་ཡོད་པའི་ཐོག་ནས་ཁོ་རང་འཇུ་བཟུང་བྱས་པ་རེད། ཡིན་པ་ཡིན་ནའི་ད་དུང་ཡིན་པ་ཡིན་ནའི་ད་ཞིབ་འཇུག་བྱས་དང་བྱེད་བཞིན་པ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་གི་གནས་ཚུལ་ཐོན་ནས་ཕྱིན་ནས་གང་ལྟར་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ད་ཅིག་ག་རེ་ཞུ་དགོས་རེད། འདི་གི་གནས་ཚུལ་འདི་ཁ་གསལ་པོ་ཅིག་གོ་འདོད་ཡོད་པ་དང་། ཡང་འདི་གི་གནས་ཚུལ་འདི་ཨ་ནི་ག་འདྲས་ར་ཅིག་བྱུང་ཡིན་པ་ཡིན་ན། ད་གནས་ཚུལ་བྱུང་ཡས་འདི་ག་འདྲས་ངས་ད་ལྟ་ང་ཚོས་འགྲེལ་བཤད་རྒྱག་དགོས་པའི་རྒྱུ་མཚན་གཙོ་བོ་འདི་ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན། ཨ་ནི་ད་ལྟ་བེ་མ་རྡོ་རྗེ་ཨང་ཝང་ལབ་མཁན་དེ་ད་ནིའུ་ཡོག་གི་ཉེན་རྟོག་པ་NYPDཉེན་རྟོག་པ་འདི་ཁོ་རང་གི་ཨ་ནི་བཟའ་ཟླ་དང་ཁོ་རང་གཉིས་ང་ཚོའི་གི་2019གི་ལོ་གསར་སྤྱི་ཟླ་2པའི་ཚེས་པ་9གི་ལོ་གསར་ལ་ད་དེ་ང་ཚོ་སྤྱི་ཁང་ལ་ཨ་ནི་ཁོ་རང་མཛད་སྒོའི་སྐབས་སུ་སླེབས་ཡོད་པ་དང་། འདི་གི་ཨ་ནི་པར་ཞིག་འདི་འདྲ་སྤྱི་ཚོགས་ནང་ལ་འགྲོ་བ་ཅིག་ཆགས་བསྡད་ཡོད་རེད། འདི་གི་གནད་དོན་གྱི་ཐོག་ནས་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ང་ཚོའི་སྤྱི་ཁང་ནང་ལ་ཨ་ནི་རྒྱ་མི་གི་གསང་ཉུལ་བ་ཁ་སང་འཇུས་བཞག་པ་འདི་ང་ཚོའི་སྤྱི་ཁང་ནང་ལ་ག་འདྲས་སླེབས་པ་རེད། ང་ཚོ་མཉམ་དུ་ག་འདྲས་འབྲེལ་བ་ཆགས་པ་རེད་ལབ་ཡ་འདི་མི་མང་པོ་ཅིག་གང་ལྟར་ད་དོགས་པ་གནས་ལ་ཆགས་བསྡད་ཡོད་རེད། དེའི་དོགས་པའི་གནས་ལ་ཡོད་པ་ནང་བཞིན་གྱི་ཨ་ནི་གང་ལྟར་སྤྱི་ཚོགས་དྲ་རྒྱའི་ནང་ལ་ད་སྐད་ཆ་འདྲ་མིན་སྣ་ཚོགས་མང་པོ་ཅིག་འགྲོ་བསྡད་ཡོད་ཤག་ཡིན། འདི་ད་ཕལ་ཆེར་ཞུ་མི་དགོས་པ་འདྲ་ཅིག་རེད། ཡིན་ནའི་ང་མིག་ལྟ་ལོང་གང་བྱུང་མ་སོང་། གང་ལ་ཞུས་པ་ཡིན་ན་འདིའི་གནས་ཚུལ་གོ་མ་ཐག་ལ་གནས་སྟངས་འདི་གི་ཐོག་ནས་ང་ཚོས་འདི་སྐབས་དུས་ཀྱི་སྐབས་ཐོག་སྐབས་16པའི་རྒྱུན་ལས་ཀྱི་སྐབས་ལ་ཡིན་ཙང་། འདི་གི་གནད་དོན་ཐོག་ལ་ང་ཚོའི་འགན་ཡོད་པའི་ཐོག་ནས་མདང་དགོང་ཚོགས་འདུ་ཚོགས་པ་དང་མཉམ་དུ་ཨ་ནི་ད་ད་རང་ཞོགས་ཀས་ད་རིང་གི་དགོང་དག་ཨ་ནི་ད་ལྟ་དེ་ད་འགྲོ་བཞིན་པའི་གི་ཐད་གཏོང་བརྒྱུད་ནས་ང་ཚོས་སྤྱི་ཁྱབ་ཀྱི་ད་ང་ཚོའི་གི་གསར་འགོད་གསལ་བསྒྲགས་ཤིག་ཞུ་གི་ཡོད་རེད། འོ་འདི་མདང་དགོང་ང་ཚོ་ཚོགས་འདུ་ཚོགས། ཚོགས་འདུ་ཚོགས་པའི་གི་ཨ་ནི་ང་ཚོའི་གི་ད་གྲོས་ཆོད་ལབ་ན་རེད། ང་ཚོའི་གི་ཐབས་ལམ་ལབ་ན་རེད། མི་མང་ལ་ཁ་གསལ་པོ་བཟོས་ཏེ་ད་རེས་དགོང་དག་ང་ཚོ་དེ་འདྲས་ཞུ་གི་ཡིན་ལབ་ནས་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ལ་སྙན་སེང་ཞུས་པ་ཡིན། སྙན་སེང་ཞུས་པའི་ཐོག་ལ་ཁོ་རང་ཚོ་ཡིན་པ་ཡིན་ན་གྲོས་བསྡུར་གནང་ནས་ང་ཚོ་ལ་དེ་འདྲས་འགྲིག་གི་འདུག་ལབ་ནས་ཞུས་པ་མཉམ་དུ་ཁོ་རང་ཚོ་ཡིན་པ་ཡིན་ན་འདི་འགན་འཁྱེར་ཡས་རང་གི་ཐོག་ནས་འདི་འདྲ་དེ་ལ་སྤྱི་ཁང་རང་ལ་ཉེན་རྟོག་པ་དང་གསར་འགོད་པ་འདི་འདྲས་བཀའ་འདྲི་ཞུ་ག་སླེབས་བསྡད་ཤག་ཁ་སང་སླེབས་ཤག་ད་རང་ཞོགས་ཀས་སླེབས་ཤག་དེ་ཡིན་དུས་ཁོ་རང་ཚོ་ཡིན་པ་ཡིན་ན་འདི་ལ་འགན་ཅིག་བཞེས་ནས་གནང་ཡས་ཀྱི་ཁོ་རང་ཚོའི་ཅིག་འཆར་གཞི་འདྲ་བོ་ཅིག་འདུག་དེ་ཡིན་དུས་ད་རིང་འདི་ཡག་པོ་ཞེ་དྲག་བྱུང་སོང་། ང་ཚོའི་ངོས་ནས་འདི་གསལ་བསྒྲགས་ཞུ་ཡས་འདི་ད་ལྟ་ཡི་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་ཐོག་རྒྱུན་ལས་ཀྱི་ཨ་ནི་ཅིག་འགན་ཡོད་པའི་ཐོག་ནས་ང་ཚོ་འདི་ཡོང་པའི་ཐོག་ནས་ཨ་ནི་ད་ག་རང་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་གསལ་བསྒྲགས་འདི་མ་ག་རེ་གནང་དགོས་ན་གནང་རོགས་གནང་ཟེར་འདི་འདྲ་གསུངས་གནང་སོང་། འདི་ང་ཚོས་ཀྱི་དགའ་བསུའི་ཐོག་ནས་དང་ལེན་ཞུས་པ་ཡིན། དང་ལེན་འདི་ད་ང་ཚོ་བོད་རིགས་ཀྱི་ཙམ་མ་ཡིན་པ་ཨ་ནི་ཕྱི་རྒྱལ་གྱི་གསར་འགོད་པ་མང་པོ་ཅིག་ཁ་པར་སླེབས་བསྡད་ཀྱི་འདུག་ཁ་པར་སླེབས་པ་མ་ཟད་ད་རང་ཞོགས་དེ་སྤྱི་ཁང་ལ་ཡང་མང་པོ་ཞིག་སླེབས་ནས་ཨ་ནི་ང་ལ་ཁ་པར་སླེབས་ཡོང་གི་འདུག་ང་ནི་ནང་ལ་བསྡད་ཡོད་རེད། ད་རིང་གི་དགོང་དག་གི་ད་ཅིག་གྲ་སྒྲིག་བྱེད་ཡ་དང་འདི་འདྲས་ཀྱི་ཐོག་ནས་ང་ཚོ་ཕར་ཚུར་བྱེད་བསྡད་དུས་ཨ་ནི་གསར་འགོད་པ་རེ་རེ་ལ་ཨ་ནི་དྲི་བ་བཏང་ནས་ལན་རྒྱབ་ཚོད་གང་མི་འདུག་འདི་ཡིན་དུས་ཨ་ནི་ད་རིང་གསར་འགོད་པ་མང་ཆེ་ད་ག་རང་སུ་ཡོང་གི་ཡིན་ཞུ་གི་ཡོད་པ་ཡིན་ན་ཡིན། ཨ་ནི་ད་རིང་དགོང་དག་ཆུ་ཚོད་6་པ་ད་ད་གིན་ཞུས་ཚར་བ་རེད། ཨ་ནི་གསར་འགོད་པ་ཚང་མ་ལ་ཕེབས་རོགས་གྱིས། འདི་ང་ཚོས་ཀྱི་ད་གང་ལྟར་གསར་འགོད་ཀྱི་ལས་རིམ་གཅིག་ད་གིན་ཚར་ཚར་བ་རེད། འདི་ད་གིན་རྣམ་པ་ཚོས་གཟིགས་ཡོད་ཤག་ཡིན། ད་ད་ལྟ་དེ་ང་ཚོས་རྐང་བཙུགས་ནས་ད་རིང་དེ་བོད་སྐད་རང་ཐོག་ནས་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་འདི་ང་རང་ཚོའི་མི་མང་ནང་ལོགས་ལ། ད་གསར་འགོད་པའི་གི་དྲི་བ་དེ་ཚོ་ད་གིན་གཟིགས་ཚར་རེད། ཨ་ནི་ག་རེ་པར་འདི་དངོས་གནས་རེད་པས་རེད་མ་རེད་ལབ་ཡ་དྲི་བ་དེ་འདྲ་བཏང་གི་འདུག་རེད་བ། པར་འདི་དངོས་གནས་རེད་ལབ་ནས་དྲི་བ་བཏང་ལན་འདི་རྒྱག་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་འདྲའི་གི་གནས་སྟངས་ཀྱི་དྲི་བ་དྲིས་ལན་དང་ཁོ་རང་ཚོའི་དོགས་གཞི་དེ་ཚོ་ང་ཚོས་ཞུ་དགོས་ཀྱི་ཡོད་རེད། གསར་འགོད་པའི་གི་ཕྱི་རྒྱལ་གསར་འགོད་པའི་ལ་ཨ་ནི་སྐད་ཆ་ལན་མ་བརྒྱབ་ནས་བཞག་བཞག་ཡ་དེ་ཚོ་གསར་འགོད་པའི་རང་དབང་ནས་ང་ཚོས་གི་ཁོ་ཚོའི་གི་ད་ཅིག་རའིཊ་སི་ལབ་ན་རེད། ཁོ་ཚོའི་གི་ཐོབ་ཐང་འདི་ང་ཚོས་གི་འདི་བཀག་ཆོག་གི་ཡོད་མ་རེད། དེ་ཡིན་དུས་ཁོ་རང་ཚོ་ལ་ལན་ཕུལ་དགོས་ཡ་དེ་ང་ཚོའི་ལས་འགན་རེད། གསར་འགོད་པ་ལ་ང་ཚོས་གི་སྐད་ཆ་ཕྱེད་ཀ་བཤད་ཕྱེད་ཀ་མ་བཤད་པ་ཡིན་པ་ཡིན་ན་ཡང་དོགས་གཞི་གི་གནས་ལ་འགྱུར་མ་སྲིད་པ་མ་རེད། དེ་ཡིན་དུས་ང་ཚོའི་ངོས་ནས་སུ་ཡིན་ན་ཕེབས་རོགས་བྱེད་ཟེར་བ་འདི་བྱས་ནས་གསར་འགོད་པ་ད་རིང་དེ་མང་པོ་ཅིག་ཕེབས་སོང་། ཕེབས་པ་ནང་བཞིན་ཁོ་རང་ཚོ་གི་ང་ཚོའི་ཕར་སི་ཊེ་ཊི་མེན་ཊི་བཟོས་ནས་དབྱིན་ཇིའི་ཐོག་ནས་ཆ་ཚང་ཡིག་ཆ་དེ་ཚོ་ཕུལ་བ་ཡིན། ཕུལ་བ་མཉམ་དུ་ཁོ་རང་གི་དྲི་བ་དྲིས་ལན་ཚང་མ་བཅར་འདྲི་དེ་ཚོ་ཚང་མ་ཞུས་པའི་ཐོག་ལ་ཆ་ཚང་དཔེ་ཡག་པོ་བྱུང་སོང་། འོ་དེ་གཅིག་མི་མང་རྣམ་པ་ཚོ་གསན་གཟིགས་གནང་མཁན་ཡིན་ན་རེད། ཨ་ནི་མ་འོངས་པ་ད་རྗེས་ལ་གསན་མཁན་རྣམ་པ་ཚོ་ཚང་མ་ལ་འདི་གཅིག་ཞུ་ཡས་བྱས། ད་ད་ལྟ་དེ་ང་ཚོས་ཀྱི་ཞུ་ཡས་གཙོ་བོ་དེ་ང་ཚོ་བོད་རིགས་ནང་ལོགས་ཀྱི་གནས་སྟངས་ཀྱི་ཐོག་ནས་ཡང་གཅིག་དོགས་པ་སངས་ཡ་དང་དེ་ཚོ་ཐོག་ལ་ད་ལྟ་ང་ཚོ་ལས་རིམ་བསྐྱར་དུ་གཉིས་པ་དེ་དེ་ལ་འགྲོ་བསྡད་ཡོད་རེད། འདི་ཡིན་དུས་རྣམ་པ་ཚོ་དང་པོ་ང་ཚོ་གི་བྱུང་རིམ་དང་འབྲེལ་བའི་ཐོག་ནས་འགྲེལ་བཤད་ཐུང་ཐུང་ཅིག་མར་ཞུས་ཆོག་པ་བྱེད་ཞུ་ཡ་ཡིན། ད་རེས་སྤྱི་ཟླ་9་པའི་ཚེས་པ་22། 2020 སྤྱི་ཟླ་9་པའི་ཚེས་པ་22་ཀྱི་ཉིན་མོ་འདི་ལ། ཨ་ནི་ད་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ད་ཉེ་དུས་ཨ་ནི་རྒྱ་མི་གི་གསང་ཉུལ་བ་ཅིག་འཇུས་པ་འདི་གི་ཐོག་ལ་ཨ་རི་གི་ད་ཉེན་རྟོག་པ་འདི་གི་ཐོག་ལ་ང་ཚོས་གི་འདི་ནས་མར་ལན་འདེབས་ཞུ་ཡས་ཀྱི་ཆ་ཚང་ཡིག་ཐོག་ཐོག་ནས་ཕབ་བཞག་ཡོད་རེད། ཡིག་ཐོག་ཐོག་ནས་ཡོད་པ་འདི་ངེད་ཀྱི་མར་ག་རེ་ང་ཚོས་ཀྱི་ད་ཅིག་འགོ་བཙུགས་ནས་བྱས་ནས་མཐའ་མ་མཚམས་ཆད་ད་འབྲེལ་བ་ལབ་ན་རེད། གང་ལྟར་ང་ཚོས་མཚམས་ཆད་ཆད་བར་དུ་ག་རེ་ཡིན་པ་དེ་ཁ་གསལ་བོ་བྱས་ནས་ཞུ་ཆོག་པ་བྱེད་ཞུ་ཡིན། སྤྱིར་བཏང་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ཨ་རི་གི་ཉེན་རྟོག་པ་ཅིག་དེ་ད་ནི་NYPD རེད་བ། ནིའུ་ཡོག་གི་ཉེན་རྟོག་པ་ཅིག་ཨ་ནི་ཐོག་མ་ང་ཚོ་ལ་ཚུར་འབྲེལ་བ་བྱས་ཡོང་རེད། ཁ་པར་བརྒྱུད་ནས། ཨ་ནི་ཁ་པར་བརྒྱུད་ནས་འབྲེལ་བ་བྱེད་པའི་སྐབས་སུ། ངའི་ཁ་པར་ལ་འབྲེལ་བ་བྱས་སོང་། ངའི་ཁ་པར་ལ་འབྲེལ་བ་བྱས་ཏེ། ད་སྤྱི་ཟླ་11་གི་ནང་ཁུལ་དེ་བ་རེད། དང་པོ་འབྲེལ་བ་བྱས་ཏེ། ཁ་པར་ཚུར་ཁ་པར་བཏང་སླེབས་ཀྱི་འདུག་ཨ་ནི་ཁ་པར་བཏང་དུས་ང་ཚོ་ལ་ག་རེ་ང་ལ་ག་རེ་ལབ་དགོས་ཟེར་ན། ཨ་ནི་ང་བོད་པ་ཡིན། ཨ་ནི་ང་བོད་པ་གི་ད་གང་ལྟར་NYPD་གི་ཨོ་ཕི་སར་འདི་འདྲ་ཡིན། ལས་ཀ་བྱེད་ཀྱི་ཡོད། ངེད་ཀྱི་འདི་བ་ཡང་ཁྱེད་རང་ཚོ་སྤྱི་ཚོགས་ང་ཚོ་བོད་པའི་སྤྱི་ཚོགས་ལ་རོགས་པ་འདི་འདྲ་བྱེད་དགོས་ཡོད་ན། ཨ་ནི་ངེད་ཀྱིས་རོགས་པ་བྱེད་ཐུབ་ཀྱི་རེད། ཨ་ནི་ང་འདི་འདྲས་ལབ་ནས་འདི་འདྲས་བྱས་ནས་ཁོ་རང་གིས་ཁ་པར་དང་པོ་འདི་ལ་འདི་འདྲས་སྐད་ཆ་བྱུང་སོང་། འདིའི་རྗེས་ལ་ཨ་ནི་ངེད་ཀྱིས་ཡིན་པ་ཡིན་ན་ཨོ་ད་བོད་པའི་གཞོན་སྐྱེས་འདི་འདྲས་ཅིག་ག་ལོ་རེད། ཅིག་སོ་སོའི་གི་ཆེད་ལས་པ་འདྲ་བོ་བྱས་ནས་ཨ་ནི་འདི་འདྲས་ད་ག་ཉེན་རྟོག་པ་འདི་འདྲས་ནང་ལ་ཡོད་པ་ཡིན་ན་དངོས་གནས་ཡག་པོ་རེད་བསམ་བསམ་ཐོག་ནས། དངོས་གནས་ངས་ཁོ་རང་ཡིན་པ་ཡིན་ན་གཞོན་སྐྱེས་ཅིག་ཚུར་སྤྱི་ཚོགས་ལ་ཨ་ནི་རོགས་པ་བྱེད་དགོས་ལབ་དུས་ང་ཚོ་ཡིན་པ་ཡིན་ན་བློ་བདེ་པོ་ཡོང་གི་རེད་བ། དེ་ཡིན་དུས་ཨ་ནི་འདི་ནས་ཨ་ནི་ཨོ་ཐུགས་རྗེ་ཆེ། ཨ་ནི་དཔེ་ཡག་པོ་འདུག་ཨ་ནི་འདི་འདྲས་ལབ་ནས་ཡར་མར་སྐད་ཆ་འདྲ་བོ་བྱུང་སོང་། དེ་དུས་ང་ཚོ་སྤྱི་ཁང་ཚར་ཡོད་མ་རེད། འདི་འདྲས་ཅིག་ལ་ཨ་ནི་ཁོ་རང་ཡིན་ན་ཁ་པར་ནམ་བར་ཅིག་ང་ལ་ཁ་པར་བཏང་ཡིན་ཙང་ངས་ཁ་པར་སེབ་བྱས་ཡིན། ད་ག་རང་ད་ག་རང་རེད་འབྲེལ་བ། འདིའི་རྗེས་ལ་ད་གང་ལྟར་ང་ཚོ་2018་ཀྱི་སྤྱི་ཟླ་11་གི་ཐེང་སི་གི་ཝིང་ལ། ཆོལ་གསུམ་ཟློས་གར་གྱི་ལོ་25་འཁོར་བའི་གི་དུས་ཆེན། ད་ང་ཚོ་དུས་དྲན་མཛད་སྒོ་ཅིག་སྲུང་བརྩི་བྱས་རེད། འདི་ང་ཚོ་སྤྱི་ཁང་ལ་བྱེད་ཀྱི་ཐུབ་ཀྱི་ཡོད། བེ་ལི་ཛོ་ན་ལ་བྱེད་ཐུབ་ཀྱི་ཡོད། འདི་ང་ཚོ་ཧ་གོ་གི་ཡོད་མ་རེད། འདི་སྤྱི་ཁང་ལ་སྒོ་ཕྱེ་བ་ཡིན་ན་སྤྱི་ཁང་ལ་བྱེད་ཡ་འཆར་གཞི་རེད། སྐབས་དེ་དུས་སྤྱི་ཁང་རག་ཡ་གི་ད་ང་ཚོ་ཤུགས་བརྒྱབ་བསྡད་ཡོད་རེད་བ། ཡིན་ནའི་ང་ཚོ་བྱེད་ཐུབ་ཀྱི་ཡོད་མ། ང་ཚོ་ད་ཕ་གིར་རྐང་པ་ཉིས་འཛུགས་བྱས་ནས་བསྡད་ཡོད་རེད། ཨ་ནི་སྤྱི་ཁང་སྒོ་ཕྱེ་མ་ཐུབ་པ་ཡིན་ན་ང་ཚོ་བེ་ལི་ཛོ་ན་བྱེད་ཀྱི་ཡིན་ལབ་ནས་འདི་འདྲས་གྲ་སྒྲིག་བྱས་ནས་བསྡད་པའི་སྐབས་སུ། གང་ལྟར་ང་རང་ཚོ་སྐབས་དེ་དུས་ཙམ་པ་ལ་ད་ཅིག་ག་རེ་ཟེར། དཔལ་ལྡན་སྲིད་སྐྱོང་མཆོག་དེ་ལ་ང་ཚོ་སྐུ་མགྲོན་གཙོ་བོ་ལ་གདན་ཞུ་གནང་ཞུས་ཡོད་རེད། གང་ལ་ཞུས་པ་ནི་ཧེ་ལི་ཕེག་སི་གི་ཚོགས་འདུ་འདི་ཏག་ཏག་ཁོ་རང་འདི་སྤྱི་ཟླ་11་གི་ཚེས་པ་20་རྩ་གྲངས་ནས་ཁེ་ན་ཌ་ལ་བྱེད་ཀྱི་ཡོད་ཙང་། འདི་ནས་མར་ཞོར་ལ་ཨ་ནི་ང་ཚོ་དེ་སྐུ་མགྲོན་གདན་འདྲེན་ཞུས་ནས་འདི་འདྲ་ཞལ་བཞེས་ཐོབ་ཡོད་རེད། འདི་འདྲ་ཅིག་གནས་སྟངས་ལ་ཡང་ཡང་བསྐྱར་ཉི་མ་ཁ་ཤས་ཅིག་ལ་ད་གང་ལྟར་ང་ཚོ་གི་མཛད་སྒོ་མ་ཚོགས་སྔོན་ལ་ཁ་པར་སླེབས་ཡོང་གི་འདུག་ཁ་པར་སླེབས་སོང་སྟེ་ཨ་ནི་ངེད་ཀྱིས་འདི་གིས་དོ་སྣང་སྤྲད་མེད། རེད་བ། གང་ལ་ཞུས་པ་ཡིན་པ་ཡིན་ན། མི་གཅིག་ངོ་ཤེས་པ་མ་ཤེས་པ་ཅིག་ལམ་སང་ཁ་པར་འདྲ་བོ་ཅིག་སླེབས་ནས་གཅིག་བྱེད་དགོས་གཉིས་བྱེད་དགོས་ལབ་དུས། འདི་འདྲས་ཡང་ང་ཚོ་སྤྱི་ཚོགས་ཀྱི་ལས་ཀ་ཅིག་འགན་འཁྱེར་ནས་བྱེད་དུས། འདི་ལམ་སང་ཅིག་སོ་སོ་སྒེར་གྱི་ཐག་གཅོད་ཐོག་ནས་ཤོག་ལབ་ཡ་ལ་སོགས་པ་དང་འདི་འདྲས་བྱེད་ན་ཏག་ཏག་བསྡད་ཀྱི་མ་རེད། དམིགས་བསལ་གྱིས་ང་ཚོའི་དེ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཡ་གི་དུས་ཚོད་འདྲ་བོ་ཅིག་འཁེལ་བསྡད་ཡོད་རེད། འདིའི་གོང་དེ་བ་ལ་ཨ་ནི་ངེད་ཀྱིས་རོགས་པ་བྱེད་དགོས་ལབ་ཡ་ལ་སོགས་པ་དང་འདི་འདྲས་བྱེད་དུས། འདི་ཡང་ག་ལ་ང་རང་ཚོའི་སོ་སོའི་ངོས་ནས་དོགས་ཟོན་ལབ་ར། དོགས་ཟོན་མི་མཐོང་ཡོད་མ་རེད། གལ་ཆེ་ཡོད་མ་རེད། དོགས་ཟོན་གྱི་ཐོག་ནས་དམིགས་བསལ་འབྲེལ་བ་བྱས་མེད། གང་ལ་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་དེའི་ས་གནས་ཀྱི་ཉེ་འཁོར་གྱི་ཨ་ནི་དམག་མི་སྡེ་ཚན་ཡོད་རེད། ཉེན་རྟོག་པ་ཁོ་རང་ཚོ་ལ་ང་ཚོས་འབྲེལ་བ་ཞུ་ཡས་ལ་དཀའ་ལས་ཡོད་མ་རེད། ནམ་རྒྱུན་ང་ཚོ་བྱེད་བསྡད་ཀྱི་ཡོད་རེད་པ། ད་དེ་འདྲའི་ཅིག་གི་གནས་སྟངས་ལ་གང་ལྟར་དཔལ་ལྡན་སྲིད་སྐྱོང་མཆོག་དེར་ཕེབས་རེད། ཁོ་རང་མཉམ་དུ་ཁེ་ཀོ་ཅིག་འབྲེལ་བ་བྱས་ཡོད་མ་རེད། ང་ཚོའི་གི་སྲུང་སྐྱོབ་དགོས་ཡས་ཀྱི་གནས་སྟངས་ཆགས་པ་རེད། སྐབས་དེ་དུས་ང་ཚོའི་གི་མཛད་སྒོ་བེ་ལ་ཛོ་ནོ་ཧོལ་ལ་ཚོགས་པ་རེད། ཇེག་སན་ཧའིཊ་ལ། ཡིན་པ་ཡིན་ནའི་སྐབས་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཀྱི་ཡོད་རེད། ཁེ་ན་ཌ་ཧེ་ལི་ཕེག་སི་ཚོགས་འདུ་དང་དེ་ནས་ཚོགས་འདུ་གཞན་པ་ཅིག་རྒྱ་རིགས་ཅིག་གི་ཚོགས་འདུ་ལ་རྒྱ་མི་ཁ་ཤས་ཅིག་གིས་ཕལ་ཆེར་ཀོ་ལེཇ་ཅིག་ལ་ཡིན་ས་ཡོད་ལོ། མཐོ་སློབ་ཅིག་ལ། དེ་འདྲའི་རྒྱ་མི་ཁ་ཤས་ཅིག་གིས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཅིག་ངོ་རྒོལ་སྐད་འབོད་བྱས་པ་རེད། གང་ལ་ཞུས་པ་ཡིན་ན་རྒྱ་ནག་གཞུང་ཚབ་རང་གིས་མི་བཏང་ནས་ཨ་ནི་ང་རང་ཚོའི་དབུ་ཁྲིད་ལ་ཅིག་གདོང་ལེན་འདྲ་བོ་བྱས་ནས་ཨ་ནི་ཅིག་བོད་པའི་གི་ཆབ་སྲིད་ཀྱི་ཐོག་ལ་སྐད་ཆ་བཤད་པ་ཡིན་ན་གང་ལྟར་འདི་འདྲའི་གི་ངོ་རྒོལ་སྐད་འབོད་འདི་འདྲའི་གི་གནས་སྟངས་ཐོག་ནས། ད་ང་ཚོ་དེ་ས་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པ་ཡིན་པ་ཡིན་ན། ད་འདི་འདྲའི་འདྲ་བོ་འདི་འདྲའི་གི་རྒྱ་མི་གི་བེད་སྤྱོད་བྱེད་པའི་གི་མི་འདི་ཚོ་ཡང་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྐབས་སུ་ངོ་རྒོལ་བྱེད་མ་སྲིད་པ་མ་རེད། ང་ཚོ་འདི་འདྲའི་གི་གནས་སྟངས་ཤིག་ཐོག་ནས་དོགས་པ་ཡོད་རེད། བྱེད་ཀྱི་རེད་བསམ་པས། རེད་བ། འོ་འདི་འདྲའི་ཅིག་གི་གནས་སྟངས་ཐོག་ནས་ང་ཚོ་ད་གང་ལྟར་དཔལ་ལྡན་སྲིད་སྐྱོང་མཆོག་གི་བདེ་འཇགས་དང་ཨ་ནི་ཁོ་སྲུང་སྐྱོབ་འདི་ཚོ་ཚང་མ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་ཐོག་རྒྱུན་ལས་འགན་ཡོད་ཙང་ང་རང་ཚོ་རང་གི་ད་ལྟ་དེ་ཇེག་སན་ཧའིཊ་གི་པི་རི་སིང་ཊི་108་པི་རི་སིང་ཊི་ལ་ང་ཚོས་འདི་སྐབས་དེ་དུས་ཀྱི་འབྲེལ་བ་བྱས་ནས་ཁོ་རང་མི་འདི་ལ་ད་གིན་གྱི་ད་ནི་འཇུས་བཞག་པའི་གི་གསང་ཉུལ་བ་ལ་ང་ཚོས་འབྲེལ་བ་བཅད་བྱས་ཡོད་མ་རེད། འདི་འདྲ་བྱས་ནས་ང་ཚོས་ཇེག་སན་ཧའིཊ་108་པི་རི་སིང་ཊི་ལ་འབྲེལ་བ་ཞུས་པ་རེད། འབྲེལ་བ་ཞུས་ནས་ཁོ་རང་ཚོས་ཕ་གིར་ང་ཚོ་ལ་སྐོར་སྲུང་བྱས་ནས་གང་ལྟར་ལམ་ཁ་བཀག་དགོས་ཡ་དེ་ཚོ་བཀག་ནས་ང་ཚོ་མཛད་སྒོ་དཔེ་ཡག་པོ་བྱུང་རེད། རེད་བ། འདི་གཅིག་གནས་སྟངས་གཅིག་རེད། ཡང་ཐོག་མར་འབྲེལ་བ་ག་འདྲས་ཆགས་རེད། དང་པོ་ག་དུས་ཆགས་རེད་ལབ་ཡ་དེ་ཚོ་ཡང་ཁ་ཤས་ཡང་འདི་ནས་དོགས་པ་ཡོང་སྲིད་པ་འདི་ཡིན་དུས་ཁ་པར་བརྒྱུད་ནས་ཐེངས་མ་གཉིས་ཅིག་འབྲེལ་བ་བྱུང་བའི་ཐོག་ལ་སྐད་ཆ་འདི་མ་གཏོགས་བྱུང་ཡོད་མ་རེད་ཞུ་ཡ་ཡིན། ད་ག་རེ་ཆགས་ཀྱི་ཡོད་རེད། སྤྱི་ཟླ་དང་པོའི་གི་ཚེས་པ་5་ལ་དེ་ཡིག་ཐོག་ནང་ལ་འཁོད་པ་ནང་བཞིན་རེད། སྤྱི་ཟླ་དང་པོའི་གི་ཚེས་པ་5་2018་ཀྱི་ཨ་ནི་2019་གི་སྤྱི་ཟླ་དང་པོའི་ཚེས་པ་5་ལ་ཨ་ནི་ང་ཚོ་ད་ཁོ་རང་དེ་ཡོང་ཐུབ་ཡས་སྤྱི་ཁང་ལ་ཡོང་ཡས་འདི། ད་ང་ཚོ་སྤྱི་ཁང་སྤྱི་ཟླ་དང་པོའི་གི་ཚེས་པ་7་ལ་སྤྱི་ཁང་རག་པ་རེད། ཨ་ནི་ང་ཚོ་སྤྱི་ཁང་ད་རག་ཡས་ཀྱི་ད་སྐབས་མཚམས་སྐབས་མཚམས་སྐབས་མཚམས་སླེབས་བསྡད་པའི་སྐབས་སུ་ཨ་ནི་ཡང་བསྐྱར་ཅིག་ཁོ་རང་འབྲེལ་བ་བྱས་སོང་། རེད་བ། ད་སྤྱི་ཟླ་དང་པོའི་ནང་ལ་རེད་ཡིན་ས་རེད། འབྲེལ་བ་བྱས་ཡོང་དུས། ད་ང་ཚོ་རྒྱུན་ལས་ནང་ལ་ང་གྲོས་བསྡུར་བྱེད་དགོས་རེད། ག་ཟེར་ན་ང་ཚོ་སྤྱི་ཁང་ཅིག་རག་ཡོང་གི་ཡོད་རེད། ཨ་ནི་ཁོ་རང་གིས་ག་ལབ་ཀྱི་ཡོད་ཟེར་ན། ད་ཁྱེད་རང་ཚོ་གཅིག་ཁོ་རང་ཚོས་ད་ང་ཚོ་བོད་པའི་གི་ཐོག་ལ་ཞིབ་འཇུག་བྱེད་ཀྱི་ཡོད་ཀྱི་རེད་བ། ཨ་ནི་ཁོ་རང་གིས་ཨོ་ད་ཁྱེད་རང་ཚོ་སྤྱི་ཁང་འདི་འདྲ་འདི་འདྲའི་ཁ་ཀོ་མུ་ནི་ཊི་སེན་ཊར་ཚ་དྲོ་ཡོད་ས་རེད། འདི་འདྲའི་སྐོར་ལ་ང་ཚོ་ཁོ་རང་སྐད་ཆ་བཤད་ཀྱི་འདུག་ཨ་ངས་ཀྱིས་ཨོ་ད་ང་ཚོ་ཀོ་མུ་ནི་ཊི་སེན་ཊར་ཚ་དྲོ་ཡོད་འདི་ལབ་ཡིན་རེད་བ། འདི་ག་ཟེར་ན་ཁོ་རང་ཡིན་ན་འདི་དྲ་རྒྱ་ཐོག་ལ་མཐོང་གི་ཡོད་ཀྱི་རེད་བ་ཚང་མ། འདི་འདྲའི་གི་གནས་སྟངས་གཅིག་གི་ཐོག་ལ་ཁོ་རང་གིས་ད་ང་ཀོ་མུ་ནི་ཊི་སེན་ཊར་ལ་ངས་རོགས་པ་བྱེད་དགོས། ཨ་ནི་རོགས་པ་ག་རེ་ཕན་ཐོགས་ཀྱི་འདུག་ང་ཚོ་དམག་མི་རེད། དམག་མི་གི་ཐོག་ནས་ང་ཚོས་རོགས་པ་བྱེད་དགོས་ལབ་ཡ་འདྲ་བོ་འདི་འདྲའི་སྐད་ཆ་བཤད་ཡོང་གི་འདུག་འདི་འདྲ་ཡོང་དུས་ཨ་ནི་དངོས་གནས་ཅིག་ད་ཉེན་རྟོག་པ་ཅིག་གིས་ཨ་ནི་ང་ཚོ་སྡེ་བ་ལ་ཅིག་སྤྱི་ཁང་ཚར་ཡོང་དུས་རེ་བ་འདི་ག་རེ་རྒྱག་གི་རེད་ཟེར་ན། ད་འདི་གཡས་གཡོན་གྱི་གྲོང་པ་དང་འདི་ཚོའི་གི་ཆེད་དུ་ང་རང་ཚོ་ཅིག་སྲུང་སྐྱོབ་ལབ་ན་རེད། ད་ཚ་ཅིག་རྗེས་མ་ང་ཚོ་དཀའ་ངལ་མ་འཕྲད་ཡ་དང་འདི་འདྲའི་གི་ཐོག་ནས་དངོས་གནས་ཅིག་ཡང་ལམ་སྟོན་འདྲ་བོ་བྱེད་ཡ་འདི་འདྲའི་ཡོད་པ་ཡིན་ན་ཡག་པོ་རེད་བསམ་བསམ་འདྲ་བོ་དེ་འདྲ་ཐོག་ནས་ཨ་ནི་ད་ག་རང་ང་ཚོ་སྐད་ཆ་བཤད་ནས་ཨོ་ངེད་ཀྱིས་ད་ག་རང་ཁ་པར་མཚམས་བཞག་པ་ཡིན། I will let you know ལབ་ཡིན་ར། ཁྱེད་རང་ལ་རྗེས་ལ་ལན་བྱེད་དགོས་ལབ་ཡིན། འདིའི་སྐད་ཆ་འདི་ང་ཚོ་ཚོགས་འདུའི་སྐབས་སུ་བྱུང་ནས་ཁོ་རང་ཕྱི་ཟླ་དང་པོའི་ཚེས་པ་5་ལ་ང་ཚོའི་གི་དེ་བོར་ཌི་མི་ཊིང་སྐབས་སུ་ཁོ་རང་ཁྱུག་སྐད་བཏང་བ་རེད། རེད་བ། ད་དང་པོ་ང་ཚོའི་གི་བོར་ཌི་མི་ཊིང་འདི་ང་ཚོའི་བོར་ཌི་མི་ཊིང་ནང་ངས་རྒྱུན་ལས་ཚང་མ་ལ་ཞུས་པའི་ཐོག་ནས་ཨ་ནི་བོར་ཌི་མི་ཊིང་ལ་ཁོ་རང་སྐད་བཏང་བ་རེད། སྐད་བཏང་ནས་ཁོ་རང་གི་བོར་ཌི་མི་ཊིང་ལ་ཨ་ནི་འདི་གི་གནས་སྟངས་དེ་ཚོ་ཁོས་འགྲེལ་བཤད་བརྒྱབ་རེད། ད་ཁོ་རང་གི་མིང་སྐབས་དེ་དུས་ང་ཚོ་ལ་ག་རེ་ལབ་རེད་ཟེར་ན། བོད་པའི་གི་མིང་འདྲ་བོ་ད་ལྟ་དཔེར་ན་ཆ་བཞག་ན་འདིའི་ནང་ལ་བེ་མ་དར་རྒྱས་ཨང་ཝང་བྲིས་ཡོད་རེད་བ། ཁོ་རང་གིས་ང་ཚོ་ལ་ག་ལབ་རེད། ངག་དབང་དར་རྒྱས་ཡིན་ལབ་རེད་ད། རེད་བ། ངག་དབང་དར་རྒྱས། འདི་ཡིན་དུས་ད་ང་ཚོ་དམག་མི་གཅིག་རེད། ཨ་ནི་ཁྱེད་རང་གི་མིང་དངོས་གནས་ག་རེ་ཡིན། ཨ་ནི་ཅིག་ཞུ་བོ་ཅིག་འདི་འདྲའི་རྩད་གཅོད་བྱས་འདི་འདྲའི་ང་ཚོ་དམིགས་བསལ་དྲན་མ་སོང་། གང་ལ་ཞུས་པ་ཡིན་ན། ནིའུ་ཡོག་གི་ཨ་ནི་ཉེན་རྟོག་པ་ཅིག་འདི་འདྲའི་གསང་ཉུལ་ནང་ལ་ཡོད་པ་དང་འདི་འདྲའི་གི་དོགས་པ་འདི་འདྲའི་ཕལ་ཆེར་ང་ལ་དོགས་པ་སྤུ་ཙམ་སླེབས་མ་སོང་། དང་པོ་རེད་བ། ཁོ་རང་ཐུག་པའི་སྐབས་སུ། ཨ་ནི་འདི་ནས་ང་རང་ཚོ་རྒྱུན་ལས་ཚོ་ཡིན་པ་ཡིན་ན་ཁོ་ཐུག་པའི་སྐབས་སུ་ད་དེ་བཞིན་ཡིན་གྱི་རེད། ག་རེ་ཟེར་ན་ནིའུ་ཡོག་པུ་ལིས་ཅིག་ལ་ཨ་ནི་ཁྱེད་རང་རྩད་གཅོད་བྱས་འདི་འདྲའི་ང་ཚོ་ཕལ་ཆེར་མི་སུ་ཡིན་ན་བྱེད་མདོག་ཁ་པོ་མ་རེད་བསམ་གི། ད་ཡིན་པ་ཡིན་ན་ཁོ་འབྲེལ་བ་བྱེད་ཡོང་དུས་ང་ཚོ་དོགས་པ་ཟ་དགོས་ཡའི་གནས་སྟངས་ཡོང་སྲིད་པ་རེད་བ། དེ་འདྲའི་ཅིག་གི་གནས་སྟངས་ཐོག་ནས་ཁོ་རང་གི་དེ་སྤྱི་ཚོགས་ད་སྤྱི་ཁང་གི་གཡས་གཡོན་དུ་ང་རང་ཚོ་གྲ་སྒྲིག་ཅིག་ཡོད་ར། ལམ་སྟོན་ལབ་ན་སྐད་ཆ་འདྲ་བོ་དེ་ཚོ་ཁོ་རང་ཚོགས་འདུ་ལ་བཤད་པ་རེད། གང་ལྟར་ད་འདི་ནང་ལ་ཡོད་པ་ནང་བཞིན་རེད། ཁོ་རང་གིས་ང་ཚོ་ལ་དེ་ལོ་གསར་གྱི་མཛད་སྒོ་གྲ་སྒྲིག་བྱེད་ཡས་དང་དེ་འདྲའི་གི་ད་ང་ཚོ་ཁང་པ་ཚུར་རག་ཡོང་པ་ཡིན་ན་དེ་ཚོ་ང་ཚོ་གྲ་སྒྲིག་བྱེད་དགོས་དུས་དེ་འདྲའི་གི་ཐོག་ལ་ང་ཚོ་སྤྱི་ཟླ་འདིའི་རྗེས་ཅིག་གི་ ཚོགས་འདུ་གཅིག་ལ་ཨ་ནི་ང་ཚོ་དེ་ལོ་གསར་གྱི་གྲ་སྒྲིག་བྱེད་སྟངས་དང་འདི་འདྲའི་གི་ཐོག་ལ་ང་ཚོ་སྐད་ཆ་བཤད་དུས་ཨ་ནི་དམག་མི་ད་སྐོར་སྲུང་བ་ལོ་ལ་ཉེན་རྟོག་པ་ང་ཚོ་སྒུག་གི་ཡོད་རེད། ཁ་སང་ལོ་གསར་གྱི་མཛད་སྒོ་སྐབས་སུ་མི་མང་པོ་ཞེ་པོ་ཕེབས་ཀྱི་རེད། མི་མང་མང་པོ་ཕེབས་དུས་ང་ཚོ་དེ་ས་ཆ་འདི་ལམ་ཁ་དང་འདི་ཚོ་ལ་མོ་ཊ་མང་པོ་འགྲོ་གི་ཡོད་ཙང་འདི་ཚོ་གཅིག་བཀག་ཐུབ་པ་ཡིན་པ་ན་ཡག་པོ་ཡོང་ཡ་དང་། འདི་ཚོ་བཀག་པའི་སྐབས་སུ་མོ་ཊ་མེད་པ་ཡིན་ན་ང་ཚོ་མི་མང་མང་པོ་འཛོམས་པ་ཡིན་དུས་ལས་སླ་པོ་ཡོང་ཡ། མ་འོངས་པ་ང་ཚོ་གི་ཅིག་སྡེ་བ་གི་ཉེ་འཁོར་ལ་ཡོད་པའི་གི་ཁྱིམ་མཚེས་ཚོ་ལ་ཨ་ནི་ཡང་ཨོ་ད་ཁོང་ཚོ་དེ་བོད་པའི་སྤྱི་ཚོགས་ཅིག་དེ་ཐོབ་རྒྱག་སྒོ་རྒྱག་Community Center་ཅིག་སླེབས་པ་རེད། དེའི་ནང་ལ་མི་1000་2000་དེ་འདྲ་འཛོམས་ནས་ཡང་སེ་ཡང་སེ་ཅིག་མཛད་སྒོ་འདྲ་བོ་ཚོགས་ནས་ཡང་ཅིག་འདིའི་གཡས་གཡོན་སྡེ་བ་འདི་ཚོ་བསྡད་ས་འདི་ཚོ་མང་ཆེ་ཅིག་ཕྱོགས་གཅིག་ལ་བཟོ་གྲྭ་འདི་འདྲ་རེད་དེ་ཕྱོགས་གཅིག་ལ་སོ་སོའི་ནང་མིའི་བསྡད་ས་ཁང་པ་ཡིན་དུས་ཡང་འདི་འདྲའི་གི་གནས་སྟངས་ཐོག་ནས་མ་འོངས་པ་སྤྱི་ཁང་འདི་ལ་ཡང་ཅིག་ཁོང་ཚོས་ཀྱི་དེ་མི་མང་པོ་ཞེ་པོ་འཛོམས་ཀྱི་འདུག་ལབ་ནས་འདི་འདྲའི་བཤད་པ་ཡིན་པ་ཡིན་ན་དཀའ་ངལ་ཅིག་འཕྲད་མི་ཡོང་ངས་བསམ་ང་ཚོ་སེམས་འཚབ་ཡོད་རེད། འདི་འདྲའི་ཅིག་གི་གནས་སྟངས་ཐོག་ནས་ང་རང་ཚོ་ཡིན་པ་ཡིན་ན་ད་རེ་བ་ཅིག་རྒྱག་རེད། ད་ཁོ་གི་ཅིག་ག་རེ་ཞུ་དགོས་རེད། རོགས་པ་འདྲ་བོ་ཕན་ཐོགས་པ་ཡིན་ན་ལམ་སྟོན་འདི་འདྲ་བྱས་པ་ཡིན་ན་ང་ཚོ་དངོས་གནས་ཕན་ཐོགས་ས་རེད་བསམ་ང་ཚོ་རེ་བ་འདི་རྒྱག་རེད། འདི་འདྲའི་ཅིག་གི་གནས་སྟངས་ལ་ཨ་ནི་སྐབས་དེ་དུས་སྐུ་མགྲོན་གཙོ་བོ་Ocasio-Cortez་དང་Alexandria Ocasio-Cortez་གདན་འདྲེན་ཞུས་ཡོད་རེད། འདི་ང་རང་ཚོ་རང་གིས་གདན་འདྲེན་ཞུས་རེད། State Senator Jessica Ramos་གདན་འདྲེན་ཞུས་ཡོད་རེད། འདི་ང་རང་ཚོ་རང་གི་རྒྱུན་ལས་ཚོས་གོ་བསྡུར་བྱས་ནས་གདན་འདྲེན་ཞུས་རེད། འདི་ཁ་གསལ་པོ་ཞུ་ཡ་ཡིན། དེའི་རྗེས་ལ་ང་ཚོ་State Senator John Liu་ཁྱུག་ཕེབས་ཡོད་རེད། དེའི་དེ་ཁོ་རང་ལ་invitation་བཏང་ནས་ཕེབས་པ་རེད། དེ་ནས་ང་རང་ཚོའི་དེ་Councilman, City Council Donald Drum་ད་ལྟ་དེ་Jackson Heights་ཁོ་རང་ཚོས་གདན་འདྲེན་ཞུས་ཕེབས་པ་རེད། ཁྱུག་རིང་ག་དེ་འདྲའི་ཅིག་གི་གནས་སྟངས་འདི་ཚོ་ཚང་མ་ང་རང་ཚོ་རང་གིས་ཐབས་ཤེས་བྱས་ནས་ཕར་ཚུར་འབྲེལ་བ་ཞུས་པ་རེད། ཡིན་ནའི་གང་ལྟར་ད་ང་རང་ཚོ་གི་སོ་སོའི་གི་ཁོངས་གཏོགས་ལ་ཡོད་པའི་གི་ཨ་ནི་114་Precinct 114་འདི་ང་ཚོའི་གི་ཁོངས་གཏོགས་ཆགས་བསྡད་པ་རེད། ད་ང་ཚོའི་སྤྱི་ཁང་གི་རེད་བ། འདིའི་ཁོངས་གཏོགས་འདི་ང་རང་ཚོ་རང་གིས་གདན་ཞུ་བྱས་དང་སྡེ་བ་གི་ཡར་མར་བྱས་དེ་ཚོ་ང་ཚོ་འཆར་གཞི་ཡོད་རེད། གཉིས་ནས། གཉིས་པ་འདི་Jackson Heights་གི་precinct་འདི་ང་ཚོ་བོད་པ་བོད་རིགས་སྔོན་མ་ད་ང་ཚོ་མང་ཆེ་ཞིག་Jackson Heights་ལ་བསྡད་དུས་སྔོན་མ་གི་མཛད་རིམ་མང་པོ་ཅིག་Jackson Heights་ཕྱོགས་ལ་ཚོགས་ཀྱི་ཡོད་ཙང་འདིའི་རྐྱེན་པས་ཀྱི་འདིའི་གི་ཁོ་རང་གི་ཁོངས་གཏོགས་ཀྱི་ཡང་precinct་འདི་108་ཆགས་བསྡད་ཡོད་རེད། འདིའི་precinct་འདི་ང་ཚོས་སྐད་བཏང་ཡ་ཆེ་རེད། ག་ས་མ་འོངས་པ་ང་ཚོ་འབྲེལ་བ་འདི་སྔོན་མ་འབྲེལ་བ་རྙིང་པ་འདི་བཞག་ནས་གསར་པ་མཐུད་ཡས་ལ་ཁོ་འབྲེལ་བ་གཉིས་ཀ་འདི་ཡག་པོ་བཞག་ཐུབ་ན་བསམ་པའི་རེ་བ་འདི་རེད། ད་ཡིན་པ་ཡིན་ན་ཁོ་རང་གི་ཨ་ནི་ཅིག་དེ་བ་ཡག་མ་ཐང་གི་དེ་ཡི་གེ་ནང་ལ་ཡོད་པ་ནང་བཞིན་རེད། ཨ་ནི་ཅིག་ད་འབྲེལ་བ་མཐུད་པ་དང་ཨ་ནི་ཡི་གེ་བཏང་སྟངས་དང་འདི་འདྲས་ཀྱི་ཐོག་ནས་ཁོ་རང་གི་ལམ་སྟོན་བྱས་དང་སྐད་ཆ་བཤད་དེ་ཚོ་ཁོ་རང་གི་ཨིན་ཀྲུང་གི་ཐང་གི་གསུངས་པ་ནང་བཞིན་རེད། ལབ་ཡོད། ཨིན་ཇི་ནང་ཆ་ཚང་ཡོད་རེད། དེ་ཚོ་ཚང་མ་ཁོ་རང་གི་འདི་འདྲས་འདི་བྱེད་དགོས་རེད་ལབ་ཡ་དེ་ཚོ་ཁོ་རང་ལ་ལམ་སྟོན་གནང་ཡོད་རེད། དེ་འདྲའི་ཅིག་གི་གནས་སྟངས་ཐོག་ནས་ང་རང་ཚོས་ཀྱི་ཁོ་ལ་དམིགས་བསལ་གྱི་རེ་བ་ཆེན་པོ་དེ་འདྲ་གང་ཡང་རྒྱག་ཡོད་མ་རེད། ང་ཚོས་ཀྱི་ཕར་ཁོ་ལ་ཅིག་ཡིག་ཆ་དང་དེ་འདྲའི་གང་དགོས་ཅིག་སྤྲད་བཞག་ཡ་དེ་འདྲ་གང་དགོས་ཅིག་ཡོད་མ་རེད། ང་ཚོའི་ངོས་ནས་ཁོ་རང་འདི་ལོ་གསར་གྱི་ཡོང་ཡ་ལ་ཁོ་རང་འདི་ཤུགས་ཅིག་རྒྱག་གི་འདུག་ལོ་གསར་འདི་ལ་ཁོ་རང་ལ་ང་ཚོས་ཀྱི་འདི་ཁོ་རང་གི་precinct་འདི་111་རེད། 111 precinct་རེད། དེའི་precinct་འདི་ལ་ཁོ་རང་ཚོའི་གི་དཔོན་པོ་མཐོ་ཤོས་དེ་ལ་ཨ་ནི་ཅིག་ཁ་ཤོག་མགྲོན་ཤོག་ཅིག་བཏང་ན་ཡག་པོ་ཡོད་རེད་ལབ་ནི་ལབ་དུས། འདི་ཡང་ང་ཚོ་དངོས་གནས་རྒྱུ་མཚན་ཅིག་མཐོང་ས་ཁོ་རང་ཡི་གེ་བོད་པ་ཅིག་111 precinct་ལ་ལས་ཀ་བྱེད་ཀྱི་ཡོད་དུས། ཁོ་རང་དེ་ང་ཚོ་ལ་ད་community་མཉམ་དུ་འབྲེལ་བ་ཡག་པོ་ཡོད་པའི་གི་རྣམ་པ་བསྟན་ཡ་ལ་ཁོ་རང་གི་ཨ་ནི་ཡི་གེ་དཔོན་པོ་དེ་སྐད་བཏང་བ་ཡིན་ན་ཁོ་རང་ལ་ཅིག་ཕན་ཐོགས་ཡོང་ས་རེད་བསམ། འདི་ལབ་དུས་ང་ཚོའི་རྒྱུན་ལས་ཀྱི་ངོས་ནས་འགྲིག་རེད་ལབ་ནི་ང་ཚོ་ཁོ་རང་ཚོའི་གི་ལས་ཁུངས་ཀྱི་ཕལ་ཆེར་དཔོན་རིགས་ཆེ་འདི་དང་མཉམ་དུ་ཁོ་རང་ཚོ་ལས་རོགས་གཉིས་གསུམ་ཅིག་ད་དུང་ཡོད་རེད། འདིའི་མཉམ་དུ་ཁོ་རང་སླེབས་པ་རེད། རེད་བ། འདི་ཡིན་དུས་ང་ཚོའི་སྤྱི་ཁང་ནང་ལ་ཁོ་རང་དེ་ཡོང་དགོས་རྒྱུ་མཚན་འདི་ཨ་ནི་དམག་མི་ཉེན་རྟོག་པ་precinct་108། precinct་114། precinct་111་གི་ཨ་ནི་ཉེན་རྟོག་པ་ཕལ་ཆེར་ཁྱོན་བསྡོམས་མི་བཅུ་གྲངས་ཅིག་དེ་སླེབས་ཡོད་རེད། འདི་ཡིན་དུས་འདི་གནས་སྟངས་འདི་འདི་འདྲས་རེད་ལབ་ནས་ཁ་གསལ་པོ་ཞུ་ཡ་ཡིན། ད་ཁོ་རང་གིས་ང་ཚོས་ཀྱི་ད་འདིའི་རྗེས་ལ་ད་ལོ་གསར་ཚར་བའི་རྗེས་ལ་གང་ལྟར་ཉི་མ་ཉིན་གྲངས་འདྲ་བོ་ད་གིན་ང་ཚོས་དེ་ཚོ་ཆ་ཚང་ཞིག་བལྟས་པ་ཡིན་རེད་བ། ག་ས་ང་ཚོས་ཀྱི་ད་ཅིག་ག་ལབ་རེད། ཊེ་ལི་གྲམ་དང་འདི་འདྲའི་ནང་ལ་ཡང་མ་ང་ཚོས་ཀྱི་རྒྱུན་ལས་ཚོ་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། འདིའི་ནང་ལ་ང་ཚོས་ཉི་མ་གཅིག་ག་རེ་བྱུང་བ་རེད་ཟེར་ན། ད་གང་ལྟར་ཁོ་ལ་དོགས་པ་ག་འདྲས་སླེབས་རེད། དོགས་གཞི་ག་འདྲས་སླེབས་རེད་ལབ་ཡ་དེ་དྲི་བ་ཅིག་སླེབས་ཀྱི་ཡོད་རེད་བ། ཨ་ནི་དོགས་གཞི་འདི་ཨ་ནི་ང་ཚོ་ལ་ཁོ་རང་གི་པར་ཅིག་རག་རེད། ཁོ་རང་ཟེར་དུས་ཁོ་རང་གི་སྐྱེ་དམན་གྱི་པར་རེད་བ། དཔེར་ན་ཆ་བཞག་ན་ང་ཚོ་དེའི་སྤྱི་ཁང་ནང་ལ་ལོ་གསར་མཛད་སྒོའི་སྐབས་སུ་ཁོ་རང་དང་ཨ་ནི་AOC་གི་མཉམ་དུ་པར་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་བསྡད་ཡོད་རེད། འདིའི་པར་ནང་ལ་ཡོད་པའི་གི་ཨ་ནི་ད་ད་ལྟ་ཉེན་རྟོག་པའི་གི་བཟའ་ཟླ་སྐྱེ་དམན་འདི་ཨ་ནི་ཁོ་རང་གི་ད་ ཁོ་རང་ད་ག་རང་པར་ནང་ལ་ཡོད་པ་འདི་གཅིག་པ་གཅིག་རྐྱང་པར་ཅིག་ཨ་ནི་རྒྱ་ནག་གཞུང་ཚབ་ནང་ལ་ཡོད་པའི་གི་ཨ་ནི་མཉམ་དུ་རྒྱ་ནག་གཞུང་ཚབ་ཀྱི་ལས་བྱེད་དང་ཨ་ནི་རྣམ་པ་ཚོས་པར་ནང་ལ་གཟིགས་ཡོད་རེད། ཨ་ནི་བོད་རིགས་ཡིན་པ་ད་ཡིན་ན་རེད། གང་ལྟར་ཕྱུ་པ་གོན་བསྡད་མཁན་མང་པོ་ཅིག་མཉམ་དུ་ང་ཚོས་པར་ཅིག་མཐོང་རེད། འདི་པར་རག་མ་ཐག་རེད་བ། འདི་པར་རག་པ་དང་ང་རང་ཚོའི་རྒྱུན་ལས་ནང་ལ་ལམ་སང་ད་གང་ལྟར་འདི་གི་གནད་དོན་འདི་ཧ་གོ་བ་དང་ང་རང་ཚོའི་གི་ད་སྐད་ཆ་བྱུང་སོང་། ང་རང་ཚོའི་རྒྱུན་ལས་ནང་ལ་གྲོས་བསྡུར་བྱུང་རེད། གྲོས་བསྡུར་བྱུང་བ་ནང་བཞིན་ད་ག་རང་མ་འོངས་པ་ནས་ད་ནས་བཟུང་ཨ་ནི་པད་མ་རྡོ་རྗེ་ཨང་ཝང་ཡང་ན་ང་ཚོ་ལ་ག་རེ་ལབ་རེད། ངག་དབང་དར་རྒྱས་ལབ་མཁན་འདི་ང་ཚོ་འབྲེལ་བ་བཅད་ཀྱི་ཡིན། ང་རང་ཚོ་རྒྱུན་ལས་ངོས་ནས་གང་ལྟར་ཁོས་ཀྱི་ཚུར་འབྲེལ་བ་བྱས་པ་ཡིན་པ་ཡིན་ན་ང་ཚོ་འབྲེལ་བ་བྱེད་ཁོ་རང་མིན་པའི་གི་ཐག་གཅོད་བྱུང་བ་རེད། རེད་བ། ཐག་གཅོད་བྱུང་རེད། འདི་གཅིག་རེད་གནས་སྟངས། ད་འདིའི་རྗེས་ལ་མཐའ་མའི་གི་ཡང་དྲི་བ་ཅིག་འདི་སླེབས་ཀྱི་རེད། ད་འདི་ཐག་བཅད་ཀྱི་ཡིན་ལབ་དུས་ཙམ་པ་ལ་ད་འདིའི་རྗེས་ལ་ང་ཁོ་མཉམ་དུ་སྐད་ཆ་བཤད་ཡོད་མ་རེད་བསམ་བསམ་དེ་འདྲས་ཡོང་སྲིད་པ་རེད། འདི་ལབ་དུས་ང་ཚོ་ཡང་སྐད་ཆ་དངོས་ཡོད་གནས་ཚུལ་འདི་བཤད་དགོས་ཀྱི་རེད། སང་ཉིན་ད་ལྟ་སྐད་ཆ་ཕྱེད་ཀ་བཤད་ཕྱེད་ཀ་མ་བཤད་པ་ཡིན་ན་ད་རིང་ངེད་ཀྱི་ང་ཚོས་ཀྱི་འབྲེལ་བ་འདི་ནས་བཅད་ཡིན་ལབ་ཚར་དུས་སང་ཉིན་ང་ཚོ་མི་གཅིག་གཉིས་ཅིག་ཁ་པར་དེ་བ་ཚང་མ་རྩད་གཅོད་བྱེད་ཀྱི་ཁོ་འགྲོ་ལུགས་འགྲོ་སྟངས་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཡང་སང་ཉིན་ཨོ་འདི་རྗེས་ལ་ཁྱེད་རང་སྐད་ཆ་བཤད་ཤག་ལབ་ཡ་གི་གནས་ཚུལ་བྱུང་པ་ཡིན་ན་ཡང་ཁོ་གནས་ཚུལ་ལྷག་མ་སྲིད་པ་མ་རེད། གང་ལྟར་ང་ཚོའི་འབྲེལ་བ་འདི་ནས་ཧ་གོ་ནས་བཅད་པའི་གི་རྗེས་ལ་དུས་ཚོད་ཏག་ཏག་ངས་བཤད་ཡ་གང་མི་འདུག་གང་ལྟར་ང་ལ་ཁ་པར་ཐེངས་མ་ཁ་ཤས་ཤིག་སླེབས་སོང་། ཁ་པར་བཅད་བཀྱག་མེད། ང་ཚོའི་ཨིན་དྲུང་བཀྲ་ཤིས་ཆོས་འཕེལ་ལགས་ལ་ཁ་པར་ཐེངས་མ་ཁ་ཤས་ཤིག་སླེབས་ཤག་ཁ་པར་བཀྱག་ཡོད་མ་བཀྱག་མེད་གསུང་གི་འདུག་ད་གིན་དེ་ཁོ་རང་ད་ལྟ་དྲི་བ་དྲིས་ལན་གང་གསུངས་ཡོད་རེད། ད་དེ་འདྲའི་ཅིག་སྐབས་སུ་དུས་ཚོད་ག་ལ་གང་འཚམ་ཡང་ཡང་སེ་ཡང་སེ་ཉི་མ་ཉི་མ་དེ་འདྲའི་གས་བཏང་གི་མི་འདུག་རེད་བ། ད་རིང་བཏང་པ་ཡིན་ན་ཡང་ཉི་མ་ལྔ་འདྲ་བོ་རྗེས་ལ་ཡང་དེའི་རྗེས་དེ་ལ་ཡང་བདུན་ཕྲག་གཅིག་དང་དེ་འདྲའི་འདྲ་བོ་ཅིག་ཁ་པར་ཐེངས་མ་ཕལ་ཆེར་གསུམ་བཞི་སླེབས་ཡོད་ས་ཡོད། དེ་འདྲའི་ཅིག་གི་གནས་སྟངས་ལ་ཨ་ནི་ཁོ་ད་ཉིན་ཤས་ཀྱི་རྗེས་ལ་ཨ་ནི་ཡང་སེ་ཁ་པར་སླེབས་དུས་དེ་ཏིས་བུ་ཚ་དོག་པོ་འདྲ་བོ་ཅིག་ཆགས་སོང་རེད་བ། ཨ་ནི་ང་ཚོའི་དེ་community center ཅིག་གནས་དགོས་ཀྱི་ཡོད་རེད། གནས་དགོས་ཀྱི་ཡོད་པ་གང་ཞིག་ལ་ད་ཡང་ཉེན་རྟོག་པ་ཅིག་རེད་བ། ད་ཨ་རི་གི་ནིའུ་ཡོག་གི་ཉེན་རྟོག་པ་NYPD ཅིག་ལ་ཡང་ང་ཚོས་ཀྱི་དགྲ་དང་པོ་འདྲ་བོ་བྱས་ནས་ཡང་ཁོ་ལ་སྣང་མེད་འདྲ་བོ་ཅིག་བཞག་ནས་དེ་འདྲས་བཞག་བཞག་པ་ཡིན་པ་ཡིན་ན་ཡང་ང་ཚོ་ལ་དཀོན་མཆོག་གསུམ་གནོད་སྐྱེལ་སྲིད་པ་རེད་ལབ་ནས་དོགས་པ་འདྲ་བོ་ཡང་མཚམས་མཚམས་ད་སེམས་པ་ནང་ལ་དེ་འདྲས་སླེབས་ཡོང་གི་འདུག་རེད་བ། དེ་འདྲས་ཡིན་དུས་རེད་བ། ང་ཚོ་གད་སྐུ་ཅིག་སྡེ་བ་ལ་event ཚོགས་པའི་སྐབས་སུ་མི་མང་པོ་འཛོམས་ཀྱི་ཡོད་རེད། ད་ང་ཚོ་དེ་འདྲས་རྣམ་པ་ཚོ་མཁྱེན་གྱི་རེད་བ། ང་རང་དེ་འདྲས་ཅིག་གནས་སྟངས་ལ་ཡང་འདི་གི་ཡང་སྡེ་བ་ཡར་མར་ཕྱིན་ནས་ང་ཚོ་ལ་ཡང་གནོད་འདྲ་བོ་ཞིག་སྐྱེལ་བ་ཡིན་ན་ཡང་སེམས་འཚབ་འདུག་དེ་འདྲས་ཅིག་གི་གནས་སྟངས་ལ་ཉི་མ་གཅིག་གཉིས་ཁ་པར་བཀྱག་ཡིན། ཁ་པར་བཀྱག་ནས་ངས་ད་གིན་དེ་གསར་འགོད་ཀྱི་ཐོག་ལ་ངེད་ཀྱི་ཁོང་ཚོའི་གསར་འགོད་པའི་གཞན་པ་གིས་དབྱིན་ཇིའི་ཐོག་ལ་དྲི་བ་བཏང་དུས་ད་ངེད་ཀྱིས་དབྱིན་ཇིའི་ཐོག་ནས་ལན་ཏག་ཏག་འཕྲོད་ཡོད་མེད་ད་ཧ་གོ་མ་སོང་། ད་ངས་ད་ལྟ་བོད་སྐད་ཐོག་ནས་ངས་ལན་གསལ་པོ་ཞུ་ཡ་ལ། གང་ལྟར་དང་པོ་ཁོ་རང་ནས་ངེད་ཀྱིས་ཁོ་ལ་ད་ག་རང་སྐད་ཆ་བཅད་མ་ཤོད་གོང་ནས་ང་ལ་དྲི་བ་ཅིག་ཡོད། རེད་བ། ཁ་ཐུག་ཁོ་རང་བཤད་པ་ཡིན། ང་དྲི་བ་ཅིག་ཡོད། ང་དྲི་བ་འདི་ལན་གསལ་པོ་དགོས་འདུག་ད་ང་ལ་དྲི་བ་ཡོད་ལན་གསལ་པོ་དགོས་འདུག་ལབ་དུས་ཙམ་པ་ལ་ཁོ་རང་གིས་འགྲིག་གི་རེད་ལབ་སོང་། འགྲིག་གི་རེད་ལབ་དུས་ཨ་ནི་ངེད་ཀྱིས་ད་ཁ་ཐུག་ལབ་ཡིན། ཁྱེད་རང་རླུང་ལངས་མ་ལངས་རོགས་བྱེད་ལབ་ཡིན་རེད་བ། ད་ཁ་ཐུག་ལབ་པ་ལ་རླུང་མ་ལངས་རོགས་བྱེད། ཁ་སང་སྐད་ཆ་བཤད་དུས་ཡང་མི་དང་འབྲེལ་བ་མི་དང་མི་འབྲེལ་བ་བཞག་གི་ཡོད་རེད། ཁོ་དངོས་གནས་གསང་ཉུལ་མ་རེད་པས། ཁོ་ཕ་གི་ལ་ག་རེ་རེད་པས་ལབ་ཡ་དེ་ང་ཚོ་དོགས་གཞི་ཅིག་ལ་བསྡད་ཡོད་རེད། དོགས་གཞི་རེད། སྐབས་དེ་དུས་ཙམ་པ་ལ་ད་ཁོ་རང་གི་སྐྱེ་དམན་གྱི་པར་ཅིག་ཕ་གིར་མཐོང་ཡོང་དུས་ང་ཚོ་དོགས་པ་ཟ་ནས་མཚམས་བཅད་པ་རེད། ཡིན་ནའི་འདི་གི་ཨ་ནི་ཞིབ་འཇུག་བྱེད་ཡས་དང་འདི་གི་དངོས་གནས་ཡིན་མིན་དེ་ང་ཚོ་སུ་གང་ཧ་གོ་གི་མ་རེད། ཡིན་ནའི་ང་ཚོ་དོགས་པ་ཟ་བ་ད་ཐག་བཅད་པ་རེད། ད་ཡིན་ནའི་ངས་ད་འདི་ཞུས་པ་ནང་བཞིན་རེད། ད་གང་ལྟར་ངས་དྲི་བ་བཏང་དུས་ད་དྲི་བ་དེ་ཏག་ཏག་ཅིག་བདག་ལ་རྒྱག་དགོས་ཡ་ཕ་གི་ར་དངོས་གནས་ཁོ་ར་འབེན་ལ་འཁེལ་དགོས་ཡ་ཅིག་དྲི་བ་ཅིག་བཏང་དགོས་དུས་ང་ཚོ་ཡིན་པ་ཡིན་ན་ཁོ་ཡིན་པ་ཡིན་པ་མིན་པ་མིན་པ་བཟོ་ཡ་དེ་ང་ཚོ་གལ་ཆེན་པོ་མཐོང་སོང་རེད་བ། གང་ལྟར་ང་དེ་དུས་ཙམ་པ་ངས་ད་གིན་ཞུས་པ་ནང་བཞིན་རེད། སྤྱི་ཁང་ལ་ཡོད། སྤྱི་ཁང་ལ་ཡོད་པའི་སྒང་ལ་ང་ཧོལ་ཝེ་ལ་ད་ག་རང་ལ་ཡོད། ངས་ཁ་པར་དེ་བཀྱག་ཡིན། ཁ་པར་དང་སྐད་ཆ་ད་ག་རང་དྲི་བ་བཏང་ཡིན། དྲི་བ་བཏང་དུས་ཁོ་རང་གིས་འགྲིག་གི་རེད་ཟེར་བཏང་ཤོག་ཟེར། ད་ནི་ང་ལ་པར་ཅིག་མཐོང་སོང་། ཁྱེད་རང་གི་སྐྱེ་དམན་ད་ག་རང་རེད་བ། སྔོན་མ་ང་ཚོ་ལོ་གསར་སྐབས་སུ་སླེབས་པ་སྐྱེ་དམན་འདི་ཨ་ནི་ཁྱེད་རང་གི་consulate རེད་བ། དེ་Chinese consulate ནང་ལ་འདི་འདྲ་པར་འདུག་འདི་གནས་སྟངས་འདིའི་ཐོག་ལ་ང་ལ་འགྲེལ་བཤད་དགོས་འདུག་ཟེར་ལབ་ཡིན། རེད་བ། འདི་ཁོ་ཕ་གིར་ཕྱིན་པ་ཡིན། ང་སྐད་བཏང་སོང་ཕྱིན་པ་ཡིན་ཟེར། ཁྱེད་རང་འབྲེལ་བ་ག་རེ་ཡོད་ཟེར་ལབ་ཡིན། ཁྱེད་རང་འབྲེལ་བ་ག་རེ་ཡོད་ལབ་དུས་ཨ་ནི་ང་ཨ་ནི་ཕ་གིར་visa དང་འདི་འདྲས་ལ་དཀའ་ངལ་འཕྲད་དེ་ངས་འདི་འདྲས་ལ་ངས་རོགས་པ་བྱེད་ཀྱི་ཡོད་ཟེར། ད་ད་ག་རང་ལན། ཨ་ནི་ང་ད་ག་རང་འགྲིག་སོང་། Thank you ལབ་ཡིན་པ། Thank you ལབ་པ་ད་ག་ས་ཁོ་འབྲེལ་བ་འདི་འབྲེལ་བ་བཞག་དགོས་རེད། ཁོ་རང་ག་རེ་བྱེད་ཀྱི་ཡོད་ན་ཁོ་རང་བྱེད་འགྲོ་གི་རེད། ཁོའི་རྐུབ་ལ་ང་ཚོ་དེད་ཤ་བཏང་ག་འགྲོ་ཡ་འདི་འདྲས་ང་ཚོ་གལ་དགོས་ཀྱི་མ་རེད། ཁོ་ཚོས་རྩིས་བྱས་ན། ཨ་ནི་ཨ་རིའི་གཞུང་གིས་ཁོ་རང་ཉེན་རྟོག་པ་བྱས་ནས་ལོ་སྟོབས་ན་འདི་གིས་ཧ་མ་གོ་ན་ང་ཚོ་ཉི་མ་གཅིག་ལ་ཧ་གོ་ཡ་གལ་དགོས་ཀྱི་ཡོད་མ་རེད། འདི་འདྲས་ཡིན་དུས་ཨ་ནི་གང་ལྟར་ངེད་ཀྱིས་ད་ད་རིང་ནས་ཁྱེད་རང་མཉམ་དུ་འབྲེལ་བ་མཚམས་བཅད་པ་ཡིན། རེད་བ། ཁྱེད་རང་ང་ཚོ་ལ་ཚུར་ཕོན་བཏང་མ་ཡོང་། ང་ཚོས་ཁྱེད་རང་ཚོ་ལ་ཁ་པར་ཁྱེད་རང་ཁ་པར་བཏང་གི་མེད། ཨ་ནི་ད་རིང་ནས་ང་འབྲེལ་བ་བཅད་པ་ཡིན། ད་ག་རང་ངེད་ཀྱིས་ཨ་ནི་མཚམས་བཞག་ནས་ཁ་པར་བཞག་ཡིན། དེ་ནས་བཟུང་བའི་གི་ང་ཚོ་ལ་ཚུར་ཁ་པར་སླེབས་མཁན་མི་འདུག་ང་ཚོ་སུ་གང་ཅིག་རྒྱུན་ལས་སུ་གང་ཁ་པར་བཏང་མཁན་ཡོད་མ་རེད། དེ་གཅིག་རེད། ད་འདི་གི་གནས་སྟངས་ཀྱི་ཐོག་ནས་ང་ཚོ་ལ་ངེད་ཀྱི་སྐད་ཆ་འདི་ག་པར་ལབ་དགོས་ཀྱི་ཡོད་རེད། ག་རེ་བྱེད་དགོས་ཀྱི་ཡོད་རེད། དེ་ཡང་ངའི་འགན་ཡོད་ཙང་ཐད་ཀར་ལམ་སང་འཕྲལ་དུ་ངེད་ཀྱི་རྒྱུན་ལས་ཚོ་ལ་ལམ་སང་ད་འདི་དགོང་དག་དེ་བ་ཚོགས་འདུ་ཡོད་ན་གང་ལྟར་ཚོགས་འདུ་ད་ག་རང་ད་རིང་བྱུང་ད་རིང་རང་ངེད་ཕལ་ཆེར་ངེད་ཀྱི་སྐད་འཕྲིན་ནང་ལ་དྲ་རྒྱ་ནང་ལ་ལེན་ད་ལོ་གཅིག་གི་སྔོན་ལ་སྐད་ཆ་ཡོད་དུས་ལམ་སང་ངེད་ཀྱི་ཨ་ནི་ཊེ་ལི་གྷ་རམ་ནང་ལ་ཕལ་ཆེར་ལེན་བཞག་ཡིན་བསམ་སོང་། ད་ངས་དེ་འདྲའི་འབྲེལ་བ་བྱས་པ་ཡིན། ད་རིང་ནས་འབྲེལ་བ་བཅད་པ་ཡིན། ཆ་ཚང་ཁོ་རང་ལ་གསལ་པོ་ལབ་ཡིན། ཁོ་རང་འདི་འདྲ་ཡིན་ལབ་སོང་། ཁོ་རང་ངོས་ལེན་བྱས་སོང་། ཁོ་རང་ངོས་ལེན་བྱས་ཚར་དུས་ང་ཚོ་འབྲེལ་བ་ཁ་ཐུག་བཅད་ཡ་མ་གཏོགས་ལྷག་མི་འདུག་ར། ཁོ་རང་བོད་པ་ཡིན་ན་ཡིན། རྒྱ་རིགས་ཡིན་ན་ཡིན། ག་རེ་ཡིན་ན་ཡིན། རྒྱ་དམག་མི་ཡིན་ན་ཡིན། ག་རེ་ཡིན་ན་ཡིན། འདི་ང་ཚོ་འབྲེལ་བ་བཅད་ཀྱི་རེད། ང་ཚོ་རྒྱ་གཞུང་གི་ཨ་ནི་གཞུང་ཚབ་ལ་འབྲེལ་བ་ཡོད་མཁན་གྱི་མི་ང་ཚོ་མཉམ་དུ་འདི་འདྲ་འབྲེལ་བ་བྱས་པ་ཡིན་ན་ཡོང་ཡ་ཁོ་རང་ཡོད་མ་རེད། འདི་འདྲའི་ཅིག་གི་གནད་དོན་ཐོག་ལ་ཨ་ནི་ང་ཡི་རྒྱུན་ལས་ཚོ་ལ་ཞུས། རྒྱུན་ལས་ཚོ་ཡིན་པ་ཡིན་ན་དེ་དེ་བཞིན་གྱི་གང་ལྟར་ཚང་མས་ཀྱི་ཁ་གསལ་བོ་སྐབས་དེ་དུས་བྱུང་ཡོད་རེད། འདི་ཡིན་དུས་གང་ལྟར་ཡང་ཚོགས་གཙོ་གཅིག་པུས་ཀྱི་ག་རེ་ཞུ་དགོས་རེད། སྐད་ཆ་བཤད་ཨ་ནི་འཇམ་ཐིང་ཐིང་བསྡད་པ་རྩ་བ་ཉིད་ནས་མ་རེད། འདི་གཅིག་རེད། ད་དེ་ནས། ད་འདི་དེ་ནས་སྒྲུང་རྫོགས་པ་རེད། ད་ཡིན་ནའི་དྲི་བ་ག་རེ་སླེབས་ཀྱི་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་མཁྱེན་གྱི་ཡོད་རེད། ཡིན་ནའི་ང་ཚོས་གི་བྱེད་དགོས་ཡ་འདི་ཞུ་ས་ག་བ་རེད། ང་རང་ཚོ་རྒྱུན་ལས་ནང་ལ་སྐད་ཆ་བཤད། གནད་དོན་འདི་སྐད་ཆ་བཤད་ནི་ཞུ་དགོས་ས་ས་ཆ་ཅིག་ཡོད་རེད། འདི་ང་ཚོའི་བརྒྱུད་ལམ་འདི། འདི་ང་ཚོས་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་ལ་སྙན་སེང་ཞུས་པ་ཡིན། རེད་བ། ཆ་ཚང་སྙན་སེང་ཞུས་པ་ཡིན། གནད་དོན་འདི་དང་འདི་བྱས་པ་འདི་འདྲ་བྱུང་སོང་། ང་ཚོས་ཀྱི་འབྲེལ་བ་བཅད་པ་ཡིན་ཉི་མ་དང་པོ། དེ་ནས་དུས་ཚོད་ག་རང་གང་འཚམ་ཅིག་ལ་ཡང་སེ་ཡང་སེ་འབྲེལ་བ་བྱེད་ཡོང་གི་འདུག་འདིའི་གནད་དོན་འདི་ད་ཁ་གསལ་པོ་ཅིག་བཟོས་མ་ཐུབ་ན་ད་རྟག་པར་འདི་འདྲ་ཨ་ནི་ད་ཁ་པར་སླེབས་བསྡད་འདི་འདྲ་བྱས་ནས་ལྕགས་སྲིན་པོ་འདྲ་བོ་ཆགས་ཡོང་གི་འདུག་སོ་སོའི་ངོས་ནས་ད་ཅིག་མ་འོངས་པ་ཡང་འབྲེལ་བ་འདི་ཚོ་ཡི་ད་ཅིག་མི་དང་མིའི་འབྲེལ་བ་དང་འདི་འདྲ་ཡིན་དུས་ཁོ་གནས་སྟངས་ཅིག་གི་ཐོག་ནས་ཨ་ནི་སྐད་ཆ་བཤད་ནས་ཁ་པར་བཏང་ནས་སྐད་ཆ་བཤད་པ་ཡིན། བརྒྱུད་རིམ་ཆ་ཚང་ཨ་ནི་ཞུ་ས་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་ལ་ཞུས་པ་ཡིན། དེ་ནས་ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་ག་རེ་གནང་ཡ་འདི་གང་ལྟར་གནད་དོན་འདི་ད་ག་རང་གི་ཐོག་ནས་ང་ཚོའི་ངོས་ནས་ཞུ་ས་ལ་ཞུས་པ་ཡིན། ད་འདི་གཅིག་རྣམ་པ་ཚོ་ལ་ངའི་ངོས་ནས་ད་རིང་ང་ཚོའི་གི་ད་བོད་རིགས་རྣམ་པ་ཚོ་ལ་ཁ་གསལ་པོ་བྱས་ནས་ཞུ་ཡ་ཡིན། ད་དེ་འདྲ་ཡིན་དུས། དེ་ཡིན་དུས་ད་ད་ལྟ་དེ་ཨིན་ཀྲུའུ་ལགས་ཀྱིས་ང་ལ་གཅིག་གནང་སོང་། འདི་ད་གིན་ངེད་ཀྱིས་རོབ་ཅིག་ཞུས་པ་ཞུས་ཡིན་བསམ་སོང་། ཡིན་ནའི་འདི་ནང་ལ་ག་རེ་བྲིས་འདུག་ཞུས་པ་ན། ང་ཚོས་གསལ་པོ་ཅིག་བཟོ་ཡ་རེད་ཤག་ང་ཚོའི་ལོ་གསར་ལ་སྐུ་མགྲོན་མང་པོ་སྐད་བཏང་ཡོད་རེད། སྐུ་མགྲོན་གཙོ་བོ་གྲོས་ཚོགས་འོག་མའི་འཐུས་མི་AOC་ང་ཚོའི་district རེད། རེད་བ། ང་རང་ཚོ་རང་གི་district རྫོང་གི་ཁྱབ་ཁོངས་ཀྱི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཅིག་རེད། གྲོས་ཚོགས་འོག་མའི་འཐུས་མི་རེད། ཁོ་རང་ད་ལྟ་AOC་ལྕམ་གདན་འདྲེན་ཞུས་ཡོད་རེད། ཨ་ནི་འདི་ཞུས་པའི་མཉམ་དུ་སྐུ་མགྲོན་གཙོ་བོ་ཁོ་རང་ཚོ་རེད། ཡིན་ནའི་ཁོ་རང་ད་ལྟ་དེ་པད་མ་རྡོ་རྗེ་ཨང་ཝང་ཁོ་རང་ཡང་ཁ་ཤས་ཀྱིས་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུས་ཡོད་རེད་ལབ་ཡ་དེ་འདྲས་སྐད་ཆ་འགྲོ་གི་ཡོད་ས་རེད། འདི་ཡང་ད་ལྟ་དེ་ཁ་གསལ་པོ་བཟོས་ལ་ཁོ་རང་སྐུ་མགྲོན་གཙོ་བོ་གང་ཡང་མ་རེད། ཁོ་རང་གི་རྐུབ་བཀྱག་དེ་ཨ་ནི་རྒྱབ་གཉིས་པ་དེ་ལ་ཡོད་རེད། དེ་ཡང་ཨ་ནི་དེ་ཁོ་རང་ཚོ་དམག་མི་གཅིག་མཚུངས་ཀྱི་བང་དེ་ལ་བསྡད་ཡོད་རེད། ཨ་ནི་པར་དེ་བརྒྱབ་པའི་སྐབས་སུ་ཨོ་ཁ་སི་ཡོ་ཀོར་ཏེ་མོ་རང་ད་ནི་ལྕམ་འདི་གའི་ཕར་རྒྱབ་ལོགས་ལ་ཕར་ཕྱིན་ཕེབས་ནས་ཁོ་རང་ཚོའི་ཞབས་བཀྱག་སྒང་ལ་བཞུགས་ནས་པར་ཅིག་བརྒྱབ་པ་རེད་ཞུ་ཡ་ཡིན། སྐབས་དེ་དུས་མི་སུ་གང་ལ་དོགས་གཞི་ཡོད་མ་རེད། ད་ང་ཚོས་ཀྱི་ག་རེ་ཞུ་དགོས་རེད། ང་ཚོས་ཀྱི་ཞུ་ཡས་ད་ག་རང་ཡིན། གང་ལྟར་ཨ་རི་གི་དམག་མི། ཨ་རི་གི་མི་སེར། གང་ལྟར་ད་རྒྱ་མི་ཡིན། ད་བོད་པ་ཡིན་ལབ་ནི་ཨ་ནི་རྒྱ་མི་གི་ད་གང་ལྟར་གསང་ཉུལ་བ་ང་ཚོའི་སྤྱི་ཚོགས་ནང་ལ་བཏང་གི་ཡོད་ན་རེད། ཡང་བོད་རིགས་ཡང་ཡིན་པ་གང་ཞིག་ལ་ཡང་ཁོ་ང་ཚོའི་གི་སྤྱི་ཚོགས་ནང་ལ་གསང་ཉུལ་བཏང་གི་ཡོད་ན་རེད། གང་ལྟར་ད་ལྟ་ང་ཚོ་འདི་ཙམ་མ་རེད། འདི་འདས་པའི་གི་ཨ་ནི་སུའི་ཌེན་ལ་ད་ག་རང་བྱུང་ཡོད་རེད། ད་ཁ་སང་ཉེ་ཆར་རང་རྒྱ་གར་ལ་འདི་འདྲའི་གནས་ཚུལ་ཐོན་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོའི་ངོས་ནས་མི་མང་ད་བོད་རིགས་མི་མང་ཚང་མ་བློ་འཚབ་དཔེ་ཡོད་རེད། དངོས་གནས་རེད། བློ་འཚབ་ཡོད་རེད། ད་རིང་ང་ཚོས་འདི་ལ་མར་གསལ་བཤད་ཞུ་དགོས་རྒྱུ་མཚན་འདི་ང་ཚོས་ཀྱི་ཨ་ནི་ཅིག་ཟུར་ལ་ཅིག་འབྲེལ་བ་བཞག་ནས་ཨ་ནི་ཕྱིན་མེད་ན་བསམ་བསམ་འདྲ་བོ་དེ་འདྲའི་དོགས་པ་ཡོད་སྲིད་པ་རེད། འདི་ཚོ་ང་ཚོས་ད་ལྟ་དེ་ཁ་གསལ་བོ་བྱས་ནས་ཞུས་ཡོད། འདི་དོགས་པ་ཅང་གནང་དགོས་མ་རེད། ཡང་ང་ཚོའི་ངོས་ནས་ཨ་ནི་ཡང་ཅིག་ཁ་རོ་ཡིག་ཆ་དང་ཁོ་གསང་བའི་གི་སྐད་ཆ་དང་ཨ་ནི་འདི་འདྲའི་མང་པོ་ཤོར་ཡོད་རེད་ལབ་ཡ་འདྲ་བོ་དང་། ཡང་ཤོར་ཡོད་ས་རེད་ལབ་ཡ་འདྲ་བོ། དེ་འདྲ་ཁ་ཤས་ཀྱིས་ཤོར་ཤག་ལབ་ཡ་འདྲ་བོ། ཡང་ཁ་ཤས་ཀྱིས་སྤྲད་ཡོད་རེད་ལབ་ཡ་འདྲ་བོ། ཡང་དཀྲོག་གཏམ་རྒྱག་མཁན་དེ་འདྲ་ཡོད་སྲིད་པ་རེད། འདིའི་ཐོག་ལ་རྣམ་པ་ཚོ་ཅང་གང་སྐུ་ཞིག་དོགས་གཞི་གནང་དགོས་མ་རེད། འདི་ཁ་གསལ་བོ་ཞུ་ཡ་ཡིན། འདི་ཡང་ཅིག་སྤྱི་ཚོགས་དྲ་རྒྱ་ད་ང་ཚོ་གི་དྲ་རྒྱ་འདྲ་མིན་ཡོད་རེད། ཨ་ནི་བཀའ་མོལ་ཁོ་སྣ་ཚོགས་ཅིག་གནང་བསྡད་མཁན་ཡོད་རེད། འདི་ཚོའི་ཐོག་ལ་ཡིན་པ་ཡིན་ན་གང་ལྟར་ཁ་གསལ་བོ་འདི་རྣམ་པ་ཚོ་ལ་གང་ལྟར་བློ་འཚབ་མ་གནང་རོགས་བྱེད། རྣམ་པ་ཚོས་ཀྱིས་ང་ཚོ་འདིའི་ལས་འགན་འཁྱེར་བའི་སྐབས་སུ་དངོས་གནས་ཁོ་རང་ཅིག་ཕྱོགས་མཐའ་ཡོངས་ནས་རེད་བ་བསམ་བློ་བཏང་ནས་ལས་ཀ་བྱེད་ཡིན་བསམ་ཡ་དང་། ཀླད་པ་ཚང་མ་སྤྱང་གྲུང་འཛོམས་པའི་ཐོག་ནས་རེད་བ། རྒྱུན་ལས་ཚང་མ་སྐད་ཆ་བཤད། ག་རེ་བྱེད་ན་ཡག་ག་འདུག་འདི་འདྲས་བྱས་ན་ག་འདྲས་འདུག་ང་ཚོ་ལྐུགས་པ་འདྲ་བོ་བྱས་ནས་བྱེད་པ་ཡིན་ན་ང་ཚོས་སྐབས་དེ་དུས་ཙམ་པ་ལ་ཕལ་ཆེར་འབྲེལ་བ་མུ་མཐུད་ནས་བཞག་སྲིད་པ་རེད། རེད་བ། ང་ཚོའི་གི་འབྲེལ་བ་འདི་ཐག་ལམ་སང་བཅད་དེ། དངོས་གནས་ཁོ་རང་སྤོབས་པ་དང་ལྡན་པའི་ཐོག་ནས། རེད་བ། ང་རང་ཚོའི་ངོས་ནས་དངོས་གནས་ཅིག་འདི་རིགས་ལྐུགས་པ་འདི་མཚམས་ཉམ་ཆུང་འདྲ་བོ་ཞིག་མཐོང་གི་ཡོད་རེད་དེ། ང་ཚོའི་རྒྱུན་ལས་ཚོ་ནམ་རྒྱུན་ཞེ་དྲག་ཐོན་གྱི་ཡོད་མ་རེད། ནམ་རྒྱུན་དུ་རེད་བ། ང་ཚོ་རྒྱུན་ལས་མང་ཆེ་མཐོང་གི་ཡོད་ཀྱི་རེད་དེ། ཡིན་ནའི་འདི་འདྲའི་ཐོག་ལ་ཡང་དངོས་གནས་ཁོ་རང་ད་ང་ཚོས་ནོར་མི་འདུག་ཨ། དངོས་གནས་སྤྱང་གྲུང་འཛོམས་པའི་ཐོག་ནས་ག་དུས་ཡིན་པ་ཡིན་ནའི་བཀའ་སློབ་ལམ་སྟོན་ཕེབས་ཀྱི་ཡོད་རེད། བཀའ་སློབ་ལམ་སྟོན་ན་དངོས་གནས་ང་རང་ཚོའི་ངོས་ནས་གཟབ་གཟབ་བྱེད་དགོས་འདུག་ད། རེད་བ། རྒྱ་མི་རིགས་ནས་བཏང་གི་ཡོད་ན་རེད། བོད་མི་རིགས་བོད་པ་ནས་བཏང་གི་ཡོད་ན་རེད། ང་རང་ཚོ་བོད་པའི་ནང་ཁུལ་ལ་རྙོག་དྲ་བཟོས་བསྡད་མཁན་དེ་ཚོ་ལ་ཡང་ང་ཚོས་ག་དུས་ཡིན་པ་ཡིན་ནའི་དངོས་གནས་དོགས་ཟོན་བྱེད་ཀྱི་ཡོད། དེ་དེ་ཚོ་ང་ཚོས་ཀྱི་ག་དུས་ཡིན་ན་བྱེད་ཀྱི་ཡོད། གདོང་ལེན་བྱེད་དགོས་བྱུང་ན་བྱེད་ཡ་རེད། མཚམས་བཅད་དགོས་བྱུང་ན་བཅད་ཡ་རེད། ག་འདྲ་བྱེད་ན་ང་ཚོས་བྱེད་ཀྱི་རེད། ཡིན་པ་ཡིན་ནའི། ཁོ་ཅིག་ག་རེ་ཞུ་དགོས་རེད། སྤྱི་ཚོགས་དྲ་རྒྱའི་ནང་ལ་ཨ་ནི་ཡར་དཀྲུག་སྐད་ཆ་ཕར་བཤད་ཚུར་བཤད། འདྲ་མིན་སྣ་ཚོགས་བཟོ་མཁན་དེ་ཚོ་རྩ་བ་ཉིད་ནས་མ་གནང་རོགས་གནང་། ངས་དེ་གཅིག་རྣམ་པ་ཚོ་ཚང་མ་འབོད་སྐུལ་ཞུ་ཡ་ཡིན། འདི་འདྲ་གནང་གི་ཡོད་པ་ཡིན་པ་ཡིན་ནའི་དངོས་གནས་སོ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 འི་སྤུན་ཀྱག་དང་གྲོགས་པོ་དང་འདི་འདྲས་ཡོད་རེད། མང་པོ་རེད་བ། ཁོ་རང་ཚོས་སོ་སོ་སོའི་བསླབ་བྱ་བརྒྱབ། ཕ་མ་ཡོད་རེད། སོ་སོའི་བཟའ་ཟླ་ཡོད་རེད། དངོས་གནས་སྤུ་གུ་ཡོད་རེད། དེ་ཚོས་སོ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 འི་གནས་ཚུལ་དེ་ཚོ་ཕྱི་རོལ་མཐོང་གི་ཡོད་པ་ཡིན་ན། སོ་སོའི་པཱ་ལགས་ཀྱིས་འདི་འདྲས་བྱེད་ཀྱི་ཡོད་ན་པཱ་ལགས་འདི་འདྲས་མ་གནང་ཟེར་བ། ཨ་མ་ལགས་ཀྱིས་བྱེད་ཀྱི་ཡོད་ན་ཨ་མ་ལགས་འདི་འདྲས་གནང་རྒྱུ་མི་འདུག་འདི་སྤྱི་ཚོགས་ལ་ཕན་ཐོགས་མི་འདུག་ཟེར་ལབ་ནས་གསུང་དགོས་རེད། སོ་སོའི་གི་བཟའ་ཟླ་ད་ཁྱོ་ག་སྐྱེ་དམན་སུས་བྱེད་ཀྱི་ཡོད་ན་འདི་འདྲས་གནང་རྒྱུ་མི་འདུག་ང་ཚོ་དངོས་གནས་འདི་སྤྱི་ཚོགས་ལ་འཁྲུག་གི་འདུག་འདི་ཡག་པོ་མི་འདུག་ཟེར་ལབ་ནས་དེ་ཚོ་དངོས་གནས་གཅིག་གིས་གཅིག་ལ་གསུང་ཡ་རེད་བ། གྲོགས་པོ་ཡིན་ན་གྲོགས་པོ་ལགས་འདི་འདྲས་གནང་རྒྱུ་ཡོད་མ་རེད། ཁྱེད་རང་གིས་འདི་འདྲས་བྱས་པ་ཡིན་ན་དེ་ཚོ་ཏོག་ཙམ་ང་ཚོ་སྤྱི་ཚོགས་བརྡབ་གསིག་ཐེབས་ཀྱི་འདུག་རེད་བ། དེ་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་ཚང་མས་ཀྱི་དགོངས་པ་ཆེན་པོ་བཞེས་དགོས་འདུག་ཞུ་ཡ་ཡིན། འདི་ད་རིང་གནས་ཚུལ་འདི་ནིའུ་ཡོག་ལ་བྱུང་བ་རེད། འདི་གནས་ཚུལ་འདི་ག་བ་ཡིན་ན་འཛམ་བུ་གླིང་ད་ང་ཚོ་བོད་པ་ས་ཆ་ག་བ་ཡིན་ན་ཡོང་སྲིད་པ་རེད། གང་ལྟར་ང་ཚོའི་གི་གནས་སྟངས་འདི་ཆབ་སྲིད་ཀྱི་དང་ང་ཚོའི་ཆོས་དང་རིག་གཞུང་དང་དེ་ཚོ་ཚང་མ་གང་ལྟར་ང་ཚོའི་འདི་ཕྱི་རྒྱལ་ལུང་པ་ས་ཆ་ག་བ་ཡིན་པ་ཡིན་ན་རྒྱ་མི་གིས་བཏང་ནས་འདི་ལ་ང་ཚོས་ཀྱི་ལས་དོན་ག་རེ་བྱེད་དགོས་པ་དེ་ཚོ་ཚང་མ་ཁོ་ཚོས་ཀྱི་ད་བཀག་ཐུབ་ཡ་དང་། འདིའི་ནང་ལོགས་ལ་ཁོ་རང་ཚོས་འཛུལ་ནས་ང་ཚོས་ཀྱི་ད་ཅིག་ག་ལབ་དགོས་རེད། ཅིག་ལས་འགུལ་སྤེལ་ཡ་ལ་སོགས་པ་དང་འདི་འདྲའི་ག་རེའི་ཐོག་ལ་ཡིན་པ་ཡིན་ན་གནོན་ཤུགས་སྤྲད་ནས་གང་ལྟར་བཀག་ཐུབ་ཡ་དང་འདི་འདྲའི་གི་ཁོ་ཚོས་ཀྱི་ཇུས་ངན་མང་པོ་ཇུས་མང་པོ་བཏིང་གི་ཡོད་རེད་པ། དེ་ཚོའི་ཐོག་ལ་ང་ཚོ་ཚང་མས་ཀྱི་ཡིན་གཅིག་མིན་གཅིག་དོ་སྣང་སྤྲད་རེད་པ། དོ་སྣང་སྤྲད་པའི་ཐོག་ནས་དངོས་གནས་གཅིག་གཅིག་གིས་གཅིག་ལ་སློབ་གསོ་རྒྱག་ཡ་དེ་རེད་པ། ཕྱི་ལོགས་མི་བཏང་རྒྱུ་དེ་ཚོ་ང་ཚོ་ག་ལ་གང་འཚམ་ཡར་བྱེད་ཡ་མར་བྱེད་ང་ཚོས་ཡར་མར་རྩད་གཅོད་ཐོག་ནས་བྱེད་ཐུབ་ཀྱི་རེད་དེ། ཡིན་ན་ནང་གི་ཡོད་པ་དེ་ཚོ་ང་ཚོ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་པ། དཔེར་ན་ཆ་བཞག་ད་ལྟ་འདི་མིང་བོད་པ་ཡིན་པ་གང་ཞིག་ལ་ཨ་ནི་ཕ་གིའི་ཡིག་ཐོག་ལ་ཡང་ཅིག་བོད་པའི་གི་གདངས་ཡོད་པ་འདྲ་བོ། རྒྱ་མིའི་གདངས་ཡོད་པ་འདྲ་བོ་རེད་པ། སྐད་ཆ་བཤད་ཡོང་དུས་ཡང་ཅིག་བོད་པ་ཡིན་པའི་གི་རྣམ་འགྱུར་བསྟན་ནས་སྐད་ཆ་བཤད་ཡོང་དུས། ང་ཚོ་དེ་ཕྱི་རྒྱལ་གྱི་འཚར་ལོངས་བྱེད་བཞིན་པའི་གི་གཞོན་སྐྱེས་ཚོ་ཨ་ནི་སྐད་ཆ་བཤད་ཡོང་དུས་ཨིན་ཇི་རྐྱང་རྐྱང་བཤད་ཡོང་གི་རེད། ཨ་ནི་ཁྱོད་བོད་པ་མ་རེད་ལབ་ཐུབ་མ་རེད་པ། ཁོ་རང་ཡིན་ན་ཨིན་ཇི་རྐྱང་རྐྱང་སྐད་ཆ་བཤད་ཡོང་གི་ཡོད་རེད། ཁྱེད་རང་ཨིན་ཇི་སྐད་བཤད་ཀྱི་འདུག་ཁྱེད་རང་བོད་པ་མ་རེད་ལབ་ནས་ང་ཚོ་ལབ་ཤེས་ཡ་གང་ཡང་ཡོད་མ་རེད། འདི་འདྲའི་གི་གནད་དོན་གྱི་ཐོག་ནས་ང་ཚོ་མགོ་འཁོར་ཡ་གི་ཉེན་ཁ་ཡོད་རེད། ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ཚོ་ལ་ལྟ་བ་ཡིན་ན་ང་ཚོ་ཏན་ཏན་ཡིད་ཆེས་ཀྱི་རེད། དཔེར་ན་ཆ་བཞག་ན་ཨོ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ཐ་མག་ཉལ་ཐག་འཐེན་ནས་འགྲོ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ཨ་ནི་དེ་བ་ལ་ཡར་མར་ཅིག་ཟ་ཁང་ཟ་མཁན་ཕྱིན་ནས་དེ་ཅིག་གཏོར་བཅོམ་བྱེད་བསྡད་མཁན་དང་རྒྱབ་འདྲེ་རྒྱག་བསྡད་མཁན་མང་པོ་ཡོད་རེད། དེ་ཚོ་དཀོན་མཆོག་གསུམ་ང་ཚོས་བདག་པོ་ཡག་པོ་རྒྱག་དགོས་འདུག་ ཁོས་སྐད་ཆ་བཤད་ཡོད་རེད་འདི། དཔེ་མཚོན་རེད། ང་ཚོ་མགོ་འཁོར་གྱི་རེད་བ། ང་ཚོ་སྤུ་གུ་འདི་འདྲའི་ཆོས་ལག་འགྲོ་བསྡད་མཁན་དེ་ཚོ་བདག་པོ་ཡག་པོ་རྒྱག་དགོས་འདུག་ལབ་ན། ཨོ། དངོས་གནས་ཡག་པོ་ཤེས་སོང་བསམ་གྱི་མ་རེད་པས། འདི་ཚོ་ང་ཚོས་བདག་པོ་ཡག་པོ་བརྒྱབ་ནས་ང་ཚོ་འདི་ཚོ་ཅིག་སློབ་སྦྱོང་བྱེད་མ་ཐུབ་པ་ཡིན་ན་དམག་མི་ནང་སྡེ་བ་ལ་ཡང་ཅིག་བཏང་ས་རག་པ་ཡིན་པ་ཡིན་ན་ཡག་པོ་ཡོད་རེད་ལབ་ཡ་འདྲ་བོ་འདི་འདྲ་ཁོ་ཚོས་ཁོ་གིས་ཁོ་སྐད་ཆ་བཤད་དུས་འདི་འདྲ་བཤད་ཡོད་རེད། ཡིན་ན་དངོས་གནས་ཁོ་རང་ཤ་ཞེན་བྱས་ནས་བཤད་ཀྱི་འདུག་བ་བསམ་པ་འདི་འདྲ་ང་ཚོ་སྐད་ཆ་འདི་ཚོ་ལ་ང་ཚོ་ཁོའི་སྐད་ཆ་ལ་ཡིད་ཆེས་པ་འདི་འདྲ་ཆགས་ཡོད་རེད། དང་པོ་ཐོག་མ་སྐད་ཆ་བཤད་དུས། ཨོ་འདི་དངོས་གནས་ང་ཚོ་ལ་ཕན་ཐོགས་མཁན་ཅིག་རེད་འདུག་ད། རྒྱུ་མཚན་འདུག་ད་ལབ་ཡ་ཅིག་རེད་བ། འདི་འདྲའི་གི་སྐད་ཆ་གི་ཐོག་ནས་ང་ཚོ་ལ་མགོ་སྐོར་བཏང་ཡོང་གི་ཡོད་རེད། འདི་འདྲའི་མགོ་སྐོར་བཏང་དུས་ང་ཚོ་མགོ་འཁོར་ཡ་ཡོད་མ་རེད། འདི་ཡིན་ན་ང་ཚོ་ཡིན་པ་ཡིན་ན་སྤྱང་གྲུང་འཛོམས་པའི་ཐོག་ནས། དངོས་གནས་ཅིག་ག་རེ་བྱེད་དགོས་འདུག་ང་ཚོ་ག་རེ་ང་ཚོ་ག་རེ་འདི་ཚོ་ཚང་མ་ང་ཚོས་གི་སྐབས་དེ་དུས་བྱེད་པའི་ཐོག་ལ་མཚམས་བཞག་དུས་བཞག་ཁོ་འབྲེལ་བ་བྱུང་བའི་སྐབས་སུ་བྱུང་བ་རེད། མཚམས་བཞག་དུས་བཞག་ཚང་མ་བྱུང་ཡོད་རེད། འདི་ཡིན་དུས་རྣམ་པ་ཚོ་ས་ཕྱོགས་གང་སར་བཞུགས་པའི་གི་ཨ་ནི་བོད་རིགས་ས་ཆ་ག་ལ་བ་རེད་མང་པོ་ཡོད་ས་ལ་ཡོད་སྟབས། བོད་རིགས་མང་པོ་དང་ཉུང་ཉུང་ག་བ་ཡོད་པ་ཡིན་ན་ཡང་འདི་འདྲའི་གི་གནས་སྟངས་ཡོང་མ་སྲིད་པ་མ་རེད། ཚང་མས་གི་ཡིན་གཅིག་མིན་གཅིག་འདི་ལ་ཐུགས་གཟབ་གནང་ཡ་དང་ཚང་མས་གི་དོ་སྣང་གནང་དགོས་འདུག་ལབ་ཡ་དེ། ད་འདི་གཅིག་ང་ཚོ་ལ་སློབ་སྦྱོང་དུ་མ་སོང་རེད་པ། ང་ཚོ་ལ་གཅིག་ཉེན་བརྡ་མ་སོང་ན། ང་ཚོ་འདི་གཅིག་ཨོ་ད་གཉིད་དུ་མ་སོང་ན་སད་ནས་ད་རིང་འདི་གི་བསླབ་བྱ་ལེན་པའི་ཐོག་ནས་གང་ལྟར་མ་འོངས་པ་ཨ་ནི་གནད་དོན་འདི་འདྲས་བྱུང་མ་སྲིད་པ་མ་རེད། འདི་2018 2019ལོ་ལ་འདི་འདྲས་ཆགས་པ་རེད་དེ། ཡིན་པ་ཡིན་ནའི་ད་ད་ལྟ་2020སླེབས་རེད། ཁོ་རང་གི་ད་གནས་སྟངས་འདི་ཨ་ནི་གཞི་ནས་ད་ར་འདྲ་བོ་ཞིག་འཕྲོད་ནས་ཨ་ནི་འཇུས་པ་རེད་བ། དེ་ཡིན་དུས་ང་ཚོའི་ངོས་ནས་ག་རེ་ཡིན་ན་གཟབ་གཟབ་བྱེད་དགོས་ཡ་དེ་ཚང་མས་ཀྱིས་གནང་དགོས་འདུག་ནང་ཁུལ་གྱི་ཨ་ནི་ཅིག་ག་ལ་ར་དགའ་མ་དགའ་དང་འདི་འདྲའི་གི་གནས་སྟངས་ཐོག་ནས་ཨ་ནི་དངོས་ཡོད་ཀྱི་གནས་ཚུལ་ལ་གདོང་ལེན་བྱས་མ་བྱས་པ་བྱས། ནང་ཁུལ་གྱི་ཨ་ནི་ཅིག་འགྲེལ་བཤད་ལོག་པ་འདི་འདྲས་རྒྱབ་གཉེར་འདི་འདྲས་ཡོང་གི་ཡོད་ས་རེད། འདི་ཚོ་རྩ་བ་ཉིད་ནས་མ་གནང་ན་ཡག་པོ་ཡོད་རེད། ཨ་ནི་དགྲ་ལ་དགོས་ཡ་གི་ལས་ཀ་རེད་མ་གཏོགས་འདི་ང་ཚོ་སུ་གང་ལ་ཕན་ཐོགས་མ་རེད། རེད་བ། གལ་སྲིད་འདི་འདྲའི་གི་གནད་དོན་འདི་ནི་ཁོ་དང་འབྲེལ་བ་ཡོད་པའི་གི་གནད་དོན་གི་ཐོག་ནས་འཇུས་པ་ཡིན་པ་ཡིན་ན་ད་ལྟའི་གནས་སྐབས་ལ་འཇུས་ཚར་རེད། འདི་ཁ་ཁྱེད་རང་ཚོ་མཁྱེན་གྱི་རེད་བ། ཁོ་འཇུས་ཚར་དུས་ཙམ་པ་ལ་ཁོ་དང་འབྲེལ་བ་ཡོད་པའི་གི་དངུལ་གྱི་ཐོག་ནས་འབྲེལ་བ་ཡོད་ན་རེད། ཁོ་དང་གང་ལྟར་ཡིག་འབྲེལ་གྱི་ཐོག་ནས་འབྲེལ་བ་ཡོད་པ་ཡིན་ན་རེད། ཁོ་དང་ཁ་པར་ཐོག་ནས་འབྲེལ་བ་ཡོད་པ་ཡིན་ན་རེད། ག་རེའི་ཐོག་ནས་འབྲེལ་བ་ཡོད་པ་ཡིན་ན་གང་ལྟར་ལས་སླ་པོ་བྱས་ནས་བཞག་ཡོད་མ་རེད། ཁོ་དང་མཉམ་དུ་འཇུས་ཚར་ཡོད་རེད་ཕལ་ཆེར། འདི་རྣམ་པ་ཚོས་ཀྱི་ཡིན་གཅིག་མིན་གཅིག་ཡག་པོ་བྱས་ནས་གསན་དང་རེད་མ་རེད་རེད་བ། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་ནི་འདྲ་མིན་སྣ་ཚོགས་བཤད་བསྡད་མཁན་འདི་འདྲས་ལ་རྩ་བ་ཉིད་ནས་མགོ་མ་འཁོར་གནང་། རེད་བ། ང་ཚོ་བོད་པ་བོད་པ་ལ་ཨ་ནི་རྐང་པ་འཐེན་ནས་ག་རེ་ཕན་ཐོགས་ཡོད་རེད། ང་ཚོས་ཀྱི་ཕ་གི་དོ་སྣང་བྱེད་ས་འདི་ཚོ་ཚང་མ་ཕར་ཟུར་ལ་བཞག་ང་ཚོས་ཀྱི་གདོང་ལེན་བྱེད་ས་འདི་ཚང་མ་ཟུར་ལ་བཞག་བོད་པས་བོད་པའི་རྐང་པ་འཐེན་ནས་ཨ་ནི་སྤྱི་ཚོགས་འདི་འདི་འདྲས་བཏང་པ་ཡིན་པ་ཡིན་ན་ང་ཚོ་དངོས་གནས་བློ་ཕམ་རེད་བ། འདི་རང་བཞིན་བློ་ཕམ་གྱི་རང་བཞིན་རེད། ང་ཚོ་འཐབ་རྩོད་ལ་ཕན་ཐོགས་མ་རེད། རྩ་བ་ཉིད་ནས་ཕན་ཐོགས་མ་རེད། ད་གིན་དེ་དབྱིན་ཇི་ནང་ལ་ཡོད་པ་ནང་བཞིན་རེད། ང་ཚོའི་དབྱིན་ཇི་གི་གསར་འགོད་ཀྱི་འདི་ནང་ལོགས་ལ་བོད་པའི་གི་ཨ་ནི་ཅིག་དཀའ་ངལ་ཉི་མ་ད་ཅིག་དཀའ་ངལ་ཡོད་པ་དེ་ཚོ་ཁ་གསལ་པོ་བྲིས་ཡོད། འདི་རྣམ་པ་ཚོ་ལ་ཞུ་དགོས་ཡ་གལ་ཡོད་མ་རེད། ཡིན་པ་ཡིན་ནའི་དྲན་གསོ་ཆེད་དུ་ཏོག་ཙམ་ཞུས་པ་ཡིན་པ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལ་གང་ལྟར་ཉེ་དུས་ནས་ད་གང་ལྟར་རྒྱ་ནག་གཞུང་གིས་ཨ་ནི་སྡེ་བ་གཅིག་ག་ལ་རེད། གསང་ཉུལ་མི་བཏང་ཡ་ལ་སོགས་པ་དང་། སྡེ་བ་ལ་ཚོགས་པ་འདྲ་མི་འདྲ་བཙུགས་ཡ་ལ་སོགས་པ་དང་། འདི་འདྲའི་གི་གནས་སྟངས་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་ད་ལྟ་ཉེ་ཆར་གྱི་ཝུ་ཧན་ནས། རྒྱ་ནག་ཝུ་ཧན་ནས་མཆེད་པའི་གི་ད་ཀོ་བིད་19་རེད་པ། མཉེན་ཆས་ནི་དེ་མཉེན་ཆས་ལབ་མ་རེད། འདི་ལ་ག་རེ་ཟ། ནད་ཡམས་འདི། ནད་ཡམས་འདི་ད་མ་ཕེབས་ནས་ཕྱིན་ནས་ད་ད་ལྟ་བར་དུ་དངོས་གནས་འཛམ་བུ་གླིང་གང་ས་ཧང་སང་དགོས། དངོས་གནས་ནམ་རྒྱུན་འདི་འདྲ་ཡོང་གི་མ་རེད་བསམ་བསམ་འདི་འདྲ་གཉིད་ལམ་དེ་ཡང་བྱུང་ཡོད་པ་རེད། བྱུང་ནས་ད་ད་ལྟའི་གནས་སྐབས་ལ་རྒྱ་ནག་གི་གནས་སྟངས་འདི་ག་རེ་ཆགས་བསྡད་ཡོད་རེད། ད་ཁོ་རང་ཚོ་མ་སོང་ན་ད་གང་ལྟར་གདོང་པ་མ་སྔོན་མ་ཡིན་པ་ཡིན་ན་ད་ཚོང་འབྲེལ་གྱི་ཐོག་ནས་འབྲེལ་བ་ཡོད་དེ་གི་ཚོང་འབྲེལ་གྱི་ཐོག་ནས་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་ཨ་རིས་གཙོས་པའི་གི་རྒྱ་གར་དང་ད་རྒྱལ་ཁབ་མང་པོ་ཅིག་གིས་ཚོང་འབྲེལ་གྱི་འབྲེལ་བ་བྱེད་ཀྱི་ཡོད་རེད་པ། ས་མཚམས་ཀྱི་ཐོག་ནས་རྒྱ་གར་ལ་རྙོག་དྲ་ཡོང་བསྡད་དེ་ཚོ་ཚང་མ་ད་ཁོ་ཚོ་གི་གང་ལྟར་ག་ནས་ཕྱོགས་ནས་ཡིན་པ་ཡིན་ན་ང་ཚོ་བོད་པའི་གི་མི་རིགས་འདི་རྩ་མེད་བཟོ་ཡ་དང་ང་ཚོ་དངོས་གནས་ཁོ་རང་ང་ཚོ་ལ་གཉའ་གནོན་བཤུ་གཞོག་བཏང་ཡ་དེ་ཁོ་ཚོའི་དམིགས་ཡུལ་ལྟེ་བ་ཅིག་རེད་པ། འདི་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་ང་རང་ཚོའི་གི་ཅིག་ག་ཞུ་རེད། སོ་སོ་ནང་ཁུལ་ཕར་ཚུར་འགྲིག་མ་འགྲིག་སྐད་ཆ་ཆུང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 ་དེ་ཚོ་ཕར་འཐེན་ཚུར་འཐེན་འདི་འདྲས་གནང་བསྡད་པ་ལས། རེད་པ། དངོས་གནས་བྱེད་དགོས་ས་གདོང་ལེན་བྱེད་ས་དེ་རྒྱ་ནག་གཞུང་རེད། རེད་པ། ད་ལྟའི་གི་དངོས་གནས་ཅིག་གསང་ཉུལ་སླེབས་བསྡད་མཁན་དེ་ཚོ་སྤྱི་ཚོགས་ནང་ལ་ཡོང་གི་ཡོད་ན་དེ་ཚོ་ལ་དོ་སྣང་སྤྲད་ཡ་དང་། རེད་པ། ཨ་ནི་ཁོ་དེ་དང་དེ་བཞིན་གྱི་ཆབ་སྲིད་ཀྱི་ལས་འགུལ་ སོ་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 ག་རེ་སུས་སྤེལ་བ་ཡིན་ན་འགྲིག་གི་རེད་ཟེར་ནས་དབུས་བོད་མིའི་སྒྲིག་འཛུགས་ཀྱིས་ལམ་སྟོན་གནང་གི་ཡོད་རེད། སྤེལ་དགོས་རེད་ད། རེད་བ། ཨ་ནི་ཉལ་ས་ལ་བཞུགས། ཨ་ནི་ལྷོད་ལྷོད་བྱས་ནས་བསྡད། ཨ་ནི་སྐད་ཆ་མང་པོ་བཤད་ནས་འདི་འདྲས་གནང་པ་ཡིན་ན། ཨ་ནི་ད་སུ་ལ་ངེད་ཀྱི་འདི་ཁོ་མི་གཅིག་གང་ཟག་གིས་ཞུ་གི་མེད། འདི་འདྲས་སྤྱི་བཏང་གི་འདི་འདྲས་ཡོང་གི་འདུག་བ། འདི་མ་ཡོང་བ་འདི་ཨ་ནི་ཚང་མས་ཀྱི་དོ་སྣང་དང་ཡིན་གཅིག་མིན་གཅིག་སེམས་ཁུར་གནང་དགོས་ཡ་འདི་དཔེ་གལ་ཆེན་པོ་འདུག་འདི་ཡིན་དུས་ང་ཚོས་ཀྱི་ད་རིང་གི་གོ་སྐབས་འདི་ཟིན་པའི་ཐོག་ནས་ང་ཚོ་གཉིད་སད་པ་ལྟ་བུ་རེད་བ། དངོས་གནས་ད་རེས་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་16པའི་རྒྱུན་ལས་དེ་ཚོས་ཀྱི་དངོས་གནས་ད་རེས་ཆུ་གློད་མི་འདུག་ད། གལ་སྲིད་ང་ཚོས་ཀྱི་ལྷོད་ཡངས་ཤོར་བ་ཡིན་པ་ཡིན་ན། དངོས་གནས། ལོ་གསར་གྱི་རྗེས་ལ་མཛད་རིམ་མང་པོ་ཕེབས་ཡོད་རེད། ལོ་གསར་གྱི་རྗེས་ལ་ང་ཚོས་ཀྱི་སྤྱི་ཁང་དབུ་འབྱེད་མཛད་སྒོ་ཞུས་ཡོད་རེད། སྤྱི་ཁང་དབུ་འབྱེད་མཛད་སྒོའི་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་དེ་ཕེབས་ཡོད་རེད། ས་སྐྱ་གོང་མ་རིན་པོ་ཆེ་ཕེབས་ཡོད་རེད། རེད་བ། ད་གནས་སྟངས་ག་རེ་ཆགས་སོང་། དེ་འདྲའི་སྐབས་སུ་ང་ཚོས་ཧ་མ་གོ་ནས་དེ་འདྲའི་ཞུས་པ་ཡིན་པ་ཡིན་ན། ད་ག་རང་གི་སྐབས་དེ་དུས་གང་ལྟར་ཟླ་བ་གཅིག་དང་གཉིས་ཙམ་རྗེས་ལ་ནང་ལོགས་ལ་གང་ལྟར་ང་ཚོས་ལམ་སང་བཀག་ཐུབ་ཡོད་རེད། དེ་ང་ཚོས་ཀྱི་དངོས་གནས་སྤོབས་པ་ཡིན་ད། སྤོབས་པ་དང་ལྡན་པའི་ཐོག་ནས་ཞུ་གི་ཡོད་ད། འདི་རེད། དེ་ཡིན་དུས་ང་ཚོ་ལོ་གསར་གྱི་མཛད་སྒོ་ད་ག་རང་ལ་མ་གཏོགས་སུ་གང་ཡོད་མ་རེད། དེ་འདྲའི་མཛད་སྒོ་གཅིག་ལ་ཁེ་པོ་ཞིག་དེ་འདྲའི་ཡོད་མ་རེད། སྐབས་དེ་དུས་ལོ་གསར་གྱི་མཛད་སྒོ་ལ་སྐུ་མགྲོན་གཙོ་བོ་ཨོ་ཀ་སི་ཡོ་ཀོར་ཊེ་སི་རེད། འདི་ཁ་གསལ་པོ་ཞུ་ཡིན། ཁ་ཤས་ཀྱིས་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཡོད་རེད་ལབ་འདི་འདྲའི་གསུང་གི་ལབ་མཁན་དེ་འདྲ་ཡོད་ས་རེད། དྲ་རྒྱའི་ནང་ལ། འདི་ཚོ་རྩ་བ་ཉིད་ནས་བདེན་པ་མ་རེད། འདི་གཅིག་ཁ་གསལ་པོ་ཅིག་ཞུ་དགོས་བསམ་སོང་། ད་ལྟ་ངེད་ཀྱིས་ད་འདི་ལ་མ་ཏོག་ཙམ་རིང་པོ་འདྲ་བོ་ཆགས་སོང་། རིང་པོ་ཞུ་དགོས་ཡ་རྒྱུ་མཚན་ཡོད། ག་རེ་ཟེར་ན་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྐད་ཆ་ཐུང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 ་བཤད་ནས་བཞག་དུས། ཨ་ནི་སྐད་ཆ་མང་པོ་ཅིག་འདི་བརྗེད་བསྡད་པ་ལ་ཨ་ནི་ཡང་ཕྱེད་ཀ་ཕྱེད་ཀ་བཞག་ཁ་ལོ་གསལ་པོ་ཅིག་བཤད་མ་ཐུབ་པ་ཡིན་ན། ཨ་ནི་སྐད་ཆ་འདི་ཚོ་གསལ་པོ་མ་ཆགས་དུས་ཡང་མང་པོ་ཅིག་འཁྲུག་ཐེབས་ཡ་གི་ཉེན་ཁ་འདུག་དེ་ཡིན་དུས་སྐད་ཆ་གསལ་ཞིང་གསལ་བ། ང་ཚོ་ག་རེ་ཡིན་པ་འདི་ང་ཚོ་རྒྱུན་ལས་13སྐབས་དེ་དུས་ཀྱི་རྒྱུན་ལས་13གྱིས་ཚང་མ་ཧ་གོ་གི་ཡོད་རེད། མདང་དགོང་ང་ཚོ་ཚོགས་འདུ་ཚོགས་པ་ཡིན། སླར་ཡང་དྲན་པ་བརྗེད་སྲིད་ཀྱི་རེད་བ། སླར་ཡང་ཚོགས་འདུ་ཚོགས་པ་ཡིན། ང་ཚོ་ཚོགས་འདུ་ལ་ག་རེ་སྐད་ཆ་བྱུང་ཡོད་རེད། ཚང་མ་གཅིག་རྗེས་གཉིས་བྱས་ནས་སྐད་ཆ་བཤད་ནས། ང་ཚོས་ད་རིང་འདི་ཕྱོགས་བསྡོམས་འདི་གང་ལྟར་རྒྱག་ཐུབ་པ་བྱུང་རེད། འདི་འདྲའི་ང་ཚོས་ཀྱི་སྐབས་དེ་དུས་ལྷོད་ཡངས་བཏང་པ་ཡིན་ན་རེད་ལ། དོ་སྣང་མ་སྤྲད་པ་ཡིན་པ་ཡིན་ན། ད་རིང་ང་ཚོས་འདི་འདྲའི་དུས་ཚོད་ནས་བྱས་ནས་ཁོས་སྐད་ཆ་ག་རེ་བཤད་ཡོད་རེད། ང་ཚོས་སྐད་ཆ་ཁ་ཕར་ག་ལབ་ཡོད་རེད། དུས་ག་དུས་ཁོ་ལ་ཨ་ནི་ད་སྐད་ཆ་ག་རེ་བཤད་ནས་ཁོ་ལ་མཚམས་བཅད་པ་རེད། ཆ་ཚང་ང་ཚོས་དེ་འདྲ་ཞུ་ཐུབ་ཀྱི་མ་རེད། འདི་ཡིན་དུས་ང་ཚོ་ལ་ཆ་ཚང་ང་ཚོས་ཀྱི་ག་ལབ་རེད། ག་རེ་བྱུང་བ་འདི་ཆ་ཚང་བརྒྱུད་རིམ་འདི་ཚོ་ཚང་མ་གསལ་བོ་རྣམ་པ་ཚོ་ལ་ཞུ་ཐུབ་པ་བྱུང་ཡོད། འོ་འདི་གཅིག་ཞུ་ཡ་ཡིན། འདི་ནས་ངས་ད་ཕྱག་རོགས་ཕྱག་སྦྲེལ་ད་ལྟ་དབྱིན་དྲུང་བཀྲ་ཤིས་ཆོས་འཕེལ་ལགས་ཀྱིས་ཡང་གསུང་དགོས་ཡ་དེ་འདྲ་དམིགས་བསལ་ཡོད་སྲིད་པ་རེད། ཁ་སང་ངེད་ཀྱི་སྐད་ཆ་འདི་བཤད་ཡོང་དུས་ཡང་དེ་འདྲ་ལས་བསྡད་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་བཀྲ་ཤིས་ཆོས་འཕེལ་ལགས་ཀྱིས་ཚིག་ཁ་ཤས་ཤིག་སྣོན་པ་སྐྱོན་ཡ་འདུག་པས། ཨོ་ད། ཐོག་མ་དེ་ལ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འདི་དང་འབྲེལ་ཡོད་ཀྱི་གནས་ཚུལ་འདི་དང་འབྲེལ་ཡོད་ཀྱི་ཐོག་ལ་ད་འགྲེལ་བཤད་དང་གསལ་བཤད་ད་རབ་དང་རིམ་པ་ང་ཚོ་ཚོགས་ཟུར་བསོད་ནམས་ལགས་ཀྱིས་གནང་ཚར་སོང་། འདི་ཐོག་ལ་ངེད་ཀྱིས་འགྲེལ་བཤད་དམིགས་བསལ་ཞུ་མ་དགོས་པ་བྱས། ངེད་ཀྱིས་ད་ལྟ་ཅིག་ཞུ་ཡས་ཞུ་ན་རེད། གཙོ་བོ་ནང་དོན་འདྲ་བོ་འདི་ད་ལྟ་དྲི་བ་ཁ་ཤས་བཟོས་ཡོད་རེད་བ། འདི་གནས་ཚུལ་འདི་དང་འབྲེལ་ཡོད་ཀྱི་དྲི་བ་ཁ་ཤས། དྲི་བ་འདི་ཚོ་གི་ལན་འདི་མར་ཕུལ་ཆོག་པ་བྱེད་ཞུ་ཡ་ཡིན། དྲི་བ་དང་པོ་འདི་ཨ་ནི་ཁོ་རང་དང་འབྲེལ་བ་ག་འདྲ་ཞིག་བྱུང་བ་རེད། བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་བ་ག་འདྲ་ཞིག་བྱུང་བ་རེད། འདི་འབྲེལ་བ་འདི་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་གིས་ཕར་ལ་འབྲེལ་བ་བྱེད་བཞག་པ་ཅིག་མ་རེད། ཁོ་རང་གིས་ཚུར་ལ་འབྲེལ་བ་བྱེད་བཞག་པ་ཅིག་རེད། དེ་ཅིག་ཁ་གསལ་པོ་བཟོ་ཡས་ཀྱི་འདོད་པ་བྱུང་སོང་། ཨ་ནི་གཉིས་པ་དེ་ལ་ཁོ་རང་གིས་བོད་རིགས་སྤྱི་མཐུན་ཚོགས་པ་ལ་འབྲེལ་བ་ག་རེ་བྱས་ནས་བྱས་རེད། ང་ཚོ་ཧ་གོ་གི་ཡོད་མ་རེད། ཨ་ནི་ཁོ་རང་གིས་གསུང་དོན་ལ་བྱས་པ་ཡིན་ན། ཁོ་རང་བོད་རིགས་སྤྱི་མཐུན་ཚོགས་པ་ལ་རོགས་པ་བྱེད་ཀྱི་ཡིན། དང་བླངས་བྱེད་ཀྱི་ཡིན། འདི་གི་ཐོག་ནས་ཁོ་རང་གིས་ཚུར་འབྲེལ་བ་ཞུས་པ་ཞིག་རེད། ད་དྲི་བ་གསུམ་པ་དེ་ཁོ་རང་སུ་རེད། ཁོ་རང་གིས་ལབ་པའི་གི་ནི་སྐད་ཆ་ལ་གཞི་བཞག་པ་ཡིན་ན་ཁོ་རང་བོད་པ་ཅིག་ཡིན། ཨ་ནི་ཁོ་རང་མིང་ལ་ངག་དབང་དར་རྒྱས་ཡིན། ཨ་ནི་ཁོ་རང་ནིའུ་ཡོག་པུ་ལིས་ཌི་པཱར་མེན་གྱི་ཨ་ནི་ཉེན་རྟོག་པ་ཅིག་ཡིན། འདི་ཁོ་རང་གིས་ལབ་ཡོད་རེད། ད་ནིའུ་ཡོག་པུ་ལིས་ཌི་པཱར་མེན་གྱི་ཉེན་རྟོག་པ་འདི་ མ་རེད་ཞུ་ཡ་ཡོད་མ་རེད། ཁོ་རང་ཆས་གོས་མཆོད་ནས་ཆས་གོས་གོན་ནས་སླེབས་ཀྱི་ཡོད་རེད་དེ་ལ། འདི་རེད། གཞན་པ་འདི་ཚོ་ཁོ་རང་གི་ཡིན་ལབ་པ་འདི་རེད་དང་མ་རེད་འདི་ང་ཚོ་གིས་མཐའ་གཅིག་ཏུ་རེད་དང་མ་རེད་ཞུ་ཐུབ་མ་རེད། དྲི་བ་བཞི་པ་འདི་ཁོ་རང་བོད་པ་རེད་དང་མ་རེད། ཁོ་རང་གིས་ང་བོད་པ་ཡིན་ལབ་ཀྱི་ཡོད་རེད། ངའི་མིང་ངག་དབང་དར་རྒྱས་ཡིན། ང་རྒྱལ་རོང་ཡིན། འདི་ལབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་གིས་མཐའ་གཅིག་ཏུ་ཁོ་བོད་པ་རེད་ལབ་ནི་ལབ་ཐུབ་ཀྱི་ཡོད་མ་རེད། ང་ཚོ་གིས་ཁོ་བོད་པ་ཡིན་མིན་ཉམས་ཞིབ་བྱས་ཡོད་མ་རེད། ཁོ་རང་རྒྱལ་རོང་ནས་ཡིན། བོད་པ་ཅིག་ཡིན། ངག་དབང་དར་རྒྱས་ཡིན་ལབ་དུས་སྐབས་སུ་ཨ་ནི་ཅིག་རྒྱལ་རོང་ལབ་ཡ་འདི་ང་རང་ཚོ་གི་བོད་དང་རྒྱ་ནག་གི་ས་མཚམས་ལ་ཡིན་པ་དང་། རྒྱལ་རོང་ལབ་ཡ་ས་ཆ་འདི་གི་ཡུལ་མི་འདི་ཚོ་སྤྱིར་བཏང་ནས་ཨ་ནི་ང་རང་ཚོ་བོད་ཁ་བ་ཅན་གྱི་རིག་གཞུང་དང་འབྲེལ་བ་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས་ང་ཚོ་གི་ངོས་ནས་འདི་ཡིད་ཆེས་ཅིག་བྱས་བཞག་པ་རེད། ཡིན་པ་ཡིན་ནའི་ཁོ་རང་དང་ང་ཚོ་འབྲེལ་བ་བྱེད་པའི་སྐབས་སུ་ཁོ་རང་གི་སྐད་འདི་དབྱིན་སྐད་མ་གཏོགས་བོད་སྐད་ཅིག་ནམ་རྒྱུན་མེད། ང་རང་ཚོ་བོད་པ་ནང་ཁུལ་སྐད་ཆ་བཤད་ཡས་ཀྱི་སྐད་འདི་ཁོ་ལ་ཡོད་མ་རེད། ཁོ་སྐད་རྒྱབ་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོའི་བསམ་པ་ལ་རྒྱལ་རོང་ལབ་ཡ་འདི་ད་རྒྱལ་རོང་གི་ས་ཆ་འདི་ནི་ད་བོད་པ་ལབ་ན་རེད། རྒྱལ་རོང་ཁོ་རང་ཚོ་ཨེ་འདྲ་འདྲ་བོ་ཅིག་མེད་ན། ད་ས་མཚམས་ལ་བསྡད་མཁན་ཡིན་དུས་སྐབས་སུ་བོད་སྐད་བཤད་ལ་མ་བཤད་ལ་རྒྱ་སྐད་འདི་བཤད་ཀྱི་ཡོད་རྒྱུ་འདྲ་བོ་དེ་འདྲ་འདྲ་བོ་ཅིག་མཐོང་བྱས་ང་ཚོ་གིས་ཁོ་ལ་ཡིད་ཆེས་བྱས་པ་རེད། ད་ཁོ་རང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་བ་བྱས་བྱས་ཁོ་རང་གིས་ང་ཚོ་ལ་ཕན་ག་རེ་ཐོགས་ཡོད་རེད་ཞུ་བ་ན། ཁོ་རང་གིས་ད་ལྟ་2019གི་ལོ་གསར་སྐབས་སུ་ཨ་ནི་སྐུ་མགྲོན་ལ་ད་ལྟ་NYPDགི་ཨ་ནི་ཉེན་རྟོག་པ་དང་ད་ལྟ་མེ་གསོད་རུ་ཁག་གི་ཨ་ནི་ལས་བྱེད་དེ་ཚོ་སྐུ་མགྲོན་ལ་སྐད་བཏང་ཡ་ལ་ཁོ་རང་གིས་རོགས་པ་བྱས་ཡོད་རེད། ག་འདྲ་བྱས་ནས་རོགས་པ་བྱས་ཡོད་རེད་ཞུ་བ་ན། ཁོ་རང་གི་ཨི་མེལ་ཨེ་ཌི་རེ་སི་དེ་ཚོ་མྱུར་འཕྲིན་གྱི་ཁ་བྱང་དེ་ཚོ་ང་ཚོར་སྤྲད་ཡོད་རེད། དེ་གི་བརྒྱུད་ནས་ང་ཚོ་ཁོ་རང་ཚོ་ལ་འབྲེལ་བ་ཞུས་བྱས་ཁ་ཤས་ཤིག་བཅར་ཐུབ་པ་བྱུང་ཡོད་རེད། དེ་མ་གཏོགས་སྲིད་གཞུང་གི་ལས་བྱེད་ད་ལྟ་elected officials དེ་ཚོ་སྐུ་མགྲོན་གདན་དྲངས་ཡ་དེ་ཚོ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་རང་གི་ངོས་ནས་མ་གཏོགས་ཁོ་གི་དེ་ལ་ཐེ་བྱུས་ཡོད་མ་རེད། གཅིག་གཅིག་པུ་ཡོད་རེད། འདི་ད་ལྟ་State Senator John Liu ལབ་འདི་ད་ལྟ་རྒྱབ་ལྗོངས་འདི་རྒྱ་མི་རེད། ཁོ་རང་སྐད་བཏང་ན་ཡག་པོ་ཡོད་རེད་ཟེར་ནས་ཁོ་རང་གིས་འདི་འདྲ་བྱས་ནས་སྐད་བཏང་བཞག་པ་ཅིག་རེད། ཨ་ནི་གཅིག་ཡང་ཁ་གསལ་པོ་བཟོ་ཡ་གཅིག་ལ། ད་ལྟ་ང་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་པར་ཅིག་མང་པོ་ཞིག་འགྲོ་བསྡད་འདུག་བ། དེ་པར་འདི་མཛད་སྒོ་ལོ་གསར་སྐབས་སུ་རེད། ལོ་གསར་གྱི་མཛད་སྒོ་འདི་ཁོ་རང་ཐེངས་མ་ཐོག་མ་དང་ཐེངས་མ་མཐའ་མ་དེ་ཆགས་བསྡད་ཀྱི་རེད། ཐེངས་མ་གཅིག་མ་གཏོགས་ཁོ་ང་ཚོ་མཛད་སྒོར་སླེབས་ཡོང་ཡོད་མ་རེད། འདི་མཛད་སྒོ་འདི་སླེབས་རྒྱུ་མཚན་འདི་ཡང་ཁོ་རང་གིས་ང་ཚོ་འདི་མཛད་སྒོ་སྐབས་སུ་ཉེན་རྟོག་པ་དང་མེ་གསོད་རུ་ཁག་གི་ལས་བྱེད་དེ་ཚོ་གདན་འདྲེན་ཞུ་ཡ་ལ་རོགས་པ་བྱས་པའི་རྐྱེན་གྱིས་ཁོ་དེ་འདྲ་ཞིག་སླེབས་བྱུང་བ་རེད། ཡིན་ནའི་འདིའི་མཛད་སྒོ་ཚར་མ་ཐག་ཏུ་ཁོ་རང་ཉིན་གུང་རྒྱབ་ལ་ད་ལྟ་རྒྱ་མི་གཞུང་ཚབ་ལ་དེ་འདྲ་སླེབས་ཡོད་པ་ང་ཚོ་གིས་ཧ་གོ་བྱས། དེ་ནས་ང་ཚོ་གིས་འབྲེལ་བ་འདི་བཅད་པ་རེད། རྦད་འབྲེལ་བ་བཅད་པ་རེད། ད་ང་ཚོ་འབྲེལ་བ་ག་རེ་བྱས་ནས་བཅད་པ་རེད་ལབ་དེ་དེ་འདྲ་བྱས་ནས་བཅད་པ་རེད། དྲི་བ་དངོས་གནས་ད་མཐའ་མ་འདི་ཁོ་རང་དངོས་གནས་ཁོ་རང་གི་དམིགས་ཡུལ་དང་ཁོ་རང་ག་རེ་བྱེད་ཀྱི་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ལ་དངོས་གནས་འབྲེལ་བ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། ཁོ་རང་གི་དམིགས་ཡུལ་འདི་དང་ཁོ་རང་གི་འབྲེལ་བ་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ནང་འཛུལ་བྱས། ང་རང་ཚོ་གི་སྤྱི་ཚོགས་ནང་འཛུལ་བྱས། ང་རང་ཚོ་གི་གསང་བ་དེ་ཚོ་ཧ་གོ་ཡ་གི་ཆེད་དུ་དང་། ཨ་ནི་ང་རང་ཚོ་བོད་པ་ནང་ལོགས་ལ་ཨ་ནི་ཅིག་བོད་ཀྱི་རྩ་དོན་ཆེད་དུ་ལས་ཀ་བྱེད་ཡས་ལས་ཀ་དེ་ཚོ་ལ་ཅིག་བཀག་འགོག་བྱེད་ཡས་དང་། ཨ་ནི་བོད་པ་ནང་ཁུལ་དཀྲུག་ཡས་དེ་འདྲས་ཀྱི་དམིགས་ཡུལ་འཁྱེར་བྱས། ཁོ་རང་གི་དམིགས་ཡུལ་གཙོ་བོ་དེ་དངོས་གནས་དེ་འདིར་ཆགས་བསྡད་ཡོད་རེད། དེ་བྱས་ནས་ཁོ་རང་དེ་འདྲ་མདང་དགོང་འཛིན་བཟུང་བྱས་པ་རེད། སོང་ཙང་ང་རང་ཚོ་ཆེད་དུ་གནས་ཚུལ་འདི་ཕྱོགས་གཅིག་ལྟ་ན་ད་བོད་པ་རེད་ལབ་བྱས་ཁོ་བོད་པ་ཡིན་མིན་ད་ཐེ་ཚོམ་རེད། ཡིན་པ་ཡིན་ནའི་ཅིག་ང་རང་ཚོ་གི་མིང་འདི་མར་འཁྲུལ་འགྲོ་གི་ཡོད་རེད། དེ་ནས་གནས་ཚུལ་གཞན་ཕྱོགས་གཅིག་གཟིགས་པ་ཡིན་ན་གནས་ཚུལ་བཟང་པོ་རེད་དེ། འདི་འདྲའི་New York Police Department གི་ཉེན་རྟོག་པ་གཅིག་ཨ་ནི་གཅིག་གིས་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ལ་འཛུལ་བྱས། ང་ཚོའི་ནང་ལོགས་ཀྱི་གནས་ཚུལ་དང་ གནད་དོན་དང་། ང་ཚོ་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་དང་། དེ་འདྲའི་གི་བསམ་བློ་སྡུག་ཅག་དང་ལྟ་བ་སྡུག་ཅག་འཁྱེར་བྱས་སླེབས་པ་འདི་ཁོ་མཐའ་འཁྱོལ་ཡོད་མ་རེད། ང་ཚོ་གི་བཀག་དགོས་ཡ་དུས་ཚོད་ཏག་ཏག་བཀག་རེད། བཀག་བྱས་ད་མཐའ་མ་ཐག་ཆོད་དེ་ཁོ་གི་ངོ་བོ་དེ་ཐོན་བྱས་དེ་འདྲ་བྱས་ནས་འཛིན་བཟུང་བྱུང་བ་རེད། སོང་ཙང་ད་ངེད་ཀྱི་ཞོལ་ད་དམིགས་བསལ་ལྡབ་སྐྱོར་ཞུ་མ་དགོས་ཐོག་ནས་དྲི་བ་འདི་ཚོ་གི་ལན་འདི་འདི་ཚོ་ཡིན། ཨ་ནི་སོང་ཙང་ང་རང་བོད་རིགས་སྤུན་ཟླ་ག་བ་ལ་ཡོད་པ་ཡིན་ནའི་བོད་ཕྱི་ནང་ཚང་མ་ལ་ཡོད་པའི་རྣམ་པ་ལྷན་རྒྱས་ཚོ་གིས་འདི་ཐོག་ཐུགས་འཚབ་ཞུ་དགོས་ཡ་ཡོད་མ་རེད། ཐུགས་འཚབ་གནང་དགོས་ཡ་ཡོད་མ་རེད། ཨ་ནི་གཏམ་བཟང་རེད། ང་རང་སྤྱི་ཚོགས་ནང་ལ་རྒྱ་ནག་གཞུང་གིས་ང་རང་སྤྱི་ཚོགས་ནང་གཅིག་པུ་མ་རེད། ས་གནས་ག་བ་ག་ས་ལ་ད་ལྟ་རྒྱ་ནག་གཞུང་གིས་འདི་འདྲའི་གསང་བའི་ཐོག་ནས་མི་འདྲ་མི་འདྲ་བཏང་གི་ཡོད་རེད། འདི་བཏང་བ་ནང་བཞིན་མང་པོ་ཅིག་ང་ཚོ་ཧ་གོ་གི་ཡོད་ཀྱི་མ་རེད། ཡིན་པ་ཡིན་ན་དེང་སང་གི་དུས་ཚོད་ལ་རྒྱ་གར་ལ་ཡིན་ན་རེད། ཡུ་རོབ་ཁག་ཏུ་བ་ཡིན་ན་རེད། ད་ལྟ་ཨ་རི་ནང་ལ་ཡིན་པ་ཡིན་ན་རེད། དེ་འདྲའི་གི་གསང་བ་གི་རྒྱ་ནག་གཞུང་གི་འོག་ལ་གཞུང་ཚབ་ཀྱི་འོག་ལ་ལས་ཀ་བྱེད་མཁན་དེ་འདྲ་མང་པོ་ཞིག་འཛིན་བཟུང་བྱེད་ཀྱི་ཡོད་རེད། དེ་ང་རང་ཚོ་གནས་ཚུལ་ཡག་པོ་རེད་ཞུ་ཡ་ཡིན། དེའི་ཕྱིར་ནི་ང་རང་ཚོ་མི་མང་ཚང་མ་བློ་འཚབ་གནང་དགོས་ཡ་མི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་ཨིན་དྲུང་ཟུར་པ་བཀྲ་ཤིས་ཆོས་འཕེལ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་བར་དུ་ལ་ང་རང་ལ་ཡང་ཅིག་ཚིག་གཅིག་གཉིས་ཅིག་བསམ་བློ་བཏང་ཡ་དང་དེ་འདྲའི་དུས་ཚོད་རག་སོང་། ངས་ཚིག་གཅིག་ཅིག་སྣོན་པ་ཞིག་རྒྱག་གི་ཡིན། འདི་ནས་ཨ་ནི་མཇུག་སྡོམ་ཞུས་ཆོག་པ་བྱེད། འདི་ནས་དྲི་བ་ཡོད་པ་ཡིན་ན་ང་དེ་འདྲ་དེ་RFAགི་Radio Free Asiaགསར་འགོད་པ་ས་གནས་ཀྱི་གསར་འགོད་པ་དེ་ཕེབས་ཡོད་རེད། སྤྱི་བཏང་གི་VOAགསར་འགོད་པ་གིས་གདན་འདྲེན་ཞུས་པ་ཡིན། ཨ་ནི་ཁོ་རང་ཚོ་ཁོ་རང་ད་ལན་ཏོག་ཙམ་ཕྱག་ལས་རྐྱེན་པས་ཀྱིས་ཕེབས་མ་ཐུབ་པ་གནད་དོན་བྱུང་ཤག་འདི་ཡིན་དུས་ང་ཚོས་ཡང་དེ་གསར་འགོད་པ་གི་ཕྱོགས་ནས་ཨ་ནི་ཡང་བཅར་འདྲི་དེ་འདྲ་ཡོད་པ་ཡིན་ན་ང་ཚོས་ཀྱི་དྲི་བ་དྲིས་ལན་དང་ལེན་ཞུ་གི་ཡིན་ཞུ་ཡ་ཡིན། ད་གང་ལྟར་ངེད་ཀྱི་ཚིག་གཅིག་སྣོན་པ་ཅིག་རྒྱག་ཡ་འདི། མགོ་སྐོར་ག་འདྲས་བཏང་གི་ཡོད་རེད་ལབ་ཡ་ཅིག་སྣོན་པ་ཅིག་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཧ་གོ་ཡ་གལ་ཆེན་པོ་ཞིག་འདུག་བསམས། ད་འདི་ཡང་ད་ལྟ་ཞུས་བཞག་པ་ཡིན་ན་ཁོ་ད་རིང་གི་སྡིངས་ཆ་འདིའི་ཐོག་ནས་གོ་སྐབས་ཡོད་པའི་ཐོག་ལ་གསལ་པོ་ཅིག་ཆགས་འདུག་ན་བསམས། ཁོ་རང་གི་སྐད་ཆ་གཅིག་ཚིག་གཅིག་ག་རེ་བཤད་ཀྱི་འདུག་ཟེར་བ་ན། ང་ཚོའི་གི་འདི་community centerའདི་གང་ལྟར་ད་ཆོས་ཕྱོགས་ཀྱི་ཐོག་ནས་ལས་འགུལ་མང་སྤེལ་དགོས་རེད་ལབ་ཡ་ཅིག་ཁོས་སྐད་བཤད་བཤད་དེ་ང་ཚོ་རྒྱུན་ལས་ནང་ལ་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་བླ་ཆེན་ཁག་གདན་འདྲེན་ཞུས་ནས་ཨ་ནི་ད་ཅིག་དབང་དང་དེ་འདྲས་གནང་བ་ཡིན་ན། ཨ་ནི་འདི་མ་འོངས་པ་སྤྱི་ཁང་གི་ཆེད་དུ་དཔལ་འབྱོར་ལ་ཆེད་དུ་ཕན་ཐོགས་པོ་ཡོད་རེད། ད་དཔལ་འབྱོར་གྱི་ཆེད་དུ་ཕན་ཐོགས་པོ་ཡོད་རེད་ལབ་ཡ་དེ་རྒྱུ་མཚན་དེ་ཁོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་པའི་གི་ནམ་རྒྱུན་ཡོང་བསྡད་འདི་ར་ལབ་ཀྱི་མི་འདུག་ལབ་ཀྱི་ཡོད་མ་རེད། ཁོས་ག་ལབ་ཀྱི་ཡོད་རེད། ཨ་ནི་རྒྱ་མི་རིགས་ནང་ལ། རྒྱ་མི་རིགས་ནང་ལ་ཨ་ནི་གང་ལྟར་ཆོས་ཀྱི་ཐོག་ནས་ཨ་ནི་ཅིག་སྦྱིན་བདག་ཆེན་པོ་ཨ་ནི་པེ་ཤག་ཡོད་མཁན་དེ་འདྲ་ཡོད་རེད། ཁོ་ཚོས་ཀྱི་ཨ་ནི་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་དེ་ལས་རིམ་དེ་འདྲ་བཞག་པ་ཡིན་པ་ཡིན་ན་ཨ་ནི་དངུལ་ཡག་པོ་རག་གི་རེད་ལབ་ནི་གང་ལྟར་སྐད་ཆ་དེ་འདྲའི་ཡན་ཆོད་ནི་གང་ལྟར་བཤད་ཀྱི་འདུག་ད་དེ་ཚོ་ད་ལྟ་ལྟ་ཡོང་དུས་ཁོས་ཀྱི་སྐད་ཆ་དེ་ཚོ་ཚང་མ་ང་ཚོ་མགོ་སྐོར་བཏང་ཡ་སྐད་ཆ་རང་རེད། རེད་བ། སྐབས་དེ་དུས་ང་ཚོས་སྙན་པོ་འདྲ་བྱུང་ཡོད་རེད། ག་ཟེར་ན་ཨོ་འདི་མ་རེད་ལབ་ཡ་མེད་པ་འདྲ་ཞིག་ཡིན་པ་ཡིན་ན་ང་ཚོ་འདི་ལ་མགོ་སྐོར་འཁོར་ཡོད་མ་རེད་ལབ་ཡིན། མགོ་སྐོར་གང་འདྲས་འཁོར་ཡོད་མ་རེད། ཁོའི་སྐད་ཆ་འདི་ལ་ང་ཚོ་མགོ་སྐོར་འཁོར་བ་ཡིན་པ་ཡིན་ན་ང་ཚོས་དངོས་གནས་ཁོ་རང་ཨོ་ད་འདི་རེད་ཤག་བསམ་ནས་ང་ཚོ་བླ་ཆེན་ཁག་གདན་འདྲེན་ཞུས་པའི་སྐབས་སུ་དངོས་གནས་ཁོ་རང་ཅིག་རྒྱ་མི་རིགས་དང་འདི་འདྲས་ལ་མགྲོན་ཤོག་བཏང་པེ་ཤག་ཕར་བཏང་ཚུར་བཏང་འདི་འདྲས་བྱེད་མ་སྲིད་པ་མ་རེད་བ། འོ་འདི་འདྲས་ཅིག་གནས་སྟངས་ཐོག་ནས་གང་ལྟར། ད་ཁོ་ང་ཚོ་བསླབ་བྱ་ལེན་དགོས་རེད་བ། ཁོས་སྐད་ཆ་ག་རེ་བཤད་ཀྱི་འདུག་མི་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་འདུག་དེ་ཚོའི་ཐོག་ནས་ང་ཚོ་གི་དོགས་པ་ཟ་དགོས་ཡ་གི་གནས་སྟངས་ཅིག་ཡིན་དུས། ཨ་ནི་དེ་འདྲས་ཀྱི་ཐོག་ལ་ཨ་ནི་ཤུགས་རྒྱག་ཡ་གི་ང་ཚོའི་སྤྱི་ཚོགས་ནང་ལ་གང་ལྟར་དུག་དང་མ་སོང་བཏབ་ཡོང་གི་ཡོད་རེད། བཏབ་ཡོང་དུས་ང་ཚོ་དཔལ་འབྱོར་ལ་མགོ་མ་འཁོར་ནས། དངུལ་དེ་འདྲ་ལ་ཡང་རྒྱ་མི་རིགས་དང་དེ་འདྲས་ཀྱི་ཐོག་ནས་དངུལ་སྦྱིན་བདག་ཆེན་པོ་དེ་ཚོས་ཀྱི་དངུལ་སྤྲད་ཀྱི་འདུག་བསམ་ནས་ཡང་མགོ་འཁོར་བ་ཡིན་པ་ཡིན་ན། ཨ་ནི་དཀའ་ངལ་ཡང་ག་འདྲས་ཅིག་ལ་ཆགས་འགྲོ་ཡོད་མེད་དེ་འདྲས་ཚོད་དཔག་དེ་ཁག་པོ་འདྲ་བོ་ཆགས་ས་རེད་བསམ་པས། ད་ང་ཚོ་ད་རིང་གི་ཨ་ནི་ཁ་སང་ཁོས་ཀྱི་སྐད་ཆ་བཤད་པའི་གི་བརྒྱུད་རིམ་གྱི་ཐོག་ནས་ཁ་སང་ཁོ་རང་འཇུ་བཟུང་བྱས་ཙང་འདི་གི་སྐད་ཆ་གི་བར་དུ་ལ་དེ་འདྲས་བསམ་བློ་བཏང་ཡོང་དུས་ཁོ་ཚོས་ཀྱི་བསམ་བློ་བཏང་ཕྱོགས་དང་ཁོ་ཚོས་ཀྱི་འཆར་གཞི་སྒྲིག་སྟངས་དང་མགོ་སྐོར་བཏང་སྟངས་དང་དེ་ཚོ་ང་ཚོ་བསླབ་བྱ་ཡིན་གཅིག་མིན་གཅིག་ང་ཚོ་བོད་རིགས་ཚང་མས་ཀྱི་ལེན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམས། དེ་ངས་ཅིག་སྣོན་པ་རྒྱག་ཡ་དེ་ཡིན། ད་གང་ལྟར་ད་ལྟ་གོང་དུ་ང་ཚོས་ཨིན་དྲུང་ཟུར་པ་བཀྲ་ཤིས་ཆོས་འཕེལ་ལགས་གསུངས་པ་ནང་བཞིན་རེད། དྲི་བ་ཐོག་ནས་ཕར་ལན་འདེབས་དེ་ཚོ་ཁ་གསལ་པོ་ཅིག་གནང་སོང་། ཨ་ནི་ད་ང་ཚོས་ཀྱི་གང་ལྟར་ད་རིང་འདི་དངོས་གནས་ཚང་མ་དགའ་དགོས་པའི་གི་གནད་དོན་རེད་ད། དེ་ང་ཚོས་ཀྱི་ལྷོད་ཡངས་འདྲ་བོ་ཤོར་བ་ཡིན་པ་ཡིན་ན་ང་ཚོ་དངོས་གནས་ང་ཚོ་ག་ལ་གང་འཚམ་ང་ཚོས་དཀའ་ངལ་འཕྲད་མ་སྲིད་པ་མ་རེད། ཡིན་ནའི་ང་ཚོ་དངོས་གནས་ཁོ་རང་དེ་འདྲས་ཀྱི་ཐོག་ལ་ནམ་རྒྱུན་ནས་དངོས་གནས་ཅིག་ཁ་ལོ་རེད། འཛི་དོ་སྣང་སྤྲད་ཀྱི་ཡོད་པའི་གི་དང་དངོས་གནས་ཅིག་ཚང་མས་ཀྱི་འདི་ལ་ཅིག་དོ་ཁུར་ར་ཅིག་སེམས་འཚབ་དང་ཚང་མས་ཀྱི་འདི་ལ་དངོས་གནས་ཅིག་གཟབ་གཟབ་བྱེད་ཀྱི་ཡོད་པའི་རྐྱེན་གྱིས་ང་ཚོ་དངོས་གནས་འདི་འདྲས་ཀྱི་མགོ་སྐོར་འོག་ལ་ཚུད་ཡོད་མ་རེད། གང་ལྟར་རུང་ཨ་ནི་བོད་རིགས་ཡིན་མདོག་མདོག་བྱས་ནས་ཨ་ནི་རྒྱ་མིའི་མི་སེར་ཅིག་གང་ལྟར་ད་ཨ་རིའི་ནང་ལ་ཁོ་རང་གི་ཁ་སང་གི་ཡིག་ཆ་ནང་ལ་མཐོང་ཡོང་གི་འདུག་བ། ད་སྐད་ཆ་གསར་འགྱུར་བརྒྱུད་ལམ་ནང་གང་ལྟར་ད་དེ་ལ་ཨ་ནི་སྐྱབས་བཅོལ་ཞུས་པ་དང་ཨ་ནི་གང་ལྟར་ཁོའི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ཚོ་ཨ་ནི་རྒྱ་ནག་རང་ནས་ཡིན་པ་དང་རེད་བ། ཨ་ནི་འདི་འདྲས་ཀྱི་མི་ཅིག་ཨ་ནི་ཨ་རིའི་གཞུང་གིས་ཨ་རིའི་གི་དམག་མི་ནང་ལ་ཡར་ད་ཧ་མ་གོ་ནས་ད་ལྟ་བར་དུ་བསྡད་པ་རེད། རེད་བ། འདི་འདྲས་ཅིག་བསྡད་པའི་གི་བརྒྱུད་རིམ་ནང་ལོགས་ལ་ད་མདང་དགོང་འཇུས་ཡོང་དུས་ཙམ་པ་ལ་ཨ་རིའི་དངོས་གནས་ཁོ་རང་ཨ་རིའི་གསང་བ་དེ་ཚོ་དམ་པོ་ཡོད་རེད་ལབ་ཀྱི་ཡོད་རེད་དེ། ཡིན་ནའི་ཁོ་ལོ་ནས་ལོ་བསྟུད་ནས་ཞིབ་འཇུག་བྱས་ནས་གང་ལྟར་མཐའ་མ་དེ་ལ་འཇུས་པ་རེད་བ། འཇུས་ཐུབ་པ་རེད་བ། དེ་ཡིན་དུས་ང་ཚོ་ཡང་དྲི་བ་འདི་ག་རེ་སླེབས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ཨ་རིའི་གི་དུས་ཚོད་འདི་འདྲས་བཏང་ཞིབ་འཇུག་བྱས་ཚང་མ་བྱས་ནས་གནས་སྟངས་འདི་འདྲས་ཀྱི་ཐོག་ནས་འཇུས་ཡོང་དུས་ཙམ་པ་ལ་དངོས་གནས་མ་འོངས་པ་ང་ཚོས་ད་གིན་དེ་ཨིན་ཇི་ནང་ལ་ད་ག་རང་ཡོད་རེད། མ་འོངས་པ་དེ་དེ་བཞིན་གྱི་ང་ཚོས་ཀྱི་ཞུ་གཏུག་ད་སྐུ་ཚབ་དོན་གཅོད་བརྒྱུད་ནས་ཞུས་པ་ཡིན་ན་རེད། གང་ལྟར་ང་རང་ཚོའི་གཞུང་འབྲེལ་གྱི་ཐོག་ནས་གང་ལྟར་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ཡིན་ནའི་གང་ལྟར་ང་ཚོས་ཀྱི་ཨ་རིའི་གཞུང་ལ་ཞུ་གཏུག་དང་ཐུགས་རྗེ་ལེགས་འབུལ་ཐུགས་རྗེ་ཆེ་ཞུ་ཡས་དེ་ང་ཚོ་ཞུ་ཡས་ཀྱི་ཨ་ནི་ད་ལས་ཐོག་གི་ཚོགས་གཙོ་རྣམ་པ་རེད། ཚོགས་པ་སྐྱིད་སྡུག་གང་ལྟར་འབྲེལ་ཡོད་ཀྱི་འགན་འཁྱེར་མཁན་རྣམ་པ་ཚོས་ཀྱི་གང་ལྟར་དཔེ་འདི་ལ་བཞག་ནས་ག་ལབ་རེད། ཨ་རིའི་གཞུང་གི་ཡིན་ན་ད་ལྟ་བར་དུ་དངོས་གནས་བཀའ་དྲིན་ཆེན་པོ་གནང་སོང་། རེད་བ། གནད་དོན་འདི་གི་ཐོག་ལ་དངོས་གནས་ང་ཚོ་ལ་དཔེ་འདི་བྱེད་ཐུབ་ནས་ང་ཚོ་དགའ་པོ་བྱུང་། མ་འོངས་པ་ཡིན་པ་ཡིན་ན་རེད་བ། དེ་དེ་བཞིན་གྱི་དངོས་གནས་གཟབ་གཟབ་གནང་རོགས་གནང་། དེ་དེ་བཞིན་གྱི་ཨ་ནི་འདི་ལ་ཅིག་ཁ་ལོར་འབད་བརྩོན་གྱི་ཐོག་ནས་དངོས་གནས་ཅིག་ཐུགས་སྣང་གནང་རོགས་གནང་ཟེར་བ། འདི་ཅིག་ང་ཚོ་ཚང་མས་ཀྱི་འབོད་སྐུལ་ཞུ་དགོས་ཡ་ཅིག་རེད་ཤག་བསམ་གྱི་འདུག་དེ་ཡིན་དུས་ད་ང་ཚོ་དགའ་དགོས་པའི་གནས་ཚུལ་འདི་ལ་ག་རེ་ཟེར་ན། ད་ད་རིང་གང་ལྟར་གནས་ཚུལ་ཛ་དྲག་དེ་འདྲས་བྱུང་བ་རེད། ང་ཚོ་ལ་ཁོ་ཚོའི་གི་བསམ་བློ་དེ་ང་ཚོ་བོད་པའི་སྤྱི་ཚོགས་གཏོར་བཤིག་བཏང་ཡག་ག་འདྲས་ཡིན་ན་ཅིག་མི་གཅིག་གཉིས་གསུམ་དེ་འདྲས་ཕྱིན་ནས་ད་འདི་ནང་ལ་གང་ལྟར་ང་ཚོའི་སྤྱི་ཚོགས་ནང་ལ་ཅིག་དུག་དང་མ་སོང་ན་བཏབ་ཡག་གི་ཁོ་ཚོའི་གི་ཁ་སང་གི་སྐད་ཆ་ནང་ལ་བལྟས་པ་ཡིན་ན་100%ཡོད་པ་དེ་ཁ་ར་འཕྲོད་ཡོང་གི་ཡོད་རེད། འདི་འདྲས་ཡིན་དུས་ཙམ་པར་ཁོ་རང་གི་སྐད་ཆ་འདི་འདྲས་ཀྱི་གནས་ཚུལ་གྱི་ཐོག་ནས་ར་འཕྲོད་ཡོང་དུས་ཙམ་པ་ལ་ད་ང་ཚོ་ག་རེ་ཞུ་དགོས་རེད། ང་ཚོའི་སྤྱི་ཚོགས་ལ་ཁོས་ཀྱི་བར་ཆད་བཏང་ཐུབ་ཡོད་རེད་པས། རེད་བ། ང་ཚོའི་སྤྱི་ཚོགས་ལ་ཁོས་ཀྱི་འདོད་པ་ནང་བཞིན་སྒྲུབ་ཐུབ་ཡོད་རེད་པས། རེད་བ། ཁོས་ཀྱི་བསམ་པ་ནང་བཞིན་བྱེད་ཐུབ་ཡོད་རེད་པས། ང་ཚོ་ལ་གནོད་སྐྱེལ་ཐུབ་ཡོད་རེད་པས། གནོད་སྤུ་ཙམ་སྐྱེལ་ཐུབ་ཡོད་མ་རེད་ཞུ་ཡ་ཡིན། འདི་ང་ཚོ་ལ་ད་ང་རང་ཚོའི་ངོས་ནས་གཟི་བརྗིད་དང་དགའ་དགོས་པའི་གནད་དོན་ཅིག་རེད། འདི་ཡིན་དུས་རྣམ་པ་ཚོ་ཚང་མ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཁོ་ཚོས་ཀྱི་ལས་ཀ་འདི་འདྲས་བྱེད་པ་འདི་བྱ་བ་ལམ་འགྲོ་རྩ་བ་ཉིད་ནས་འགྲོ་གི་མ་རེད། རེད་བ། ང་ཚོ་སེམས་པ་རྣམ་དག་བྱས་ནས་ལས་ཀ་བྱས་ནས་དོ་སྣང་སྤྲད་ནས་ལས་ཀ་བྱེད་ཡོང་དུས་ཁོ་ཚོས་འདི་འདྲའི་བྱ་སྤྱོད་འདི་འདྲའི་འདི་ང་ཚོས་དོ་སྣང་སྤྲད་ནས་བྱེད་པ་ཡིན་ན་ལམ་ལྷོང་མ་འོངས་པ་ཡིན་པ་ཡིན་ན་ལམ་ལྷོང་འགྲོ་གི་མ་རེད། ང་ཚོ་ཡིན་པ་ཡིན་ན་ཚང་མས་ཀྱི་དོ་སྣང་ཆེན་པོ་གནང་དགོས་ཀྱི་འདུག་འདི་ང་ཚོས་ད་རིང་གི་བསླབ་བྱ་ལེགས་ཆ་ལེན་པའི་ཐོག་ནས་མ་འོངས་པ་ཚང་མས་ཀྱི་ད་ངས་ཡང་དུ་ཡང་དུ་ཨ་ནི་ཅིག་ཞུ་དགོས་ཡ་འདི་གལ་པོ་ཆེ་ལ་ནན་ཏན་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་ངས་ཀྱི་འདི་འདྲ་ཞུ་ཡ་ཡིན། འདི་ནས་ད་དྲི་བ་ཡོད་པ་ཡིན་ན་ང་དྲི་བ་གཉིས་གསུམ་ཅིག་ངས་ལན་ཆོག་པ་བྱེད། དྲི་བ་འདི་རྗེས་ལ་ངས་ཀྱི་ལན་རྒྱག་ཐུབ་པ་ཡིན་ན་ཞུ་གི་ཡིན། འདི་ནས་བཀྲ་ཤིས་ཆོས་འཕེལ་ལགས་ཀྱིས་ལན་སྐྱོན་ཐུབ་པ་ཡིན་ན་ལྗགས་ལན་གནང་གི་རེད། འོ་འདི་གཅིག་ཞུ་ཡ་ཡིན། ད་ལྟ་འདི་ཚོགས་གཙོ་ལགས་ཀྱིས་གསུངས་སོང་། ད་འདི་ཁ་པར་ཨ་ནི་ཁོ་རང་གི་ཁ་པར་དང་འབྲེལ་བ་བྱུང་དུས་ཨ་ནི་པར་དེ་མཐོང་ནས་ད་དོགས་པ་ཟ་སོང་ཟེར་རོ། ཨ་ནི་དེ་མ་ཡིན་པ་གི་ཡང་ཅིག་ཁོ་རང་དེ་ལ་ལས་ཅིག་ཡང་ཅིག་དོགས་པ་ཟ་ཡ་གི་དེ་ནི་སྐད་ཆ་དེ་འདྲ་གསུངས་ཡོད་རེད་ཡོད་མ་རེད། ཨ་ནི་དེ་འདྲ་ཡོད་ན་དེ་འདྲའི་སྐོར་ཅིག་གསུང་རོགས་གནང་། ད་ལྟ་ཁྱེད་རང་གི་དྲི་བ་འདིར་ཡང་ཁ་གསལ་པོ་ཕ་གིར་གསན་གྱི་མེད་ན། ཁོ་རང་གི་ཁ་པར་སླེབས་ནས་ང་ཚོ་ཐུག་རེད། ཐུག་ནས་ཁོ་རང་གི་སྐད་ཆ་བཤད་པའི་གི་བརྒྱུད་རིམ་ནང་ལོགས་ནས་དོགས་པ་ཟ་དགོས་ཡ་གི་གནས་ཚུལ་དེ་འདྲ་བྱུང་སོང་བས་ལབ་ནས་དྲི་བ་འདི་རེད། འདི་དྲི་བ་འདི་དོགས་པ་ཟ་བ་ཡོད་པ་ཡིན་ན་སྐབས་དེ་དུས་ཨ་ནི་ཁྱེད་རང་ཚོ་གིས་ག་འདྲས་ཅིག་བསམ་བློ་བཏང་ཡིན་པ་ལབ་ཡ་འདི་དྲི་བ་འདི་རེད་ཤག་ད་གིན་དེ་གོང་དུ་ང་ཚོའི་ཨིན་ཁྲུང་ལགས་གསུངས་པ་ནང་བཞིན་རེད། ད་གིན་ངེད་ཀྱིས་གོང་དུ་ག་ལ་གང་འཚམ་ཞུས་ཚར་ཡིན། གང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་ཉེས་རྟགས་འཐེན་བསྡད་མཁན་དང་ད་དེ་བ་ཅིག་ཡར་མར་ཅིག་གཞོན་སྐྱེས་ག་ལ་གང་འཚམ་ཅིག་དེ་འདྲས་ཅིག་ཡར་མར་ཅིག་ལས་མེད་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་དཔེ་རྙོག་དྲ་བཤད་བསྡད་མཁན་དེ་འདྲས་སྤྱི་ཚོགས་ནང་ལ་ཡོད་རེད་ལབ་ནས་ང་ཚོས་གོ་མྱོང་ཡོད། ཁོས་ཀྱིས་ད་ག་རང་ཤེས་ཀྱི་འདུག་དེ་འདྲས་ཅིག་གནས་སྟངས་འདི་ལ་ ཨ་ནི་ང་ཚོས་ངེད་ཀྱིས་རོགས་པ་བྱེད་ཐུབ་ཀྱི་རེད། ཁོང་ཚོ་ལ་ཅིག་བདག་པོ་འདྲ་བོ་ཞིག་བརྒྱབ། ཁོང་ཚོ་ལ་ང་ཚོས་བསླབ་བྱ་འདྲ་བོ་ཞིག་བརྒྱབ། བསླབ་བྱ་བརྒྱབ་ནས་དེ་ཚོ་སློབ་སྦྱོང་མ་བྱས་པ་ཡིན་པ་ཡིན་ན་དམག་མི་ལ་ཡ་འདི་འདྲ་བཏང་ཡས་ཀྱི་ལམ་ཁ་ཡོད་རེད་ཟེར་ནས་ཁོ་རང་ང་ཚོ་ཚོགས་འདུ་ལ་བཤད། ང་ཚོའི་ཚོགས་འདུ་གི་འདི་ཚིག་ཐོ་ནང་ལ་ཡོད་རེད། ད་དེ་ཚོའི་གི་གནད་དོན་དེ་ཚོ་ང་ཚོ་ལ་ཕན་ཐོགས་ཡས་ཀྱི་གནས་ཚུལ་རེད། རེད་བ། ཨ་ནི་ཅིག་ང་ཚོའི་སྡེ་བ་གི་བདེ་འཇགས་ཀྱི་ཐོག་ནས་ཁོས་རོགས་པ་བྱེད་དགོས་ལབ་ཡ་འདྲ་བོ་དང་དེ་ཚོ་ཁོས་ཀྱི་ཏོག་ཙམ་བཤད་ཡོད་རེད། ཕན་ཐོགས་ཡ་རེད། དཔེར་ན་ཆ་བཞག་ན་ད་གིན་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་ལ་དཔལ་འབྱོར་གྱི་ཐོག་ནས་རྒྱ་རིགས་ཀྱི་ད་ཅིག་དཔལ་འབྱོར་ཡོད་མཁན་དེ་འདྲས་ཀྱི་ཕན་ཐོགས་ཀྱི་རེད་ལབ་ཡ་དེ་ཚོས་ང་ཚོ་མགོ་འཐོམས་པ་ཡིན་ན་ང་ཚོས་འདི་པེ་ཤག་གི་རྔམ་ནས་ཕལ་ཆེར་ཕལ་ཆེར་འབྲེལ་བ་བྱེད་ཡོད་ཀྱི་རེད། ད་དེ་འདྲས་ཀྱི་ཐོག་ནས་མགོ་འཐོམ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ང་ཚོས་ཀྱི་དོགས་པ་ཟ་དགོས་ཡ་གི་གནད་དོན་གཅིག་ག་རེ་ཆགས་པ་རེད་ཟེར་ན། ད་གིན་དེ་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཕ་གིའི་ང་ཚོའི་གི་སྤྱི་ཁང་གི་རྒྱལ་སྒོའི་མདུན་ལ་ཨ་ནི་ཨ་རིའི་རྒྱལ་དར་དང་བོད་པའི་རྒྱལ་དར་ཕ་གིའི་སྒྲེང་འཛུགས་བྱས་ཡོད་རེད། སྒྲེང་འཛུགས་བྱས་ཡོད་དུས་ཁྱེད་རང་ཚོ་འདི་ཨ་ནི་སོ་སོའི་གི་ད་གང་ལྟར་བོད་པའི་སྤྱི་ཚོགས་ཅིག་གི་ཨ་ནི་community center རེད་དེ། ཨ་ནི་དོན་དག་ཡང་སྙིང་གང་ལྟར་འདི་ཨ་རི་གི་ས་ཆ་ལ་ཡོད་རེད། ཨ་རིའི་ས་ཆ་ནང་ལོགས་ལ་གང་ལྟར་community རང་གི་མི་གཅིག་ལ་ཨ་ནི་གང་ལྟར་དོ་སྣང་སྤྲད་ནས་བསྡད་པ་ཡིན་པ་ཡིན་ན། ཨ་ནི་སྤྱི་ཡོངས་ཀྱི་ཡང་སྡེ་བ་ལ་ང་ཚོ་མི་རིགས་མང་པོ་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ཁྱེད་རང་ཚོ་community འདི་གཅིག་སོ་སོ་རང་གི་ཡིན་པ་འདྲ་བོ་བྱས་པ་ཡིན་ན། གང་ལྟར་འདི་གཅིག་ལྟ་ཚུལ་ལ་ཏག་ཏག་ཡོད་མ་རེད། འདི་བོད་པའི་རྒྱལ་དར་འདི་མ་བཞག་པ་ཡིན་ན་ཡག་པོ་ཡོད་རེད་ལབ་ཡ་དེ་ཁོས་སྐད་ཆ་བཤད་ཡོད་རེད། ད་ག་རེ་བ་དེ་འདྲ་རེད། གནད་དོན་དེ་འདྲའི་སྐད་ཆ་བཤད་ཡོང་དུས་ང་ཚོ་ལ་ད་དངོས་ཡང་མ་རེད་ལབ་ཡ་མེད་ཡོད་མེད་པ་འདྲ་བོ་ཅིག་ཡོད་རེད། ག་ཟེར་ན་ང་ཚོས་ཀྱི་དཔེར་ན་ཆ་བཞག་ན་འདི་གཡས་གཡོན་མི་རིགས་ག་རེ་ཟ་གྲོང་པ་ཁྱིམ་མཚེས་དེ་ཚོ་ཚང་མ་མི་རིགས་འདྲ་མིན་སྣ་ཚོགས་ཡོད་རེད་བ། ཁོ་ཚོའི་མཐོང་སྣང་ལ་དེ་ང་ཚོ་བོད་པ་གཅིག་པོ་ཅིག་མ་གཏོགས་འཛོམས་ཆོག་གི་མེད་པ་འདྲ་བོ་ཅིག་གི་གནས་སྟངས་ཀྱི་ཐོག་ནས་ཡང་ཁྱེད་རང་ཚོ་ལ་རྗེས་མ་ཅིག་ག་རེ་ཡིན་པ་ཡིན་ན་ཅིག་སྤྱི་ཚོགས་ནང་ལ་community center ལབ་དུས་མི་རིགས་ག་རེ་ཡིན་ན་ཡོང་ཆོག་ཡ་གི་འདི་འདྲས་ཀྱི་ལས་གཞི་འདི་འདྲས་བཞག་དུས་ཡང་ཁོ་རང་གི་ཡིན་པ་ཡིན་ན་འདི་རྒྱུ་མཚན་གྱི་སྐད་ཆ་བཤད་ཀྱི་ཡོད་རེད། ད་འདི་གཅིག་རེད་གནས་ཚུལ། གཉིས་པ་གཅིག་ད་གིན་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོའི་རྒྱུན་ལས་གཅིག་གིས་ཨ་ནི་ད་ལྟ་ཁོ་རང་གི་སྟོད་ཐུང་ཅིག་གོན་ཡོད། སྟོད་ཐུང་འདི་ལ་ད་ག་རེ་བྲིས་ཡོད་རེད་ས། བོད་རྒྱལ་དར། བོད་རང་བཙན་ལབ་ནས་ཡོད་པའི་གི་འདི་འདྲས་ཅིག་ལས་རྟགས་ཅིག་ཡོད་ས་རེད། ཨོ་ཨ་ནི་ཁོ་རང་ལ་ད་གིན་ཁོ་རང་གསུངས་པ་ནང་བཞིན་འདི་འདི་འདྲས་བཞག་མ་བཞག་ན་མ་གོན་ན་ཡག་པོ་ཡོད་རེད་ལབ་ཡ་ལ་སོགས་པ་འདི་འདྲས་ཁོ་རང་གིས་བསམ་ཚུལ་བཤད་ཡོད་ས་རེད། ད་འདི་ཁོ་མི་སྒེར་གྱི་སྐད་ཆ་རེད་བ། འདི་རེད། དོན་དག་གཅིག་འདི་ད་གིན་དེ་ཨིན་ཇིའི་ནང་ལོགས་ལ་ཡོད་རེད། ག་རེ་ཡོད་རེད་ཟེར་བ་ཡིན་ན། གལ་སྲིད་དེ་ཞུ་ཨ། ད་ཁོ་རང་ག་རེ་ལབ་ངས་ངག་ཐོག་ནས་ཞུས་བཞག་ང་ཚོའི་ལོ་གསར་གྱི་མཛད་སྒོའི་སྐབས་སུ་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་བཀའ་སློབ་གནང་ཡོད་རེད། སྐབས་དེ་དུས་སྐུ་ངོ་རྡོ་རྗེ་ཚེ་བརྟན་ལགས་སྐུ་མགྲོན་ནང་ལ་ཡོད་རེད། ང་ཚོའི་བོད་པའི་སྐུ་མགྲོན་གཙོ་བོ་དེ་སྐུ་ངོ་རྡོ་རྗེ་ཚེ་བརྟན་ལགས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་སྤྱིར་བཏང་ང་ཚོའི་གི་ཨ་རི་སྐུ་ཚབ་དོན་གཅོད་མཆོག་ཡི་གེ་ང་ཚོས་དེ་འདྲ་གདན་འདྲེན་ཞུས་ཡོད་རེད་དེ། ཨ་རི་སྐུ་ཚབ་དོན་གཅོད་མཆོག་ཝ་ཤིང་ཊོན་ཌི་སི་ལ་ལོ་གསར་དང་ཕ་གིའི་མཛད་སྒོ་དང་དེ་འདྲའི་གི་ཕ་གིའི་ཐུགས་བྲེལ་ཚ་པོ་ཡོད་ཙང་ཨ་ནི་ཕེབས་ཐུབ་ཡོད་མ་རེད། ཨ་ནི་དེ་དུས་ཨ་ནི་ཡང་གསུམ་བཅུའི་དུས་དྲན་ལ་ཡང་ང་ཚོས་གདན་འདྲེན་ཞུས་ཡོད་རེད། དེ་ཡིན་དུས་ཡང་སེ་ཡང་དུ་ཚུར་ཕེབས་ཐུབ་ཡ་དེ་འདྲའི་ཏོག་ཙམ་ཅིག་ཡང་དུས་ཚོད་དང་ཨ་ནི་ཐུགས་བྲེལ་ཚ་པོ་བྱས་ནས་ཕེབས་ཐུབ་ཀྱི་མེད་པའི་གི་བྱུང་ནས་ང་ཚོས་སྐབས་དེ་དུས་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ས་གནས་ལ་བཞུགས་ཡོད་ཙང་ང་ཚོས་སྐུ་མགྲོན་ལ་གདན་འདྲེན་ཞུས་ཡོད་རེད། སྐུ་ངོ་རྡོ་རྗེ་ཚེ་བརྟན་ལགས་ཀྱི་བཀའ་སློབ་ཀྱི་ནང་ལོགས་ལ་ཨ་ནི་ད་ལྟ་དྲི་བ་འདི་ཡག་པོ་བྱུང་སོང་། གང་ལྟར་བོད་ཀྱི་འཐབ་རྩོད་དང་། དངོས་གནས་བོད་ཀྱི་ཨ་ནི་ཅིག་ག་ལབ་དགོས་རེད། དཀའ་ངལ་ཡོད་པའི་གི་གནས་སྟངས་དང་རེད་བ། ད་ལྟའི་གནས་སྟངས་ལ་བོད་ཀྱི་འཐབ་རྩོད་འདི་གི་ཐོག་ལ་ང་ཚོ་དངོས་གནས་ཅིག་བོད་པ་ཙམ་མ་ཡིན་པ་གི་ད་དེ་དུས་ཨ་རི་གི་ཕྱི་རྒྱལ་གྱི་དཔོན་རིགས་ད་གྲོས་ཚོགས་འོག་མའི་འཐུས་མི་དང་ང་ཚོའི་ས་གནས་ཀྱི་འཐུས་མི་མང་པོ་ཕེབས་ཡོད་རེད། ཁོང་ཚོ་ལ་ང་ཚོས་བོད་པའི་གི་ངོ་སྤྲོད་དང་དེ་ཚོ་ཚང་མ་གནང་ཡོད་རེད། གཏམ་བཤད་ནང་རྣམ་པ་ཚོས་གཟིགས་ཡ་ཡོད་རེད། འདི་གི་གནད་དོན་གྱི་ཐོག་ནས་ཨ་ནི་ཁོ་རང་གི་རྗེས་ལ་ང་ཚོ་ལ་བསམ་འཆར་ཅིག་ག་རེ་སླེབས་པ་རེད་ཟེར་ན། ཨ་ནི་ཁྱེད་རང་ཚོས་ཀྱི་བོད་པའི་གི་མཛད་སྒོ་ལོ་གསར་གྱི་མཛད་སྒོ་འདི་ཨ་ནི་ཁྱེད་རང་ཚོས་ཀྱི་ད་རིག་གཞུང་འཁྲབ་སྟོན་གྱི་འདི་འདྲ་ཞིག་མཛད་སྒོ་ཅིག་ལ་ཨ་ནི་ཁྱེད་རང་ཚོ་འདི་འདྲ་ཞིག་ག་ལབ་དགོས་རེད། ཆབ་སྲིད་ཀྱི་སྐད་ཆ་བཤད་པ་ཡིན་ན། ཆབ་སྲིད་སྐད་ཆ་འདི་འདྲ་བཤད་པ་ཡིན་ན་ཨ་ནི་དཔོན་རིགས་དེ་ཚོ་དང་པོ་དཔེར་ན་ཆ་བཞག་ན་AOC བོད་པའི་གི་གནད་དོན་འདི་སླེབས་པ་དང་པོ་རེད། ད་ང་ཚོའི་གི་དེ་སྐབས་དེ་དུས་ཁོ་རང་གི་གཏམ་བཤད་ནང་ལ་ཡོད་རེད། ཡིན་དུས་འདི་འདྲས་ཅིག་ཐོབ་རྒྱག་དགོས་ཀྱི་དེ་གདན་ཞུ་བྱེད། དེའི་ནང་ལོགས་ལ་ཨ་ནི་ཡང་ཆབ་སྲིད་ཀྱི་སྐད་ཆ་བཤད་པ་ཡིན་ན་འདི་འདྲས་དཔེ་མཚོན་རེད། ད་འདི་འདྲས་གཞན་པ་གི་ད་གནད་ཡོད་མི་སྣ་དེ་ཚོ་གིས་ཨོ་ཁོ་ཚོ་འདི་འདྲས་ཅིག་ལབ་ཀྱི་འདུག་དེ་ཡིན་ནའི་ཡང་དེ་ཅིག་ག་ལབ་དགོས་རེད། འདིའི་བར་དུ་ལ་ཆབ་སྲིད་སྐད་ཆ་བཤད་ཀྱི་འདུག་དེ་རྗེས་མ་ང་ཚོས་གི་ཨ་ནི་ཁོ་རང་ཚོ་གདན་འདྲེན་ཞུས་པ་ཡིན་པ་ཡིན་ན་ཡང་ཁོ་ཚོ་ལ་དྲི་བ་ཅིག་སླེབས་ཀྱི་རེད་སེམས་ནང་ལ། རེད་བ། ཁོ་རང་ཚོ་ཨ་ནི་ཅིག་དེ་ས་གནས་ཀྱི་ད་གྲོས་ཚོགས་འཐུས་མི་ཡིན་དུས་ཁོ་བོད་པ་གཅིག་པོ་མ་རེད། ཨ་ནི་མི་རིགས་མང་པོའི་གི་ས་གནས་འཐུས་མི་ཆགས་བསྡད་དུས། ཨ་ནི་ཡང་ཅིག་མི་རིགས་གཅིག་གི་ས་ཆ་ལ་ཕྱིན་ནས་ཆབ་སྲིད་ཀྱི་སྐད་ཆ་དེ་འདྲའི་གཏམ་བཤད་བྱེད་པའི་སྐབས་སུ་ཨ་ནི་ཅིག་བཀའ་སློབ་ཉན་སོགས་པ་དེ་འདྲ་ཡིན་པ་ན་ཁོ་ཚོ་མ་འོངས་པ་ཡི་སླེབས་ཡ་ལ་ཏོག་ཙམ་དོགས་ཟོན་བྱེད་ཀྱི་རེད་ལབ་ཡ་སོགས་པ་ཁོས་སྐད་ཆ་བཤད་ཡོད་རེད། རེད་བ། སྐད་ཆ་འདི་ལ་ཡང་མ་རེད་ལབ་ཡ་ཡོད་མ་རེད། ང་ཚོ་རྒྱུན་ལས་ངོས་ནས་ཡིན་པ་ན་འདི་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། ང་ཚོ་གྲོས་བསྡུར་བྱུང་བ་རེད། ཁོས་སྐད་ཆ་དེ་འདྲས་ཅིག་བཤད་ཀྱི་འདུག་ད། རེད་བ། འོ་འདི་བྱས་ན་ད་གིན་གསར་འགོད་གསལ་བསྒྲགས་འདི་ནང་ལོགས་ལ་ཡོད་རེད། རྒྱུ་མཚན་ང་ཚོ་མཚན་བཏོན་ཡོད་མ་རེད་མ་གཏོགས་གང་ལྟར་ང་ཚོས་ཀྱི་ད་ལྟ་འདི་ནང་ལོགས་ཨིན་ཇིའི་གི་གསར་འགོད་གསལ་བསྒྲགས་ནང་ལོགས་ལ་མཚན་ང་ཚོས་ཀྱི་ད་གིན་ཞུས་པ་ནང་བཞིན་རེད། ང་ཚོས་ཀྱི་ད་གིན་ཞུ་གཏུག་ཞུ་ས་ལ་ཞུས་ཡོད་ལབ་ཡ་འདི་མཚན་དེ་ཚོ་བཀོད་ཡོད་མ་རེད། ང་ཚོས་ཀྱི་ཕྱི་རྒྱལ་གསར་འགོད་གསལ་བསྒྲགས་དང་དེ་འདྲའི་ནང་ལ་དེ་ཚོ་ཡང་ང་ཚོ་བཀོད་ན་ཏག་ཏག་བསྡད་ཀྱི་མེད་པ་དེ་ང་ཚོ་ཡིན་ན་དཔེ་གཟབ་གཟབ་བྱས་ཡོད། རེད་བ། ད་ལྟ་འདི་ངས་ང་ཚོས་ཀྱི་བོད་རིགས་ཚོ་ལ་ཕར་འགྲེལ་བཤད་རྒྱག་ཡོང་དུས། འདི་ཚོ་ང་ཚོས་ཁ་གསལ་བོ་བྱས་ནས་ཞུས་པ་ཡིན་པ་ཡིན་ན་ང་ཚོས་ཀྱི་སུ་ལ་ཞུས་འདུག་ག་དུས་མཚམས་བཅད་ཡོད་རེད། ཞུ་ས་ལ་ཏག་ཏག་ཞུས་འདུག་ཞུས་མི་འདུག་རེད་བ། འདི་འདྲས་ཀྱི་ཐོག་ནས་ང་ཚོས་ད་གིན་ད་ཁ་གསལ་བོ་བྱས་ནས་ཁྱེད་རང་ཚོ་ལ་ང་ཚོ་བོད་རིགས་ཚོ་ལ་ཞུ་གི་ཡོད། ཞུས་པ་དེ་ཡང་ཅིག་ཁ་ཤས་ཀྱི་དྲི་བ་ཨ་ནི་ཡང་ཅིག་གསང་བའི་ལས་ཁུངས་ལ་ག་རེ་བྱས་ནས་ཁྱེད་རང་ཚོས་ཀྱི་ཞུ་གཏུག་བྱས་མེད་ལབ་ཡ་དེ་འདྲས་ཁ་ཤས་ད་གིན་འདི་ངོ་དེབ་བརྒྱུད་ནས་དྲི་བ་སླེབས་ཀྱི་ཡོད་ས་རེད། འདི་དྲི་བ་འདི་ལ་ལན་འདི་ངས་ད་གིན་ཐེ་ཚ་ཡིན་ཐེ་བརྒྱབ་པ་ཡིན། ཡིན་ནའི་མགོ་ནས་ཅིག་ལབ་པ་ཡིན་པ་ཡིན་ན། ང་ཚོ་མི་དཀྱུས་མ་གཅིག་གིས་རེད་བ། ང་ཚོ་གནད་དོན་འདི་ར་ཁེ་ཁོ་ཅིག་འཕྲོད་ཡོད་མ་རེད། ཁོ་རང་གི་སྐྱེ་དམན་གྱི་པར་ཅིག་རྒྱ་ནག་གཞུང་ཚབ་ལ་མཐོང་བ་ཙམ་གྱིས་ང་ཚོ་དོགས་ཟོན་བྱས་ནས་ད་ག་རང་མཚམས་བཅད་པ་རེད། འདིའི་རྗེས་ལ་ང་ཚོ་གིས་ཞིབ་འཇུག་བྱེད་ཀྱི་ང་ཚོ་ལ་དབང་ཚད་གང་ཡང་ཡོད་མ་རེད། རེད་བ། དེ་ཡང་ཨ་རིའི་མི་སེར། ཨ་རིའི་མི་སེར་ནང་ལོགས་ནས་ཨ་རིའི་གི་དམག་མི་ཅིག་ཨ་རིའི་གི་དམག་མི་བྱེད་མྱོང་མཁན་ད་གང་ལྟར་ཉེན་རྟོག་པ་ཅིག་ལ་ང་ཚོས་འདི་བ་ལ་ཞིབ་འཇུག་བྱས་ནས་འགྲོ་ས་ལམ་ཁ་གང་ཡང་མི་འདུག་ཡོད་མ་རེད། དེ་རྣམ་པ་ཚོས་གསན་དགོས་རེད། ང་ཚོས་ཀྱི་FBI་ལ་ལབ་ཡ་ད་འདི་འདྲས་ཀྱི་ཐོབ་ཐང་གི་ཡོད་རེད་བསམ་གྱི་མི་འདུག་དེ་ཡིན་དུས་ང་ཚོའི་ངོས་ནས་ཞུ་ས་ལ་ཏག་ཏག་ཞུས་ཡོད་ལབ་ཡ་དེ་རྣམ་པ་ཚོས་ད་ངས་མགོ་ནས་བསྐྱར་ཟློས་བྱས་པ་ཡིན་ན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལ་ང་ཚོས་སྙན་སེང་མཐར་ཕྱིན་པ་ག་རེ་ཡིན་པ་ཆ་ཚང་ཞུས་ཡོད་ལབ་ནས་ཞུ་ཡ་ཡིན། གང་ལྟར་ད་ངས་ཀྱི་སྐད་ཆ་འདི་མགོ་ནས་ཁོ་རང་གི་དྲི་བ་སྒང་ལ་སླེབས་པ་ཡིན་ན་ཨ་ནི། གཏམ་བཤད་ཀྱི་ནང་ལོགས་འདི་འདྲས་བྱེད་ཀྱི་འདུག་ད་འདི་འདྲས་བྱས་ན་འགྲིག་གི་མ་རེད། དངོས་གནས་ཕྱོགས་གཅིག་ནས་རྣམ་པ་ཚོས་གསན་དང་བདེན་པ་རེད་ལབ་ནས་ཡིན་སྲིད་རེད། རེད་བསམ་གྱི་རེད་ཁ་ཅིག་ནས། རེད་བ། དཔེར་ན་ཆ་བཞག་ན། ག་རེ་ཟ་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ། དེ་མི་རིགས་སྟོབས་ནག་འདི་ག་ཚོད་ཡོད་རེད། ཚང་མས་ཀྱི་འཐུས་མི་འོས་ཤོག་བདམས་བཞག་པ་ཅིག་རེད་བ། རེད་བ། བོད་པའི་གི་ས་ཆ་ཅིག་ལ་ཕྱིན་ནས་ཨ་ནི་བོད་པའི་གི་ཐོག་ལ་ཨ་ནི་ཆབ་སྲིད་སྐད་ཆ་བཤད་བཞག་པ་ཡིན་ན་སང་ཉིན་ཁོ་རང་ཚོ་རྐུབ་བཀྱག་གི་ཆེད་དུ་འོས་ཤོག་ལངས་པའི་སྐབས་སུ་འོས་ཤོག་སུའི་རྩ་ནས་རག་དགོས་རེད། ལེན་དགོས་རེད། ད་འདི་ཡང་ངེད་ཀྱི་རྒྱུ་མཚན་འདི་དྲང་གི་ཡོད་རེད་ལ། འོས་ཤོག་འདི་སུའི་རྩ་ནས་ལེན་དགོས་རེད། འོས་ཤོག་འདི་ས་གནས་མི་མང་ང་ཚོ་བོད་རིགས་མ་རེད། མི་རིགས་མང་པོ་ཡོད་རེད། ཚང་མའི་རྩ་ནས་ལེན་དགོས་རེད་བ། ང་ཚོ་བོད་རིགས་བརྩིས་པ་ཡིན་ན་གཞན་པ་བརྩིས་བྱས་ན་གྲངས་ཉུང་རེད། དཔེ་ཉུང་ཉུང་རེད། ང་ཚོ་ཁྲི་གཅིག་གཉིས་ལབ་ཡོད་རེད་དེ། ང་ཚོའི་རྩིས་ལ་ཨོ་ཙི་མང་པོ་མཐོང་གི་ཡོད་རེད་དེ། མི་རིགས་ད་ལྟའི་ནང་ལ་ང་ཚོ་ཕལ་ཆེར་ཕལ་ཆེར་ཚང་མའི་ནང་ནས་ཉུང་ཤོས་ཀྱི་གྲས་ལ་མེད་ན་བ་ད་ཉུང་ཤོས་གྲས་ལ་ཡིན་གྱི་རེད་བསམ་ནས་ངས་ཀྱི་ཚོད་དཔག་ད་ག་རང་བྱེད་ཀྱི་ཡོད། རེད་བ། ད་ཡིན་པ་ཡིན་ནའི་དེ་འདྲའི་ཅིག་སྐད་ཆ་བཤད་ཡོང་དུས་དངོས་གནས་མ་རེད་ལབ་ཡ་མེད་རྒྱུ་ཅིག་ང་ཚོ་ཚོར་བ་སླེབས་ཀྱི་འདུག་ང་རང་ཡང་སླེབས་སོང་། འདི་ཡིན་དུས་ཁོ་སྐད་ཆ་བདེན་པ་རེད་ཤག་ལབ་ནས་རེད་བ། ཕྱོགས་གཅིག་ནས་བསམ་བློ་བཏང་དུས་ཁོ་རང་གི་གདིང་གི་ང་ཚོས་ད་ལྟའི་གི་ཁོས་གི་ཁ་སང་གི་སྐད་ཆ་འདི་ཚོའི་གི་གནད་དོན་འདི་ཚོ་མར་ཞིབ་འཇུག་བྱེད་ཡོང་དུས། ཨ་ནི་ཁོ་ཆབ་སྲིད་དང་འབྲེལ་བའི་གི་ཨ་ནི་ཅིག་ལས་འགུལ་སྤེལ་བ་ཡིན་པ་ཡིན་ན་འདི་ཚོ་བཀག་ཡ་དང་། རེད་བ། ཆབ་སྲིད་དང་འབྲེལ་བའི་གི་ལས་འགུལ་སྤེལ་གི་ཡོད་པ་ཡིན་ན་འདི་ཚོ་ལ་ཨ་ནི་ཁོ་ཚོས་གི་ད་ཅིག་དོ་སྣང་དམིགས་བསལ་གི་སྤྲད་ནས་ཨ་ནི་གང་ལྟར་བཀག་འགོག་བྱེད་ཡ་དང་། འདི་འདྲས་གི་བྱེད་མ་བཅུག་ཡ་དང་འདི་ཚོ་ཁོ་ཚོས་གི་དམིགས་ཡུལ་ཡིན་པ་དེ་ཁ་གསལ་པོ་མཐོང་གི་འདུག་བ། འདི་ཡིན་དུས་ངས་ད་ལྟ་ཁོ་རང་གི་དྲི་བ་འདི་ལ་གང་ལྟར་རྒྱུ་མཚན་འདི་འདྲས་ཅིག་གི་ཐོག་ནས་ང་ཚོ་ལ་དོགས་པའི་གི་གནས་ལ་ཆགས་རེད། རེད་བ། ཨ་ནི་འདི་ནས་ང་ཚོ་པར་དེ་བྱུང་བ་རེད། པར་དེ་བྱུང་དུས་དོགས་པ་ཆེ་རུ་ཕྱིན་རེད། ཡིན་ནའི་ར་འཕྲོད་ཐུབ། ད་ང་ཚོ་ར་འཕྲོད་ཡས་འདི་མཐའ་མའི་གི་ངེད་ཀྱི་སྐད་ཆ་བཤད་པའི་སྐབས་སུ་ཨ་ནི་ར་སྤྲོད་རེད། ར་སྤྲོད་ཡས་འདི་ཐད་ཀར་སྐད་ཆ་བཤད་ནས་དངོས་གནས་ད་མི་དང་མི་ཡིན་དུས་སྐད་ཆ་བཤད་དགོས་རེད་མ་གཏོགས་འདི་ཡང་སྦུག་སྦུག་འདྲ་བོ་བྱས་ནས་བཞག་ནས་ཡིན་ལ་མིན་ལ་འདྲ་བོ་ཚོད་ལ་མ་ཚོད་ལ་འདྲ་བོ་བྱས་ན་ཨ་ནི་ཡང་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་འདི་ངེད་ཀྱི་ཚོད་དཔག་ཐིག་པའི་ཐོག་ནས་ངེད་ཀྱི་གདོང་ལེན་ད་ག་རང་རེད་བ། སྐད་ཆ་བཤད་ནས། ར་འཕྲོད་པའི་ཐོག་ནས་ར་ག་རེ་འཕྲོད་རེད། ཁོ་རང་དེ་དག་ད་ག་རང་ད་ལྟ་ཉེན་རྟོག་པ་འདི་ཨ་ནི་རྒྱ་ནག་གཞུང་ཚབ་དང་ཐད་ཀར་འབྲེལ་བ་ཡོད་པ་དང་ཨ་ནི་རྒྱ་ནག་གཞུང་ཚབ་ཀྱིས་གང་ལྟར་ད་ལས་ཀ་ག་རེ་བྱེད་ཀྱི་ཡོད་ན་ཁོ་རང་ཕ་གིར་འབྲེལ་བ་ཡོད་པ་འདི་ཧ་གོ་བ་དང་ཁོ་དམག་མི་ཡིན་ན་རེད། ཁོ་རྒྱ་མི་ཡིན་ན་རེད། ཁོ་བོད་པ་ཡིན་ན་རེད། ག་རེ་ཡིན་ན་ཡང་ཁོས་ག་རེ་ལབ་ཀྱི་ཡོད་པ་ཡིན་ན་ང་ཚོ་ད་ག་རང་ལ་སྐད་ཆ་མགོ་མ་བསྡུ་མཚམས་བཅད་པ་རེད། ར་སྤྲོད་ནས་ང་ཚོས་མཚམས་བཅད་པ་ཡིན་ཟེར་ལ། ད་འདི་ངེད་ཁྱེད་རང་གི་དྲི་བ་འདི་ལ་ཏོག་ཙམ་རིང་པོ་འདྲ་བོ་ཆགས་སོང་སྟེ་ཁ་གསལ་བོ་ཞུས་པའི་སྐད་ཆ་ཡིན། ཐུགས་རྗེ་གནང་། ད་གཞན་པ་ཡོད་པས། ཨང་སོ། ད་ལྟ་ནི་ཁོ་རང་བརྒྱུད་ནས་ནི་བོད་སྤྱི་མཐུན་ཚོགས་པ་ལ་ཞལ་འདེབས་ཕུལ་མཁན་འདྲ་བོ་དང་ཡང་སྦྱིན་བདག་དེ་འདྲའི་རྣམ་པ་ཚོའི་སྐབས་ལ་བྱུང་ཡོད་ན་ཡོད་མེད་ཏོག་ཙམ་གསལ་བོ་ཞིག་ད་ལྟ་Radio Free Asia གི་ས་གནས་གསར་འགོད་པ་ཁོ་རང་གི་དྲི་བ་འདི་ཁ་གསལ་བོ་ཅིག་ག་རེ་རེད་འདུག་ཟེར་ན། ཁོའི་གི་བརྒྱུད་ནས་ང་ཚོ་ལ་དངུལ་གྱི་ཐོག་ནས་འབྲེལ་བ་བྱུང་སོང་བས་ལ་འདི་དྲི་བ་འདི་རེད་ཤག་ཁོ་རང་གི་བརྒྱུད་ནས་དངུལ་ སྒོར་མོ་གཅིག་ང་ཚོ་གི་སྤྱི་ཁང་ལ་ལེན་ཡོད་མ་རེད། ཁེ་སྐུ་ཅིག་རག་མེད། ང་ཚོས་ཕར་ཡི་ཁེ་སྤྲད་མེད། ཚུར་ཁེ་ལེན་མེད། འོ་འདི་ཁ་གསལ་པོ་ཞུ་ཡ་ཡིན། ད་དུང་ད་དྲི་བ་ཡོད་ན། དེ་ངོ་དེབ་ཐོག་ལ་དྲི་བ་དེ་འདྲའི་དམིགས་བསལ་དེ་འདྲའི་ཡང་ཅིག་མི་མང་ལ་ཁོ་ཅིག་གསལ་བཤད་དམིགས་བསལ་བྱེད་དགོས་ཡ་དེ་འདྲ་ཡོད་ན་ཅིག་གཟིགས་དང་ར་བ། འདི་གཅིག་ཡིན། ད་ད་ལྟ་ལ་མཐའ་མ་འདི་ལ་གང་ལྟར་མི་མང་རྣམ་པ་ཚོ་ཚང་མ་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། ང་ཚོ་ད་རིང་འདི་དངོས་གནས་ཅིག་ད་གིན་ངེད་ཀྱིས་ད་ཞུས་ཚར་ཡིན། དངོས་གནས་ང་ཚོ་ཅིག་སོ་སོའི་གི་བོད་པ་ལབ་མཁན་འདི་དངོས་གནས་བསོད་བདེ་བསོད་ནམས་དང་འདི་འདྲའི་གི་ཐོག་ནས་དངོས་གནས་ཅིག་ག་དུས་ཡིན་པ་ཡིན་ན་ལྷ་ཆོས་སྐྱོང་སྲུང་མས་ཀྱིས་སྐྱབས་ཀྱི་ཡོད་པ་ཅིག་ལ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། དེ་དང་མཉམ་དུ་ང་རང་ཚོ་ཡིན་པ་ཡིན་ནའི་དབུ་ཁྲིད་རྣམ་པ་ཚོས་ཀྱི་བཀའ་སློབ་ཡང་ནས་ཡང་དུ་གནང་གི་ཡོད་རེད། བོད་ནང་ལ་ཡོད་བསྡད་མཁན་གྱི་བོད་པ་ཚོས་ཀྱི་དངོས་གནས་སྐུ་ལས་འདི་ག་ཚོད་སྐྱོན་གྱི་ཡོད་རེད། འདི་འདྲའི་གི་གནས་སྟངས་ཐོག་ནས་ང་ཚོ་འདིར་ཕྱི་རྒྱལ་ལ་སླེབས་ཡོད་ཟེར་ལབ་ནས་དཀོན་མཆོག་གསུམ་རེད་བ། སོ་སོ་གི་ཨ་ནི་ཅིག་ནང་ལ་བསྡད། ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་མ་ཞུས། གད་སྐུ་ཅིག་མ་བྱེད། ལས་ཀ་མ་བྱེད་ནི་འདི་འདྲས་བྱས་ནས་བསྡད་པ་ལས་དངོས་གནས་སྤྱི་ཚོགས་ནང་ལ་ཡོང་ནས་བཀའ་སློབ་འདི་ཚོ་སྙིང་བཅངས་བྱས་རེད་བ། ལྷ་ཆོས་སྐྱོང་སྲུང་མཁན་ཡིན་པ་ཡིན་ན་ཡང་སྐྱབས་ཀྱི་ཡོད་ས་རེད། རེད་བ། བཀའ་སློབ་འདི་ཚོ་སྙིང་བཅངས་ཀྱི་ཐོག་ནས་སོ་སོ་གིས་གཟབ་གཟབ་བྱས་ལས་ཀ་བྱས་པ་ཡིན་པ་ཡིན་ན། ཁོང་ཚོ་རྩ་བ་ཉིད་ནས་ལམ་འགྲོ་འགྲོ་གི་མ་རེད། རེད་བ། འདི་འདྲའི་ཅིག་གི་གནད་དོན་གྱི་ཐོག་ནས་ང་ཚོ་ནང་ཁུལ་གྱི་ཐོག་ནས་ཨ་ནི་ཅིག་རྙོག་དྲ་འདྲ་བོ་ཆགས་བསྡད་པ་ཡིན་ན་འདི་ང་ཚོ་སེལ་ཁག་པོ་འདུག་བ། རེད་བ། ཕྱི་ལོགས་ཐོག་ནས་ང་ཚོས་ཀྱི་འདི་ཚོ་ང་ཚོས་ཀྱི་དོ་སྣང་སྤྲད་པ་ཡིན་པ་ཡིན་ན་ག་ལེ་ག་ལེ་ཁ་གསལ་བོ་ཆགས་ནས་ང་ཚོ་བཀག་ཐུབ་རེད་ལ། ད་ལྟ་བཀག་ཐུབ་ཡོད་རེད་ལ། ཨ་ནི་ད་དེ་དེ་བཞིན་གྱི་ལམ་འགྲོ་མ་འགྲོ་ཡ་འདི་ཚོ་གནས་ཚུལ་བྱུང་བ་རེད། ཡིན་ནའི་ང་ཚོ་ནང་ཁུལ་གྱི་ནང་ལོགས་ལ་རེད་བ། དེ་འདྲའི་གི་གནད་དོན་འདི་འདྲ་བྱུང་བ་ཡིན་པ་ཡིན་ན་གང་ལྟར་འདི་ཚོ་ཅིག་ག་ལབ་དགོས་རེད། ཅིག་སྐད་ཆ་ཆུང་ཙག་དེ་འདྲས་ཨ་ནི་ཕར་འཐེན་ཚུར་འཐེན་དེ་འདྲས་གནང་པ་ཡིན་ན་འདི་ང་ཚོ་དགྲ་ལ་དགོས་ཡ་འདི་རེད། ཨ་ནི་ང་ཚོ་ང་རང་ཚོ་ནང་ཁུལ་གྱི་འདི་རྡོག་རྩ་གཅིག་སྒྲིལ་འདི་ཁོ་ཚོས་ཀྱི་གཏོར་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། འདི་ང་ཚོས་ཀྱི་ནང་ཁུལ་གྱི་རྡོག་རྩ་གཅིག་སྒྲིལ་འདི་ང་རང་ཚོ་ནང་ཁུལ་གྱི་གནད་དོན་གྱི་ཐོག་ནས་དངོས་གནས་ཕར་གདོང་ལེན་བྱས་ནས་རྡོག་རྩ་གཅིག་སྒྲིལ་བསྡད་དགོས་ཡ་འདི་ད་ད་རིང་གི་བསླབ་བྱ་འདི་དངོས་གནས་དངོས་སུ་ང་རང་ཚོ་ས་གནས་ཀྱི་མདུན་ལ་ཨ་ནི་ཅིག་མཐོང་ཐུབ་ཡ་དང་རེད་བ། འོ་འདི་ཅིག་ཉམས་མྱོང་རག་ཡ་དང་འདི་འདྲས་ལེགས་ཆ་ལེན་མང་པོ་བྱུང་ཡོད་རེད། དེ་བཞིན་པའི་གི་ཨ་ནི་ཁ་སང་སྤྱི་ཟླ་2པའི་གི་ནང་ལོགས་ལ་ད་ལྟ་འདི་ག་རེ་ཟ། རྒྱ་ནག་གཞུང་ཚབ་ཀྱི་དང་འབྲེལ་བ་ཐད་ཀར་བྱས་ནས་ཨ་ནི་དཔེ་མཛོད་ཁང་རེད་བ། ང་ཚོ་ཁུན་སི་དཔེ་མཛོད་ཁང་ལ་ག་འདྲས་ལས་འགུལ་སྤེལ་ཡིན་པ། ང་ཚོ་བོད་པ་མང་ཤོས་ས་ཆ་ཅིག་གི་ནང་ལོགས་ལ་ཁོ་ཚོས་ཀྱི་ད་ལས་ཀ་འདྲ་བོ་ཅིག་ལས་འགུལ་ཅིག་སྤེལ་བ་ཡིན་པ་ཡིན་ན། ག་ལེ་ག་ལེ་མགོ་སྐོར་བཏང་ཡ་དང་འདི་འདྲས་ཀྱི་འཆར་གཞི་སྒྲིག་གི་ཡོད་རེད། ཡིན་པ་ཡིན་ན་སྐབས་དེའི་ཚེ་དེའི་དུས་ལ་དངོས་གནས་ཁོ་རང་ང་ཚོ་བོད་པ་ཚོས་ཀྱི་གང་ལྟར་འགན་འཁྱེར་མཁན་ཚོགས་པ་རེད། སྐྱིད་སྡུག་རེད། ཚང་མས་མི་མང་ཚང་མས་ཀྱི་རྡོག་གཅིག་ལ་བསྒྲིགས་ནས་ཨ་ནི་ལས་འགུལ་ཅིག་སྤེལ་ཡོང་དུས། རྒྱ་ནག་གཞུང་ཚབ་ཡིན་པ་ཡིན་ན་ང་ཚོས་ཀྱི་ད་ག་རང་ཉི་མ་ཁ་ཤས་རྗེས་ལ་ང་ཚོ་ཕབ་ཐུབ་པ་བྱུང་ཡོད་རེད་པ། རེད་པ། གནས་ཚུལ་ག་ཚོད་ཆེན་པོ་ཆགས་སོང་། གསར་འགོད་པ་དངོས་གནས་ཁོ་རང་ནམ་རྒྱུན་གསར་འགོད་པ་མཐོང་མ་མྱོང་མཁན་ཚོ་ཡོང་ནས་ཕ་གིར་རྒྱ་གར་ཡོང་གི་ཡོད་རེད། གལ་ཆེན་པོ་བརྩིས་ནས། ད་ད་རིང་གི་གནས་སྟངས་འདི་འདྲས་ཅིག་ལ་ད་གིན་གསར་འགོད་པ་ནམ་རྒྱུན་ཅི་ཡང་མ་ཡོང་མཁན་རེད་པ། ཁོ་རང་ཚོ་ཡིན་པ་ཡིན་ན་དེར་ཕེབས་ནས་དྲི་བ་བཏང་ནས་དངོས་གནས་འདོད་པ་ཁེངས་པ་བྱས་ནས་ཕྱིན་སོང་བ། གང་ལྟར་འདི་ཚོ་ང་ཚོ་རེད་པ། ཅིག་རྐྱེན་ངན་གྲོགས་ཤར་ལབ་ཡ་ཅིག་ཡོད་རེད་པ། རྐྱེན་ངན་པ་འཕྲད་རེད་དེ། ཡིན་ནའི་ང་ཚོ་འདི་ང་ཚོ་ལ་ཁེ་ཕན་དང་ང་ཚོ་རྡོག་གཅིག་ལ་སྒྲིག་ཡས་དང་རྡོག་གཅིག་ལ་སྒྲིག་པ་ཡིན་པ་ཡིན་ན་ང་ཚོས་ཀྱི་ནུས་པ་ག་ཚོད་ཐོན་ཐུབ་ཀྱི་འདུག་འདི་ང་ཚོས་ཀྱི་དཔེ་ལ་ལེན་པའི་ཐོག་ནས་དངོས་གནས་བསླབ་བྱ་ལེན་ནས་ཨ་ནི་རྣམ་པ་ཚོ་ང་ཚོའི་གི་བོད་རིགས་སྤུན་ཟླ་དངོས་གནས་ཅིག་མང་ཆེ་ད་བརྒྱ་ཆ་99དང་ད་ཚེག་དགུ་དང་དགུ་ལབ་པ་ཡིན་པ་ཡིན་ན་ཚང་མ་དངོས་གནས་ཧང་སང་ཡ་གི་བློ་རྩ་བརྟན་པོ་དང་ལྷག་བསམ་རྣམ་དག་གི་ཡག་པོ་ཡོད་རེད། ཡིན་པ་ཡིན་ནའི་ཡང་རེ་གཉིས་ཅིག་གིས་ཨ་ནི་སྐད་ཆ་ལ་མགོ་འཁོར་ནས་མ་ཞུགས་རོགས་བྱེད། གལ་སྲིད་དེ་འདྲས་བྱེད་ཀྱི་ཡོད་པ་ཡིན་ན། ད་ད་དུང་ང་ཚོས་ད་རིང་གསལ་བཤད་བྱས་ནས་གསལ་བཤད་འདི་ག་གསལ་བོ་བྱས་ནས་ད་དུང་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་མི་འདྲ་བྲིས་ནས་ཨ་ནི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། རེད་བ། ད་རིང་ནས་བཟུང་ནས་ང་འདྲ་བོ་ཅིག་ཡིན་པ་ཡིན་ན། འདི་རྒྱ་མིའི་གསང་ཉུལ་ཡིན་པ། རྒྱ་མིའི་སོ་པ་ཡིན་པ་ཅིག་ལ་ངོས་འཛིན་བརྒྱ་ཆ་100་ཐམ་པ་བྱེད་ཀྱི་ཡིན་ད། ད་འདི་དངོས་གནས་ཁ་གསལ་བོ་ལབ་ཡ་ཡིན། འདི་མི་མང་ཚོ་ཡིན་པ་ཡིན་ན་དངོས་གནས་དེ་དེ་བཞིན་གྱི་དངོས་གནས་ང་ཚོའི་ངོས་ནས་གདོང་ལེན་ཅིག་བྱེད་དགོས་ཀྱི་འདུག་མ་གཏོགས། རེད་བ། དེ་ཅི་བཤད་གང་བཤད་བྱས་ནས་མི་མང་ཚང་མས་ཀྱི་ཆུ་ཚོད་གཅིག་གཉིས་ཅིག་གི་ཁོས་ཀྱི་མི་གཅིག་གཉིས་ཅིག་གི་ཁ་རྒྱག་པ་བཤད་ནས་དྲ་རྒྱ་ནང་ལ་སྐད་ཆ་བཤད་ནས་བཤད་ཀྱི་ཡོད་ཀྱི་རེད་དེ། མི་སྟོབས་ནང་པ་དེ་གི་ཆུ་ཚོད་གྲངས་ཀ་བརྩི་བ་ཡིན་ན་མི་5000་གི་ལྟད་མོ་ལྟ་བ་ཡིན་ན་མི་5000་གི་ཆུ་ཚོད་5000་དུས་ཚོད་འཕྲོ་བརླག་བཏང་ཡོད་རེད་བ། འདི་ཆུ་ཚོད་5000་འདི་ལ་ཡང་མིན་ན་ཞལ་འདོན་སྐྱོར་དང་། ཁ་འདོན་གནང་དང་། ཡང་མིན་ན་གསར་འགྱུར་གཟིགས་དང་། ཡང་མིན་ན་ནང་མི་མཉམ་དུ་ཧ་ཧུ་བྱས་ནས་ཡག་པོ་བྱས་ནས་བཞུགས་དང་། སྤྱི་ཚོགས་མ་དཀྲུག་དང་། འདི་ཚོ་ང་ཚོའི་གི་ང་རང་ཚོ་རང་གི་མི་མང་རང་གི་ རེད་བ། ང་ཚོ་མི་གཅིག་གཉིས་མ་རེད། རེད་བ། མི་གཅིག་གཉིས་ཀྱིས་ཕྱིན་ནས་འདི་ལ་ཁེ་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ང་ཚོ་མི་མང་སྤྱི་ཡོངས་ཀྱིས་ཐུགས་ཁུར་བསམ་བློ་བཏང་། འདི་འདྲའི་ཅིག་གི་གནད་དོན་འདི་འདྲའི་དེ་ཚོ་ང་ཚོ་ཚང་མས་ཀྱི་དངོས་གནས་ཅིག་ནང་ཁུལ་སྐད་ཆ་ཆུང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 ་བཤད་མཁན་དེ་ཚོ་ལ་ང་རང་ཚོའི་ངོས་ནས་ད་ད་རིང་གི་གནད་དོན་འདི་འདྲའི་གི་ཐོག་ནས་ང་ཚོ་དངོས་གནས་རྡོག་རྩ་གཅིག་སྒྲིལ་བྱས་ནས་ལས་ཀ་མ་བྱས་པ་ཡིན་པ་ཡིན་ན། ནང་ཁུལ་གཏོར་བཤིག་བཏང་པ་ཡིན་ན་རྒྱ་རིགས་ཀྱིས་ང་ཚོའི་ནང་ཁུལ་གཏོར་བཤིག་བཏང་ཡག་གི་ཐབས་ལམ་འཚོལ་གྱི་ཡོད་རེད། ང་ཚོས་ང་རང་ཚོ་ནང་ཁུལ་གྱི་ནང་ལོགས་ལ་མ་འཆམ་ནས་བསྡད་པ་ཡིན་པ་ཡིན་ན་ག་པར་སླེབས་ཀྱི་རེད། ང་ཚོའི་གི་རྩ་དོན་འགྲུབ་ས་རེད་འགྲུབ་ས་མ་རེད། དེ་དངོས་གནས་ཚང་མས་གི་དོ་སྣང་གནང་དགོས་འདུག་རེད་བ། དེ་ཡིན་དུས་ད་ངའི་སྐད་ཆ་རིང་པོ་ཆགས་སོང་། ཚོར་བ་རྣོན་པོ་འདྲ་བོ་བྱུང་སོང་། འདི་ལ་ད་ཅིག་རྣམ་པ་ཚོ་ཡང་ཅིག་སེམས་མ་བདེ་བ་འདི་འདྲས་ཡོད་སྲིད་པ་རེད། ཡིན་པ་ཡིན་ནའི་ང་འདི་བྱེད་ཐབས་གང་ཡང་མི་འདུག་རྣམ་པ་ཚོས་གི་དོན་དག་འདི་ལ་གཟིགས་རོགས་གནང་རེད་བ། ཨ་ནི་འདིའི་སྐད་ཆ་གི་འདི་ཚོ་ཚང་མས་གི་ནང་ལོགས་ལ་དངོས་གནས་ཅིག་སྦས་གསང་མེད་པའི་ཐོག་ནས་ཁ་གསལ་པོ་བྱས་ནས་ཞུས་ཡོད། འདི་ལ་རྣམ་པ་ཚོ་དངོས་གནས་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། འདི་ཡིན་དུས་ང་རང་ཚོ་གི་དབུ་ཁྲིད་རྣམ་པ་ཚོ་ཡིན་པ་ཡིན་ན་རེད། ང་རང་ཚོ་མི་མང་རྣམ་པ་ཚོ་ཡིན་པ་ཡིན་ན་རེད། ཚང་མས་གི་གང་ལྟར་འདི་གི་གནད་དོན་འདི་ཛ་དྲག་གི་གཟིགས་ཀྱི་ཡོད་རེད། འདི་ཡིན་དུས་ང་ཚོ་ས་གནས་ལ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་ཐོག་རྒྱུན་ལས་སྐབས་17པའི་ཚོགས་གཙོ་གཙོས་པའི་ཚོགས་གཞོན་དང་ཨ་ནི་རྒྱུན་ལས་རྣམ་པ་ཚོས་འགན་འཁྱེར་བའི་ཐོག་ནས་ང་ཚོ་གྲོས་བསྡུར་བྱས་ཡིན། ང་ཚོ་16གི་ཁོ་རང་ཚོ་མཉམ་དུ་དཔེ་གྲོས་བསྡུར་བྱས་ནས་གྲོས་བསྡུར་ལྷུག་པོ་བྱས་ནས་ང་ཚོ་ད་རེས་ག་འདྲས་སེ་ཕར་འགྲེལ་བཤད་རྒྱག་གས། མི་མང་ལ་ཁ་གསལ་པོ་ག་འདྲས་བཟོས་གས། བཟོས་པ་ཡིན་ན་ང་ཚོས་འགན་འཁྱེར་བའི་ཐོག་ནས་ག་འདྲས་བྱེད་དགོས་ཀྱི་འདུག་ཟེར་ལབ་ནས་ང་ཚོས་ད་རིང་ལས་རིམ་འདི་བང་བསྒྲིགས་པ་ཡིན། འདི་ཡིན་དུས་ང་རང་གི་ངོས་ནས་ད་ང་ཚོའི་ངོས་ནས་གང་ལྟར་ཁ་གསལ་པོ་ཞུ་ཡས་ཀྱི་ཞུས་ཡིན་བསམ་བསམ་འདྲ་བོ་ཞིག་ཡོད། ད་དུང་ད་གང་ལྟར་ཁ་གསལ་པོ་ཆགས་མེད་པ་ཡིན་པ་ཡིན་ན་ད་དྲི་བ་དམིགས་བསལ་དེ་འདྲ་གང་ཡང་ཡོད་ས་མ་རེད། འདི་ཡིན་དུས་ད་རིང་གི་གོ་སྒྲིག་གནང་མཁན་དང་འདི་ནས་རྣམ་པ་ཚོ་གསན་གཟིགས་གནང་མཁན་ཡོངས་ལ་འདི་འདྲའི་གསར་འགོད་པ་དང་། འདི་ནས་ང་རང་ཚོའི་དེ་དོ་ཁུར་གནང་མཁན་གྱི་འདི་འདྲའི་རྒྱུན་ལས་ཟུར་པ་མང་པོ་ཕེབས་བསྡད་ཤག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། འདི་ནས་ང་རང་ཚོའི་དེ་དྲ་ཐོག་ཐོག་ནས་གསན་མཁན་རྣམ་པ་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ཐུགས་ལྷོད་ལྷོད་བྱས་ནས་རེད་བ། ང་ཚོ་གནད་དོན་འདི་འདྲས་ཅིག་བྱུང་ཡོང་དུས་དངོས་གནས་ཁོ་རང་ང་ཚོ་དངོས་གནས་སེམས་ལ་རེད་བ། དངོས་གནས་ཅིག་ད་རིག་པ་སྒྲིམ་དགོས་ཡ་གི་གནད་དོན་ཅིག་རེད་ཤག་ཟེར་བ། དམངས་གཙོ་རེད། དམངས་གཙོ་ལ་ནི་ཨ་ནི་ཅིག་གང་རེ་བཤད་བཤད་དང་ག་རེ་བྱས་འདི་འདྲས་ཡོད་མ། དམངས་གཙོ་ལ་ཡིན་པ་ཡིན་ནའི་གང་ལྟར་ཚད་དང་མཚམས་ཅིག་ཡོད་རེད། སོ་སོའི་རྒྱལ་ཁབ་ཡོད་མཁན་གྱི་ནང་ལོགས་ཀྱི་དམངས་གཙོའི་གི་ལམ་སྲོལ་ལ་མིག་གཅིག་པ་གཅིག་རྐྱང་ཅིག་ང་ཚོ་དེ་རྒྱལ་ཁབ་མེད་མཁན་གྱི་དམངས་གཙོའི་ལམ་སྲོལ་དེ་དཔེ་གཅིག་པ་གཅིག་རྐྱང་ཅིག་བལྟས་ནས་འགྲོ་བ་ཡིན་པ་ཡིན་ན། འདི་རྩ་བ་ཉིད་ནས་ང་ཚོ་ལམ་འགྲོ་འགྲོ་ཡས་དང་ང་ཚོ་ལ་ཕན་ཐོགས་ཡས་དེ་འདྲ་ཡོད་མ་རེད། འདི་ཡིན་དུས་ང་ཚོ་བཙན་བྱོལ་གཞུང་ཅིག་ཡིན་པའི་ཆ་ནས་ཨ་ནི་གང་ལྟར་ང་ཚོའི་དམངས་གཙོ་ཅིག་གསོལ་རས་གནང་ཡོད་རེད། དམངས་གཙོ་འདི་ང་ཚོ་བཙན་བྱོལ་ཅིག་ཡིན་པའི་ཆ་ནས་ང་ཚོ་སྤྱི་ཚོགས་འདི་ལ་དམངས་གཙོ་འདི་བེད་སྤྱོད་གང་འདྲས་གཏང་དགོས་ཀྱི་འདུག་བསམ་པའི་ཐོག་ནས་གང་ལྟར་འདི་འདྲས་ཅིག་གནང་དགོས་ཡས་འདི་དཔེ་ཧང་སང་ཡས་ཀྱི་གལ་ཆེན་པོ་རེད་ཤག་འདི་ཡིན་དུས་ད་རིང་ཐོག་མ་མཐའ་མ་འདི་ལ་གསན་གཟིགས་གནང་མཁན་རེད། འདི་རྗེས་ལ་ག་ལེ་ག་ལེ་གཟིགས་གནང་མཁན་རེད། ཨ་ནི་བོད་རིགས་སྤུན་ཟླ་མི་མང་སེར་སྐྱ་ཕོ་མོ་ཡོངས་ལ་ཐུགས་རྗེ་ཆེ་དང་སྙིང་ཐག་པ་ནས་ཨ་ནི་ཚང་མ་ལ་བཀའ་དྲིན་བླ་མེད་དུ་ཆེ། ང་ཚོ་ཚང་མས་ཀྱི་རྒྱུན་ལས་གསར་རྙིང་ཚང་མའི་ཚབ་བྱས་ནས་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཨ་ནི་གཞིས་ལ་ཡོད་པའི་གི་གང་ལྟར་ང་ཚོ་བོད་ནང་ལ་བཞུགས་པའི་གི་གཞིས་ལུས་སྤུན་ཟླ་ཡོངས་ལ་ཡིན་པ་ཡིན་ན་ཡིན། གང་ལྟར་ང་ཚོ་བཙན་བྱོལ་ལ་ཡོད་པའི་གི་ཨ་ནི་ཅིག་ས་ཕྱོགས་ག་བ་ལ་བཞུགས་བསྡད་པ་ཡིན་ན་ཡིན། གང་ལྟར་བྱ་སྤུ་ནོན་གྱི་སྒྲིག་འཛུགས་ཀྱི་འོག་ལ་ང་རང་ཚོའི་གི་གང་ལྟར་དངོས་གནས་སོ་སོར་ནུས་པ་གང་འཇོན་གྱི་ཚང་མས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། ཁོ་སྐད་ཆ་བཤད་མཁན་གྱིས་བཤད་ཀྱི་ཡོད་རེད། འགན་འཁྱེར་མཁན་གྱིས་འཁྱེར་གྱི་ཡོད་རེད། ཁ་ལག་བཟོ་མཁན་གྱིས་བཟོ་གི་ཡོད་རེད། མོ་ཊ་བཏང་མཁན་གྱིས་བཏང་གི་ཡོད་རེད། ད་གང་ལྟར་ཚང་མས་ཀྱི་སོ་སོའི་འགན་འཁྱེར་ནས་དཔལ་འབྱོར་ཡོད་མཁན་གྱིས་ཞལ་འདེབས་རྒྱག་གི་ཡོད་རེད། ལས་འགུལ་སྤེལ་མཁན་གྱིས་སྤེལ་གྱི་ཡོད་རེད། དེ་འདྲས་གནང་གི་ཡོད་རེད། དེ་ཡིན་དུས་བོད་ལ་བཞུགས་མཁན་བོད་མི་ཚོ་ཡིན་པ་ཡིན་ན་གང་ལྟར་ང་ཚོ་ཕྱི་རྒྱལ་ལ་ཡོད་བསྡད་མཁན་བཙན་བྱོལ་ལ་ཡོད་བསྡད་མཁན་གྱི་བོད་པ་ཚོས་ཀྱི་གང་ལྟར་ཀོ་ཐག་ནམ་ཡང་ལུས་ཀྱི་མེད། མ་ལུས་པའི་རྒྱུ་མཚན་དེ་ང་ཚོ་དབུ་ལ་དངོས་གནས་ཁོ་རང་ཅིག་བཀའ་དྲིན་ཅན་གྱི་བླ་ན་མེད་པའི་དབུ་ཁྲིད་ཅིག་ཡོད་རེད། ཨ་ནི་དེ་དེ་བཞིན་གྱི་ང་ཚོ་བྱ་སྤུ་ནོན་གྱི་དངོས་གནས་ཁོ་རང་ཅིག་རིམ་ག་ལ་ཁོ་ད་འཛིན་སྐྱོང་ནས་གཙོས་པའི་གི་ང་ཚོ་ལ་འདི་འདྲ་མར་ལམ་སྟོན་གནང་པ་དེ་ང་ཚོས་གི་ཧུར་ཐག་ཞུ་གི་ཡོད། ཨ་ནི་མ་འོངས་པ་ཡིན་པ་ཡིན་ད་ག་རང་ཞུ་གི་ཡིན། ཨ་ནི་བོད་ལ་ཡོད་མཁན་བོད་གཞིས་ལ་ཡོད་པའི་གི་བོད་རིགས་སྤུན་ཟླ་རྣམ་པ་ཚོ་ཡིན་པ་ཡིན་ན་ཨ་ནི་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཟེར་ལབ་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ནས། ཨ་ནི་དེ་ནས་ད་ད་ལྟ་སྐབས་16པའི་གི་ད་ཚོགས་གཙོ་བསོད་ནམས་ལགས་དང་དེ་ནས་དབྱིན་དྲུང་བཀྲ་ཤིས་རྒྱལ་མཚན་བཀྲ་ཤིས་ཆོས་འཕེལ་ལགས་ཁོ་རང་གཉིས་ཀྱིས་ད་ད་ལྟ་དེའི་གི་ད་ལྟ་ཉེན་རྟོག་པ་འཛིན་བཟུང་བྱས་པའི་དེའི་ཐོག་གནད་དོན་ཐོག་ལ་ཨ་ནི་འགྲེལ་བཤད་ཟེར་ནའི་རེད། ད་གསལ་བཤད་ཟེར་ནའི་ཟབ་ཞིང་རྒྱས་པ་གནང་སོང་། འདི་ད་འགྲེལ་བཤད་སྐྱོན་ཡ་འདི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་འདི་ད་ལྟ་འདི་གནས་ཚུལ་འདི་ད་ལྟ་ག་རེ་ཞུ་དགོས་རེད། ད་ཚང་མ་བོད་མི་ཚང་མ་གིས་བློ་འཚབ་བྱེད་ཡ་གནས་ཚུལ་ཆགས་པ་མ་ཟད། ད་ད་ལྟ་འདི་གནས་ཚུལ་འདི་ང་ཚོ་སྤྱི་ཁང་དང་ཐད་ཀར་འབྲེལ་བ་ཡོད་པའི་གནས་ཚུལ་ཆགས་ཡོང་དུས་སྒང་ལ་ཨ་ནི་འདི་དྲི་བ་འདི་ཏན་ཏན་བོད་རིགས་སྤྱི་མཐུན་ཚོགས་པ་སྒང་ལ་ སྐབས་16པའི་གི་བོད་རིགས་སྤྱི་མཐུན་ཚོགས་པ་སྒང་ལ་དྲི་བ་ཅིག་སླེབས་ཀྱི་ཡོད་རེད། ད་ལྟ་འདི་ལ་བརྟེན་ད་གསར་འགོད་པ་མང་པོ་ཞིག་འདིར་འབྱོར་ཡ་དང་ཅིག་ད་མང་ཚོགས་ནང་ལོགས་དྲི་བ་མང་པོ་ཞིག་སླེབས་དེ་འདྲས་ཀྱི་གནས་ཚུལ་ཆགས་པ་རེད། དེ་ཡིན་དུས་སྒང་ལ་ད་རིང་གི་དེ་གསར་འགོད་པ་དེ་ཚང་མ་ཚོགས་པའི་ཐོག་ལ་ཨ་ནི་ཁོ་རང་གཉིས་ཀྱིས་ད་དེའི་ཐོག་ལ་ད་ག་ལབ་དགོས་རེད། འགྲེལ་བཤད་ཁ་གསལ་རྒྱས་ཤིང་རྒྱས་པ་ཨ་ནི་དེ་གནང་སོང་། ཨ་ནི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ག་རེ་ཟེར་ན་སྐབས་17པའི་ངོས་ནས་ད་ང་ཚོ་ཅིག་ད་ད་ལྟ་རྒྱུན་ལས་གསར་པ་ཆགས་བསྡད་ཀྱི་ཡོད་རེད། རྒྱུན་ལས་གསར་པའི་ངོས་ནས་ད་དེའི་སྤྱི་ཁང་དང་འབྲེལ་བ་དང་བོད་རིགས་སྤྱི་མཐུན་ཚོགས་པ་དང་ང་ཚོ་བོད་མི་མང་སྤྱི་ཡོངས་ཀྱི་རྩ་དོན་དང་ཅིག་འབྲེལ་བ་ཆགས་བསྡད་དུས་སྒང་ལ་ད་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་གསར་པའི་ངོས་ནས་དེའི་སྔོན་ལ་རྒྱུན་ལས་ཆ་ཚང་ངོས་ནས་ཅིག་ང་ཚོ་འགན་མ་བཞེས་རང་བཞེས་རེད། འགན་བཞེས་དགོས་ཀྱི་ཡོད་རེད། དེ་འགན་བཞེས་པའི་ཐོག་ནས་ནི་ཁོ་རང་ཚོ་དེ་ད་རེས་གསར་འགོད་པ་འདིའི་ཐོག་ལ་ང་ཚོ་ཅིག་དེ་གསལ་བཤད་གནང་ཡག་གི་ད་གོ་སྐབས་བྱུང་བ་རེད། འདིའི་ཐོག་ལ་ད་མི་མང་རྣམ་པ་ཚོ་གི་ད་གང་ལྟར་ཁོ་རང་ཚོ་གི་གསལ་བཤད་གང་གནང་པ་དེ་ད་མི་མང་ཚང་མས་ཀྱི་ཡག་པོ་གསན་ཡོད་ཤག་རེད། འདི་དོགས་པ་ག་རེ་ཡོད་མེད་ནི་འདི་ཆ་ཚང་གཙང་མ་ཆོད་པའི་རེ་བ་ཞུ་གི་ཡོད། གང་ལྟར་དུ་ད་དེ་འདྲས་ཀྱི་མ་འོངས་པ་ལ་ཡིན་ན་ང་ཚོ་དེ་འདྲའི་སོ་པ་དེ་འདྲ་ཡོང་ཡས་ཀྱི་ཡོང་མ་སྲིད་པ་མ་རེད། མ་འོངས་པ་ལ་ཡིན་ན་དེ་འདྲ་ཡོང་སྲིད་པ་རེད། དེ་ཡིན་དུས་ང་ཚོ་ད་ང་ཚོ་མི་མང་ངོས་ནས་རེད་བ། མི་མང་ངོས་ནས་འདིའི་ཐོག་ལ་ཅིག་དོགས་ཟོན་གནང་ཡས་དང་ཨ་ནི་ཅིག་དེ་འདྲ་གལ་སྲིད་དེ་འདྲ་བྱུང་བ་ཡིན་པ་ཡིན་ན་ཅིག་ཕར་ཚུར་ང་ཚོ་ཅིག་ལན་སྤྲད་ཡས་དང་དེ་འདྲ་སྔོན་ནས་ཅིག་སྔོན་འགོག་བྱེད་ཡས་ཐོག་ལ་དང་དེ་འདྲའི་ཐོག་ལ་ཐུགས་ཕན་གསོ་གི་རེད། དེ་ཡིན་དུས་ང་ཚོ་མི་མང་ནང་ལོགས་ནས་དེ་འདྲའི་མ་འོངས་པ་ལ་ཅིག་དེ་འདྲའི་ཆགས་མ་སྲིད་པ་ཡིན་དུས་ག་འདིའི་ཐོག་ལ་ཚང་མ་ལོག་གིས་ཅིག་ཐུགས་སྣང་བཞེས་རོགས་གནང་ཟེར་འདི་ཞུ་ཡས་ཡིན། ཨ་ནི་གལ་ཆེ་ཤོས་དེ་ང་ཚོ་ད་མང་ཚོགས་ནང་ལ་ད་གནས་ཚུལ་དེ་འདྲ་དེ་འདྲ་མང་པོ་ཡོང་བའི་སྐབས་ལ་ང་ཚོ་ཅིག་གནས་ཚུལ་དངོས་གནས་དངོས་ཡོད་ཀྱི་གནས་ཚུལ་དེ་ཧ་མ་གོ་བྱས། ཨ་ནི་དེ་འདྲའི་མི་གཅིག་གཅིག་གཉིས་གསུམ་གྱིས་སྐད་ཆ་དེ་འདྲ་བཤད་ཅིག་ཡར་མར་བྱས་བྱས་ཨ་ནི་ཅིག་བཤད་རེས་བཏང་བྱས་ཅིག་མི་མང་ནང་ལོགས་ལ་ཅིག་ཡང་བརྡབ་གསིག་དེ་འདྲ་ཆགས་པས་ན་ང་ཚོ་བོད་པ་སྤྱི་ལ་གྱོང་རག་གི་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་ལྷན་རྒྱས་ཚང་མ་ལོག་གིས་དེའི་ཐོག་ལ་ཨ་ནི་དགོངས་པ་རྒྱ་ཆེ་བཞེས་ང་ཚོ་སྤྱི་པའི་གི་ཐོག་ལ་ཅིག་ནུས་པ་སྤུངས་ཡས་དང་དེ་འདྲའི་ཐོག་ལ་ཨ་ནི་དགོངས་པ་རྒྱ་ཆེ་བཞེས་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ད་རིང་ཁོ་རང་གཉིས་ཀྱིས་དེའི་ཐོག་ལ་ཅིག་གསལ་བཤད་གནང་བ་དེ་ཚང་མ་ལོག་གིས་ཅིག་ཡག་པོ་མཁྱེན་ཡོད་ཤག་བརྩི་གི་ཡོད། ཨ་ནི་དེའི་ཐོག་ཚང་མ་གཙང་མ་ཚར་བའི་རེ་བ་ཡོད། དེ་ཡིན་དུས་སྐབས་ལ་ད་ད་རིང་དེ་ཙམ་ཞུ་ཡས་ཡིན། ལྷན་རྒྱས་ཚང་མ་ལོ་ད་དེ་ད་ད་ལྟ་གསར་འགོད་པ་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དེ་གསར་འགོད་པ་ཆོས་འཕེལ་ལགས་རེད་བ། ཆོས་འཕེལ་ལགས་ཁོ་རང་དེ་ཕེབས་ཡོད་རེད། ཨ་ནི་ཁོ་རང་ངོས་ནས་ཅིག་ད་འགན་འཁུར་བཞེས་གནང་ཅིག་དེ་ཨ་ནི་དེ་གསར་འགོད་པ་ངོ་བོའི་ཐོག་ནས་དེ་ཆོས་གནང་བར་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་མ་ཡིན་པའི་གསར་འགོད་པ་ག་འདྲས་ཡིན་པ་ནི་ད་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་རེས་དེ་གསལ་པོ་ཆགས་པའི་གི་རེ་བ་ཡོད། ཨ་ནི་མི་མང་ཚང་མ་ལོ་ལ་ཨ་ནི་ཚང་མ་ལོ་ལ་ཨ་ནི་ད་དགོང་དྲོ་བདེ་ལེགས་དང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས། ཐུགས་རྗེ་ཆེ།